འོ་ལགས་སོ། ད་དེ་རིང་གྲྭ་སྟོད་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་མཛད་པའི་འགྲེལ་པ་ཀུན་བཟང་དགོངས་རྒྱན་འགྲེལ་བཤད་རྒྱག་ཡ་ད་ཉི་མ་10པ་དེ་རེད། ཉི་མ་10པ་བྱས་རེད་ལ། ད་འགྲེལ་བཤད་རྒྱག་ཡ་གི་ཉི་མ་མཐའ་མ་དེ་ཡང་རེད་དེ་ཡོད་རེད། ད་དེ་ཡང་ཨ་ནི་པཎྜི་ཏ་ཆེན་པོ་གྲྭ་སྟོད་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་མཛད་པའི་ཀུན་བཟང་དགོངས་རྒྱན། དེ་མ་ཅིག་བཤད་པ་ལ། དང་པོ་ངས་སྐར་མ་3-4ཅིག་ནང་ལོགས་ལ་ཁ་སང་ང་ཚོ་འགྲོ་ཚར་བ་དེ་ཚོ་སྡོམ་ཞིག་བརྒྱབ་པ་ཡིན་ན། དེ་ལྟ་བུའི་གཞུང་འདི་མ་བཤད་པ་བྱས་པ་ལ། ཨ་ནི་ས་བཅད་འདྲ་པོ་ཅིག་མ་བྱས་པ་ཡིན་ན། མཚན་གྱི་དོན་དང་གཞུང་གི་དོན་དང་ཨ་ནི་མཇུག་གི་དོན་ཟེར་ནས་གསུམ་བྱས། དེ་འདྲ་བའི་ཨ་ནི་མཚན་གྱི་དོན་དེ་ལ་ཡང་སླེབས་འོང་དུས། ཨ་ནི་རྒྱ་གར་སྐད་ཐོག་ལ་སྨོས་པ་དང་བོད་སྐད་ཐོག་ལ་སྨོས་པ། ཨ་ནི་འགྱུར་ཕྱག་གི་ཚུལ་དུ་སྨོས་པ་བྱས། དེ་ནས་གཞུང་གི་དོན་བཤད་ཡོང་དུས་ཙམ་པ་ལ། གཞུང་གི་དོན་བཤད་པ་དེ་ལ་ཡང་བསྟན་བཅོས་ལ་འཇུག་པའི་སྒོ། མཆོད་བརྗོད་དང་བརྩམ་པ་དམ་བཅའ་བ་བཤད་པ་དང་། ཨ་ནི་སྒོ་དེ་དང་ལྡན་པའི་ཨ་ནི་བསྟན་བཅོས་དངོས་བཤད་པ་ཟེར་ནས་གཉིས་བྱས། ད་བསྟན་བཅོས་ལ་འཇུག་པའི་ཨ་ནི་སྒོ། མཆོད་བརྗོད་དང་བརྩམ་པ་དམ་བཅའ་བ་བཤད་པ་ཟེར་ཡ་དེའི་ནང་ལོགས་ལ། མཆོད་པ་བརྗོད་པ་དེ་ལ་ཡང་དཀོན་མཆོག་ལ་མཆོད་པ་བརྗོད་པ། འཇམ་པའི་དབྱངས་ལ་མཆོད་པ་བརྗོད་པ། ཨ་ནི་བཀྲ་ཤིས་པ་ལ་མཆོད་པ་བརྗོད་པ། བླ་མ་ལ་མཆོད་པ་བརྗོད་པ་ཟེར་ནས་མཆོད་པ་བརྗོད་པ་ཡུལ་བཞི་བྱས། དེ་ནས་དེའི་གཞུག་གུ་དེ་ལ་བརྩམ་པ་དམ་བཅའ་བའི་གཞུང་དེ་ལ་བསླབ་པ་ཀུན་གྱི་གཞི་འཛིན་ཅིང་ཞེས་སོགས་ཀྱི་ཤོ་ལོ་ཀ་གཅིག་བྱས། ད་དེ་གི་ཐོག་ནས་ང་ཚོ་ཨ་ནི་བསྟན་བཅོས་ལ་འཇུག་པའི་སྒོ་དེ་ཚར་བ་རེད། ད་བསྟན་བཅོས་ལ་འཇུག་པའི་སྒོ་དེ་ཚར་ཡོང་དུས། ད་སྒོ་དེ་དང་ལྡན་པའི་བསྟན་བཅོས་དངོས་བཤད་པ་དེ་ལ་སླེབས་ཡོང་དུས། ཨ་ནི་སྦྱར་བྱ་ཡི་གེ་གི་རྣམ་གཞག་བཤད་པ་བཅས་གཅིག་དང་། ཨ་ནི་ཚིགས་བཅད་གྲོལ་བའི་མན་ངག་ཟེར་ནས་གཉིས་བྱས། ད་ཡི་གེ་གི་རྣམ་གཞག་བཤད་པ་དེ་ད་ལ་ཨ་ནི་ཡི་གེ་གི་སྦྱོར་བ་བཤད་པ་དེའི་སྐབས་ལ་ཡང་ཡི་གེ་ཁོ་རང་གི་རྣམ་གཞག་བཤད་པ་གཅིག་དང་། མིང་ཚིག་གི་འཇུག་པ་བསྟན་པ་ཟེར་ནས་གཉིས་བྱས། ཡི་གེ་གི་ཨ་ནི་རྣམ་གཞག་བཤད་པ་དུས་ཙམ་པ་ལ། ཨ་ནི་བོད་པའི་གི་དབྱངས་དང་གསལ་བྱེད་དང་སྔོན་འཇུག་དང་རྗེས་འཇུག་དེ་གས་དེ་བསྟན་པའི་བཟོ་སྟངས་དེ་བྱས། དེ་ཚར་བ་རེད། དེའི་གཞུག་གུ་དེ་ལ་ཨ་ནི་མིང་ཚིག་གི་འཇུག་པ་བསྟན་པ་ཟེར་ཡ་དེའི་ནང་ལོགས་སླེབས་ཡོང་དུས། དེ་ནས་མིང་ཚིག་གི་འཇུག་པ་དེའི་ནང་ལོགས་ལ་ཡ་ཨ་ནི་ས་བོན་ད་ཚབ་བྱེད་འདི་ཨ་མ་ཏི་ཏི་གི་འདྲ་བོ་དེ་དབུ་མའི་གི་བཟོ་འདྲ་བོ་ཅིག་ཡིན་ན། ཆོས་ཀྱི་བདག་མེད་རིགས་པས་གྲུབ་པ་དང་གང་ཟག་གི་བདག་མེད་རིགས་པས་གྲུབ་པ་ཟེར་ནས་རྡོག་རྡོག་གཉིས་ཡོད་པ་ནང་བཞིན་བྱས་ནས། ད་སུམ་ཅུ་པའི་ནང་ལོགས་ལ་ཚབ་བྱེད་གཙོ་བོ་གཉིས་དེ་རེད། དེ་ལ་གྲྭ་སྟོད་དགེ་བཤེས་ཀྱིས་ཨ་ནི་ཚབ་བྱེད་ཀྱི་མིང་བཏགས་སྟངས་བྱས་པ་ཡིན་ན། རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་དང་། ཨ་ནི་ཚིག་ཕྲད་རྐྱང་པ་བཤད་པ་ཟེར་ནས་བྱས། གྲྭ་སྟོད་ཨ་ནི་སི་ཏུ་པཎ་ཆེན་གྱིས་བྱས་པ་ཡིན་ན། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་དང་། ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་ནས། ད་གང་ཅི་སུམ་ཅུ་པ་ཡོངས་རྫོགས་དེ་དེ་ནང་འདུས་འགྲོ་གི་ཡོད་རེད། དེ་རེད། ད་དེའི་ནང་ལོགས་ནས་ཡང་ཨ་ནི་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་དེའི་ནང་ལོགས་ལ་དང་པོ་སླར་བསྡུ་གི་སྐོར་ལ་བཤད། སླར་བསྡུ་གི་ཤུགས་ལ་ཨ་ནི་རྣམ་དབྱེ་དང་པོ་དེ་བཤད། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་ལ་དོན་གྱི་རྣམ་དབྱེ་དེ་བཤད། དེའི་གཞུག་གུ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ཨ་ནི་ཡིད་བརྟན་གྱི་རྣམ་དབྱེ་དང་། ཨ་ནི་འགལ་འདུས་དང་འབྱེད་སྡུད་དང་འབྱུང་ཁུངས་དང་འབོད་སྒྲ་དང་བཅས་པ་བཤད། དེ་ནས་དེ་བཤད་པའི་སྟེང་ནས་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་ཡ་དེ་ཚར་བ་རེད། དེ་ནས་དེའི་གཞུག་གུ་དེ་ལ་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་ཡའི་དོན་ཚན་འདིའི་ནང་ལོགས་ལ་དོན་དག་མདོར་བསྡུས་པ་ཡིན་ན་རྣམ་དབྱེ་བརྒྱད་དེ་ཡོད་རེད། ཕྲད་གཞན་དབང་ཅན་བཞི་དེ་ཡོད་རེད། རྣམ་དབྱེ་བརྒྱད་སྒང་ལ་ཕྲད་གཞན་དབང་ཅན་བཞི་དེ་ཡིན་ན་འགལ་འདུས་དང་འབྱེད་སྡུད། ལྷག་བཅས་དང་རྫོགས་ཚིག་འོ་དེ་བཞི་པོ་དེ་ཕྲད་གཞན་དབང་ཅན་བཞི་དེ་རེད། འོ་དེའི་ཐོག་ནས་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་ཡ་དེ་ཚར་བ་རེད། དེ་ནས་དེའི་གཞུག་གུ་དེ་ལ་ད་ནི་ས་བཅད་གཉིས་པ་དེ་ག་རེ་རེད་ཟེར་ན། ཚིག་ཕྲད་རྐྱང་པ་བཤད་པ་ཟེར་ཡ་དེ་རེད། ཚིག་ཕྲད་རྐྱང་པ་བཤད་པ་ཟེར་ཡ་དེའི་ནང་ལོགས་ལ་སླེབས་ཡོང་དུས། ད་ནི་སྒྲ་ནས་བཟུང་སྟེ་ད་འདི་རེད། ནི་སྒྲ། དང་སྒྲ། དེ་སྒྲ། བདག་སྒྲ། ག་སྒྲ། ཅི་སྒྲ་ཟེར་བསྡད་ཡ་དེ་རེད། འདི་གི་བང་རིམ་དེ་ཏོག་ཙམ་འདྲ་མ་རེད། ངའི་ཁ་ལ་ཡོད་བསྡད་ཡ་དེ་ང་ཚོ་ལེགས་བཤད་ལྗོན་དབང་ཆུང་ཆུང་སྒང་ནས་སྐྱོར་བསྡད་ཡ་ཡིན་ཙང་། ནི་སྒྲ། དང་སྒྲ། དེ་སྒྲ། བདག་སྒྲ། ག་སྒྲ། ཅི་སྒྲ་ཟེར་ནས་སླེབས་བསྡད་ཀྱི་འདུག་ཡིན་ན་ཡང་གྲྭ་སྟོད་དགེ་བཤེས་ཀྱི་ལུགས་ལ་བྱས་པ་ཡིན་ན། ཨ་ནི་རྩ་བའི་གི་བང་རིམ་དེ་ཏོག་ཙམ་འདྲ་གི་མི་འདུག་དེ་འདྲ་ག་རེ་རེད་ཟེར་ན། དང་པོ་ནི་སྒྲ་བྱས། ཨ་ནི་དང་སྒྲ་བྱས། ཨ་ནི་དེའི་གཞུག་གུ་དེ་ལ་ལམ་སང་ག་རེ་སླེབས་ཡོང་འགྲོ་གི་རེད་ཟེར་ན། ཅི་སྒྲ་སླེབས་འགྲོ་གི་རེད། ང་ཚོ་སི་ཏུ་པཎ་ཆེན་རེད། མཁས་པ་ཁག་ཅིག་གིས་བང་རིམ་འདྲ་པོ་བྱས་པ་ཡིན་ན། ནི་སྒྲ། དང་སྒྲ། དེ་སྒྲ། བདག་སྒྲ། ག་སྒྲ། ཅི་སྒྲ་ཟེར་ནས་ང་རང་ཁ་ལ་དེ་བསྡད་པ་འདྲ་འདུག་དེ་རེད་དེ་ཡོད་རེད། ཡིན་ན་ཡང་སུམ་ཅུ་པའི་གི་མ་དཔེ་ཁ་ཤས་ཀྱི་ནང་ལོགས་ལ་ནི་སྒྲ། དང་སྒྲ། ཅི་སྒྲ། ཨ་ནི་བདག་སྒྲ། ག་སྒྲ། ཨ་ནི་ག་རེ་ཟེར་དགོས་རེད། དེ་སྒྲ་ཟེར་བྱས་ནས་འགྲོ་གི་ཡོད་རེད། འོ་དེ་བྱེད་དུས་ཙམ་པ་ལ་ད་ལྟ་གྲྭ་སྟོད་དགེ་བཤེས་ཀྱི་ལུགས་ལ་ཡང་ད་ག་རང་རེད། ནི་སྒྲ། དང་སྒྲ། ཨ་ནི་ཅི་སྒྲ། བདག་སྒྲ། ཨ་ནི་ག་སྒྲ། དེ་སྒྲ་ཟེར་བྱས་ནས་མར་འགྲོ་རེད། དེ་སྒྲ་དེ་ཐ་མ་ཐ་མ་ལ་མར་བཞག་གི་རེད། ད་འདི་ཚོ་གྲས་ལ་ཁྱད་པར་ཞེ་དྲག་ཞེ་དྲག་ད་གང་ཡང་ཡོད་ས་མ་རེད། ནི་སྒྲ་སྔོན་ལ་བཤད་འདི་དང་སྒྲ། ཨ་ནི་དེ་སྒྲ་སྔོན་ལ་བཤད་མ་བཤད་ཀྱི་ཐོག་ནས་ཞེ་པོ་ཞེ་པོ་ཁྱད་པར་གང་ཡང་ཡོད་ས་མ་རེད། ཕྱོགས་གཅིག་ནས་པར་མི་འདྲ་བ་ཡིན་སྲིད་ཀྱི་རེད་ལ། ཕྱོགས་གཅིག་ནས་ཡང་ཅིག་བཤད་ཚུལ་མི་འདྲ་བ་དང་། ད་གང་ཅི་གཙོ་བོ་དེ་པར་མི་འདྲ་བ་འདྲ་པོ་ཅིག་སྒང་ལ་འགྲོ་གི་ཡོད་ས་རེད། འདི་འདྲའི་གི་ཁྱད་པར་འདྲ་པོ་ཞེ་དྲག་ཡོད་པ་དེ་ངས་ཤེས་ཀྱི་མེད། ད་དེའི་ནང་ལོགས་ནས་ཁ་སང་ང་ཚོ་ནི་སྒྲ་སྐོར་ལ་ཕྱིན་ཚར་བ་རེད། ནི་སྒྲ་དེ་ནི་འཇུག་ས་དེ་ལ་དགར་བ་དང་བསྣན་པ་ལ་འཇུག་སྟངས་བྱས། ཨ་ནི་དང་སྒྲ་དེ་ལ་ཡིན་ན་འཇུག་ས་མི་འདྲ་བ་ལྔ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཅི་སྒྲ་ལ་འཇུག་སྟངས་དེ་ལ་ཡིན་པ་ཡིན་ན་ནི། གཙོ་བོ་དེ་ལ་ནི་ག་ང་ཞ་གང་དེ་རེད། ཨ་ནི་དེ་མ་གཏོགས་རྩ་བ་ནང་ལ་བསྟན་ཡོད་མ་རེད། ཨ་ནི་ག་ང་གང་ཞེས་པ་དེ་ཨ་ནི་ཅི་སྒྲ་ཡིན་པ་ཡིན་ནའི་ཅི་སྒྲ། ཨ་ནི་བྱེ་བྲག་ལ་འཇུག་པ། ཨ་ནི་སྐབས་སྟོབས་ཀྱིས་འཇུག་པ། ཁྱད་པར་གྱི་ཚིག་དང་འབྲེལ་བའི་སྒོ་ནས་འཇུག་པ་ཟེར་ཡ་དེ་ང་ཚོ་ཕྱིན་ཚར་བ་རེད། དེའི་གཞུག་གུ་དེ་ལ་བདག་སྒྲ་རེད། བདག་པོའི་སྒྲ་དེ་ནི་པ་པོ་བ་བོ་མ་མོ་ཟེར་ནས་དེ་གའི་དྲུག་དེ་བདག་སྒྲ་རེད་ཟེར་ནས་ཞུས་པ་རེད། དེ་གའི་འཕྲོས་པའི་ཐོག་ནས་ཅ་ན་ཅ་ཅན། མ་འོ་ཁ་ན་ཅ་མཁན། ལ་ད་བཏགས་ལྡ་ན་ཅ་ལྡན། ཅན་ལྡན་མཁན་གསུམ་པོ་དེའང་བདག་སྒྲ་ལ་འཇུག་པ་ཡོད་རེད། ཡིན་ན་ཡང་བདག་སྒྲ་རྣམ་པ་ཐམས་ཅད་དུ་བདག་སྒྲ་ལ་འཇུག་དགོས་ཡ་ཡོད་མ་རེད་ཟེར་ནས། ད་ཁ་སང་ང་ཚོ་ཚར་བ་དེ་དེ་བར་དུ་ཚར་བ་བྱས། ད་དེ་རིང་ལྔ་པ་ཨ་ནི་དགག་སྒྲ་བཤད་ཡ་དེ་རེད། ལྔ་པ་དགག་སྒྲ་དེ་དང་ཨ་ནི་དྲུག་པ་ཨ་ནི་དེ་སྒྲ་དེ་བཤད། ཨ་ནི་ཚིག་རྒྱན་འཕྲོ་བའི་མན་ངག་ལ་སོགས་པ་བཤད་ནས་ཚར་འགྲོ་རེད། ལགས་སེ། ད་དགག་སྒྲ་བཤད་པ་ལ་རྩ་བ་ནང་ལོགས་ལ་ག་རེ་བསྟན་ཡོད་རེད་ཟེར་ན། གང་མིང་བརྗོད་པའི་ཡ་མཐའ་རུ། རེད་བ། གང་མིང་བརྗོད་པའི་ཡ་མཐའ་རུ། ཨ་ནི་པུ་ལིང་ག་ཡི་ཨ་ནི་མ་རེད་གོ་ད་ཏྲི་ལིང་ག་ཡི་སྒྲ་མེད་པ་དེ་ལ་ཏྲི་ལིང་ག་སྦྱར་ན་དགག་པའི་གནས་སུ་ཤེས་པར་བྱ། འོ་རྩ་བ་དེ་རེད། ད་རྩ་བ་དེ་ལ་མར་ཚིག་འགྲེལ་མདོར་བསྡུས་ཀྱི་མར་ཅིག་ཞུས་པ་ཡིན་ན། དགག་སྒྲ་ཟེར་དེ་དེ་ནི་སྔ་མ་དང་ཕྱི་མ་གཉིས་ཀ་ལ་སྦྱར་ཡ་ཡོད་རེད་བ། མ་དང་མི་གཉིས་དེ་ལ་སྔ་མ་ལ་སྦྱར་གི་རེད། མིང་དང་མེད་གཉིས་པོ་དེ་ཐ་མ་ལ་སྦྱར་གི་རེད་བ། ང་ཚོ་ལེགས་བཤད་ལྗོན་དབང་ནང་ལ་སྐྱོར་ཡོང་དུས་མ་མི་མི་མེད་དགག་སྒྲ་དེ་མ་མི་ཐོག་མ་མི་མེད་མཇུག་ཟེར་ལ་རེད་བ། ཨ་ནི་མ་མི་གཉིས་པོ་དེ་ཐོག་མ་ལ་སྦྱར་གི་རེད། མིང་དང་མེད་གཉིས་པོ་དེ་ལ་མཇུག་ལ་སྦྱར་གི་རེད་ཟེར་ནས་གསུངས་ཡོད་རེད། དངོས་གནས་བྱེད་ཀྱི་ཡིན་ན་དགག་སྒྲ་དེ་ཡིན་གཅིག་མིན་གཅིག་ཡ་མཐའ་ལ་འཇུག་དགོས་ཡ་ཡོད་མ་རེད་དེ། འདིའི་ནང་ལོགས་ལ་དངོས་སུ་བསྟན་པ་དེ་མ་དང་མི་གཉིས་དངོས་སུ་བསྟན་པ་ཡིན་ཙང་། ཨ་ནི་གང་མིང་བརྗོད་པའི་ཡ་མཐའ་རུ་བྱས་ནས་སྔོན་ལ་སྦྱར་དགོས་ཡ་དེ་རྒྱུ་མཚན་དེ་འདི་རེད་མ་གཏོགས། དགག་སྒྲ་ཡིན་ན་ཡང་སྔོན་ལ་སྦྱར་བའི་ཁྱབ་པ་ཡོད་མ་རེད་བ། གང་མིང་བརྗོད་པའི་ཡ་མཐའ་རུ་ཟེར། ཏྲི་ལིང་ག་ཡི་སྒྲ་མེད་པ་ཟེར་ཏེ་ང་ཚོ་ད་བོད་པའི་གི་ཀློག་སྟངས་བྱས་ན་ཏྲི་ལིང་འདྲ་ཅིག་ལབ་གི་འདུག་བ། ང་ཚོ་ཧིན་དི་དེ་ཚོ་གི་ཡིན་ན་སི་ཏྲི་ཡིན་ན་ཅིག་ལབ་གི་འདུག་སི་ཏྲི་ཟེར་དུས་ཙམ་པ་ལ་མོ་ལ་ཟེར་གི་ཡོད་ས་རེད། ཨ་ནི་སི་ཏྲི་ཟེར་དུས་མོ་ལ་བྱས་ནས་མོ་གི་རྟགས་མེད་པ། ཨ་ནི་གང་མིང་བརྗོད་པའི་ཡ་མཐའ་རུ་ལ་མོ་གི་རྟགས་མེད་པ་ཅིག་ལ་མོ་གི་རྟགས་སྦྱར་བཞག་པ་ཡིན་ན་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན་དགག་སྒྲ་ཆགས་འགྲོ་གི་རེད་ལབ་རེད་བ། དེ་འདྲ་ཡིན་དེ་དུས་སྐབས་ལ་མོ་གི་རྟགས་ཞེས་པ་དེ་མོ་གི་ཟེར་དེ་ག་འདྲ་ལ་གོ་རེད་ཟེར་ན་མ། མ་ཟེར་དེ་ཨ་ནི་ཕོ་དང་མོ་གཉིས་ཀྱི་ནང་ལོགས་ནས་ད་སྒྲ་གདངས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་ད་ག་འདྲ་མོ་གི་རྟགས་དེ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སི་ཏྲི་གི་ལིང་ག་མེད་པ་ལ་སི་ཏྲི་གི་ལིང་ག་སྦྱར་བཞག་པ་ཡིན་ན་དགག་པའི་གནས་སུ་ཤེས་པར་བྱ་ཟེར་ནས། ད་མ་དང་མི་གཉིས་པོ་དེ་གཙོ་བོ་མ་བསྟན། ཨ་ནི་མི་དེ་ཡང་འདུག་མཉམ་དུ་བསྟན་པ་རེད་ཟེར་ནས། འོ་ཚིག་འགྲེལ་དེ་དེ་རེད། ད་དེ་ཚོ་ཀློག་མི་དགོས་པ་བྱས། ད་འདིའི་ནང་ལོགས་ལ་ནི་དཔེ་བརྗོད་འདྲ་པོ་དེ་ག་རེ་བཞག་ཡོད་རེད་ཟེར་ན། འདི་ནང་ལོགས་ལ་ད་འདི་ནི་མ་རག་དེ་ད་མ་སྐྱེས་མ་འགགས་མ་མཐོང་ལྟ་བུ་བྱས། དེ་འདྲའི་ལབ་འདུག་བ། ད་དེ་ཡིན་ལབ་གི་ཡོད་ན་ད་ནི་དགག་སྒྲ་དེ་ལ་ནི་མ་མ་ཟེར་ཡ་ཅིག་དང་མ་གི་གུ་མི་ཅིག་ཡོད་རེད་བ། དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ལབ་འོང་དུས། མ་ཞེས་པ་དེ་དུས་འདས་པ་ལ་འཇུག་གི་རེད། ད་རྡོག་རྡོག་འདྲ་པོ་ཅིག་ལབ་བཤད་ན་ཁ་ཐུག་པ། མ་དེ་དུས་འདས་པ་ལ་འཇུག་གི་རེད། མི་དེ་མ་འོངས་པ་དང་ད་ལྟ་བ་ལ་འཇུག་གི་རེད། དེ་རེད། དེ་ང་ཚོ་ཤེས་པ་ཡིན་ན་དཔེ་ཆ་ནང་ལོགས་ལ་བེད་སྤྱོད་ཞིམ་པོ་ཞེ་དྲག་ཡོད་རེད། དཔེར་ན་མ་སྐྱེས་མ་འགགས་ལབ་ཀྱི་འདུག་བ། མ་སྐྱེས་ལབ་ནས་ས་རྒྱག་གི་འདུག་བ། ཨ་རེད། ཨ་ནི་མ་འགགས་ལབ་ནས་ས་རྒྱག་གི་འདུག་བ། འོ་དེ་འདྲས་ལབ་འོང་དུས་ཙམ་པ་ལ་དེ་དུས་སྐབས་ལ་ཡིན་གཅིག་མིན་གཅིག་མ་བྲི་དགོས་རེད། མ་གཏོགས་ཨ་ནི་མ་སྐྱེས་ཟེར་ཡ་གི་སྐྱེས་དེ་ལ་ས་མ་བྲིས་ན་མ་སྐྱེས་ལབ་ནས་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ད་གང་ཅིའི་སྐད་ཆ་མདོར་བསྡུས་པ་ཡིན་ན་སྡོམ་འདྲ་བོ་ཅིག་ཕར་བརྒྱབ་པ་ཡིན་ན་མ་དེ་དུས་འདས་པ་ལ་འཇུག་གི་ཡོད་རེད། མི་དང་མི་དེ་དུས་ད་ལྟ་བ་དང་མ་འོངས་པ་ལ་འཇུག་གི་ཡོད་རེད། ད་འདི་ལ་པྲ་ཏི་དགེ་བཤེས་ཀྱིས་དཔེ་བརྗོད་བཞག་འདུག་བ། མ་སྐྱེས། མ་འགགས། མ་མཐོང་ལྟ་བུ་བྱུང་ཟིན་བཀག་པ་དང་ཟེར་ལབ་དུས་དུས་འདས་པ་བཀག་པ་རེད་ཟེར་བ་རེད། འདིར་ཤུགས་ལ་བསྟན་པའི་གི་མི་སྦྱར་བ་དེ་ལ་ད་མི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་མི་སྐྱེ། མི་སྐྱེ་ཟེར་སྐྱེ་དེ་ལ་ད་ལྟ་ས་ཡོད་མ་རེད། མི་འགག་ཟེར་འགག་ད་ལྟ་ས་ཡོད་མ་རེད། འདི་གང་ཡིན་ཟེར་ན་མ་འོངས་པ་དང་ད་ལྟ་བ་སྟོན་དགོས་པ་རེད་བ། མི་སྐྱེ་མི་འགག་མི་མཐོང་ལྟ་བུ་ད་ལྟ་བ་དང་འབྱུང་འགྱུར་འགོག་པ་དང་། འོ་དེ་འདྲས་ལབ་འོང་དུས་མ་དེ་ད་མདོར་བསྡུས་ན་ཨ་ནི་དུས་འདས་པ་བཀག་ཡག་གི་ཆེད་དུ་རེད། མི་དེ་དུས་ད་ལྟ་བ་དང་ཨ་ནི་མ་འོངས་པ་འགོག་ཡག་གི་ཆེད་དུ་རེད། འོ་དེ་རེད། དེ་གི་འགྲིག་ཚར། ད་གང་ཅི་ཨ་ནི་སྡོམ་འདྲ་བོ་ཅིག་ཕར་ལབ་པ་ཡིན་ནའི་ད་ག་རང་རེད་དེ་ཡོད་རེད། ཨ་ནི་སྐད་ཆ་རྡོག་རྡོག་དེ་སེམས་དེ་ཉར་ན་ཡག་ཤོས་རེད། ད་གང་ཅི་ཨ་ནི་མ་འོངས་པ་དང་ད་ལྟ་བ་ལ་མི་དང་ཨ་ནི་འདས་པ་ལ་མ་འཇུག་གི་རེད། དེ་དངོས་སུ་བསྟན་པ་དེ་རེད། ད་དངོས་སུ་མ་བསྟན་པ་དེ་གས་དེ་ལ་ཨ་ནི་དུས་གསུམ་ཀ་ལ་འཇུག་གི་ཡོད་རེད། མིང་དང་མེད་གཉིས་པོ་དེ་རེད་བ། དཔེར་ན་དཔེ་བརྗོད་འདི་ན་བཞག་དོ། སྐྱེ་བ་མེད་འགག་པ་མེད་མཐོང་བ་མེད་ལྟ་བུ་དུས་གསུམ་ཀ་ལ་སྦྱོར་རུང་བ་རེད། སྐྱེས་པ་མིན་སྐྱེ་བ་མིན་འགགས་པ་མིན་འགག་པ་མིན་བྱུང་བ་མིན་འབྱུང་བ་མིན་མཐོང་བ་མིན་ལྟ་བུ་མ་ཡིན་པ་དང་མིན་ལྟ་བུ་དེ་དུས་གསུམ་ཀ་ལ་སྦྱར་རུང་གི་རེད། ད་སྐད་ཆ་རྡོག་རྡོག་དེ་རེད། ནི་མ་མི་མི་མེད་དགག་སྒྲ་ཡིན་པ་ཡིན་ན་མ་དེ་དུས་འདས་པ་ཁོ་ན་ལ་འཇུག་པས་ཁྱབ། ད་སྤྱིར་བཏང་གི་དུས་གསུམ་གྱི་ནང་ལོགས་ལ་ཕྱེ་ན་ཟེར་གོ་རེད། ད་ཡང་ཏིས་ཁྱད་པར་ཏིས་ཡོད་རེད། དུས་འདས་པ་ཁོ་ན་ལ་འཇུག་པས་ཁྱབ། ཨ་ནི་མ་གི་གུ་མི་དེ་དུས་མ་འོངས་པ་དང་ད་ལྟ་བ་ཁོ་ན་ལ་འཇུག་པས་ཁྱབ། ཨ་ནི་མིན་དེ་དུས་གསུམ་ཀ་ལ་འཇུག་པས་ཁྱབ། མེད་དེ་ཡང་དུས་གསུམ་ཀ་ལ་འཇུག་གི་རེད་ཟེར་ནས་དེ་རྡོག་རྡོག་སྐད་ཆ་རྡོག་རྡོག་དེ་རེད། དེ་མ་གཏོགས་གལ་ཁུ་ཅི་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་ན་འདི་ནང་ལ་མ་གསལ་བ་གཅིག་ཕལ་ཆེར་འདི་འདུག་བསམ་སོང་། དཔེར་ན། ད་ཨ་ནི་མ་དེ་ཨ་ནི་ད་མ་དེ་དུས་འདས་པ་ཁོ་ན་ལ་འཇུག་པས་ཁྱབ་ཀྱི་རེད་པས་ལབ་འོ་ན། དུས་གསུམ་གྱིས་ཕྱེ་བ་ཡིན་ན་དུས་འདས་པ་ཁོ་ན་ལ་འཇུག་པས་ཁྱབ་ཀྱི་ཡོད་རེད། དུས་བྱུང་ཟིན་པ་དང་དེ་འདྲའི་གི་དུས་གསུམ་གྱི་དབང་དུ་བྱས་ན། ཡིན་ན་ཡང་སྐུལ་ཚིག་གི་དབང་དུ་བྱས་ཡོང་དུས་མ་དེ་ཡང་སྐུལ་ཚིག་ལ་འཇུག་པ་ཡོད་རེད་ཨ་རེད། དཔེར་ན་ཆ་བཞག་ཡིན་ན་དེ་མ་བྱེད་ཨ། ཨ་ནི་དེ་ལ་མ་འགྲོ་ཨ་ལབ་འོང་དུས་མ་དེ་སྐུལ་ཚིག་ལ་འཇུག་པ་ཡོད་རེད་བ། ད་སྐུལ་ཚིག་ལ་འཇུག་ཡོང་དུས་སྐུལ་ཚིག་ལ་གཉིས་ད། བྱ་བ་བཀག་པ་ལ་གཉིས་ཡོད་རེད། རང་གི་བྱ་བ་བཀག་པ་ཡིན་ན་མ་གི་མི་རེད། གཞན་གྱི་བྱ་བ་བཀག་པ་ཡིན་ན་མ་མ་རེད། དེ་འདྲ་ཡིན་ཙང་ངས་འདི་གདོང་ཅིག་མ་བཟོ་ཤག་ཡིན། ལས་སླ་པོ་རེད་འདུག་བ་དེང་སང་། ག་ཟེར་དགོས་རེད། བདག་དང་གཞན་གྱི་བྱ་བ་འགོག་པའི་ཚེ། རང་མི་གཞན་ལ་མ་ཡིན་ནོ། རེད་བ། རང་ལ་མི་གཞན་ལ་མ་རེད་བ། རང་གི་བྱ་བ་བཀག་པ་ཡིན་ན་མ་གི་གུ་མི་རེད། དཔེར་ན་ལྟོས་ཨ། ད་ཡིན་ན་ད་དེ་རིང་ནས་བཟུང་སྟེ་ངས་ཨ་ནི་ག་ཟེར་དགོས་རེད། ཆོས་ར་མི་བྱེད་ཐག་ཆོད་ཡིན་ལབ་འོང་དུས་མ་གི་གུ་མི་ལབ་གི་རེད་བ། མི་བྱེད་ཐག་ཆོད་ཡིན་ལབ་དུས་སོ་སོ་གི་བྱ་བ་བཀག་ཡ་རེད། དེ་རིང་ནས་བཟུང་སྟེ་ང་དེ་ལ་མི་འགྲོ་ཐག་ཆོད་ཡིན་ལབ་དུས་མི་འགྲོ་བ་ཟེར་དུས་ཙམ་པ་ལ་སོ་སོ་གི་བྱ་བ་བཀག་པ་བྱས་འོང་དུས་མ་གི་གུ་མི་བེད་སྤྱོད་བྱེད་ཀྱི་རེད། སོ་སོ་གི་རང་གི་བྱ་བ་བཀག་པ་དེ་ཡི་ཚེ་མ་གི་གུ་མི། གཞན་གྱི་བྱ་བ་བཀག་པའི་ཚེ། ད་ཁྱེད་རང་སང་ཉིན་ནས་མི་འགྲོ་ཨ་མི་འགྲོ་ཨ་ལབ་གི་མ་རེད་བ། ད་ཁྱེད་རང་སང་ཉིན་ནས་མ་འགྲོ་ཨ་ལབ་གི་རེད་བ། གཞན་གྱི་བྱ་བ་བཀག་པ་དེ་ཡི་ཚེ་མ་དང་། རང་གི་བྱ་བ་བཀག་པ་དེ་ཡི་ཚེ་མ་གི་གུ་མི། འོ་དེ་ང་ཚོ་ཕལ་ཆེར་འདི་ན་མི་འདུག་བསམ་སོང་། འོ་དེ་གནད་འགག་ཆེན་པོ་འདྲ་པོ་ཅིག་ང་ཚོ་ཡང་སྐད་ཆ་ང་ཚོ་བོད་སྐད་ཤེས་བསྡད་མཁན་དེ་ཚོ་ཧ་ད་གོ་རེད་དེ། ཡིན་ན་ཡང་དེ་གི་རྣམ་གཞག་དེ་ཡང་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་རེད་བ། གཞན་གྱི་བྱ་བ་བཀག་པ་དེ་ཡི་ཚེ་མ། རང་གི་བྱ་བ་བཀག་པ་དེ་ཡི་ཚེ་མི། འོ་དེ་གཉིས་དེ་གནད་འགག་རེད། འོ་ཡ། ད་འདི་འབྲི་བར་བྱ་ཤག་ད་འདི་ནང་ལོགས་ལ་དུམ་བུ་ཆུང་ཆུང་གཅིག་འདུག་བ། དེའི་ནང་ལོགས་ལ་འདི་བཤད་ཀྱི་འདུག་བ། ཨ་ནི་ག་རེ་ཟེར་དགོས་རེད། འོ་ལགས་སོ། ཨ་ནི་མ་སྦྱར་བཞག་པ་ཚང་མ་ལོ་དགག་སྒྲ་རེད་པས་ཟེར་ལ་འདི་མ་རེད་བ། ད་དེ་ད་བླ་མ་དང་སློབ་མ་ལ་སོགས་པ་དེ་ཚོ་ཨ་ནི་དཔེ་དེ་དགག་སྒྲ་མ་རེད། ད་ག་ནང་བཞིན་གྱི་ལོ་མ་དང་ཆང་མ་དང་བྱ་མ་དང་དགའ་མ་ལ་སོགས་པ་དེ་གས་དེ་མ་རེད། ད་དེ་ཚོ་ད་མ་ཤེས་ཡང་གལ་ཁུ་ཅི་ཡོད་མ་རེད་བ། འོ་དེ་རེད། ད་དེའི་ཤུ་གུ་དེ་ལ། ད་འདི་ནི་མ་ལ་འདི་ཅིག་འགྲོ་དགོས་པ་རེད། ད་འདི་ནི་མ་ལ་དཔེ་བརྗོད་འདྲ་པོ་ཅིག་ལ་ཡིན་ན། ད་གཅིག་ལ་དགག་སྒྲ་སྦྱར་ཨ་ནི་ག་རེ་ཟེར་དགོས་རེད། འདི་ནི་མ་ལ་ཡང་བདག་སྒྲ་གི་གནས་ཚུལ་འདྲ་པོ་ཆུང་ཆུང་གཅིག་དགག་སྒྲ་བཤད་དགོས་ཡ་དེ་ཚོ་མ་བཤད་བྱས་ནས་ཡང་བདག་སྒྲ་ཆུང་ཆུང་ཅིག་བཤད་དེ་བཤད་འདི་ནི་མ། ད་ང་ཚོ་མ་སྦྱར་བཞག་པ་ཚང་མ་ལོ་ཨ་ནི་དགག་སྒྲ་རེད་པས་ཟེར་ན་མ་རེད། དེ་ཚོ་གྲས་ལ་ཨ་ནི་མོ་སྟོན་པའི་གི་མཚོན་དོན་དག་ལ་དགག་སྒྲ་སྦྱར་དེ་འདྲ་ཡོད་རེད་བ། མ་རེད། མ་མི་མེ་མེད་སྦྱར་བཞག་པ་དེ་འདྲ་ཡོད་རེད་བ། མ་མི་དེ། དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་དཔེར་ན་བྱ་མ་དང་ཆང་མ་དང་ཀླུ་མོ་དང་། བུ་མོ་ལབ་ཡ་འདྲ་པོ་དེ་ཚོ་ལབ་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད་པས་ནི་སྙན་ངག་མ་ཟེར་ཡ་འདྲ་པོ་རེད་བ། བཙུན་མ་ཟེར་ཡ་འདྲ་པོ། དེ་འདྲས་ལབ་ཡིན་ན་དེ་ཚོ་གྲས་དེ་དགག་སྒྲ་ཆགས་ཀྱི་ཡོད་མ་རེད། དེ་ཚོ་གྲས་དེ་ཨ་ནི་བདག་སྒྲ་ཆགས་འགྲོ་གི་རེད་ལབ་རེད་བ། ད་ནི་བདག་སྒྲ་ཟེར་མཁན་དེ་ལ་ཨ་ནི་རིགས་གཉིས་གསུམ་ཅིག་འདུག་བ། སྤྱི་ལ་ཁྱབ་པ་གཅིག་ཕོ་དང་མོ་གཉིས་ཀ་ལ་ཁྱབ་པ་གི་བདག་སྒྲ་དེ་འདྲ་ཡོད་རེད་བ། དཔེར་ན་མི་འདྲ་ཅིག་ལབ་སོང་ན། གཉིས་ཀ་ལ་ཁྱབ་པ་རེད་བ། ལྷ་ཟེར་ལབ་ན་གཉིས་ཀ་ལ་ཁྱབ་པ་རེད། ད་དེ་འདྲ་ཡིན་པ་ཡིན་ན་ལྷ་ཟེར་མཁན་དེ་ཨ་ནི་ཕོ། ག་ཟེར་དགོས་རེད། ལྷ་གི་ཕོ་དེ་ལ་གོ་དགོས་ཀྱི་མ་རེད་པས་ཟེར་ལབ་ན་གོ་དགོས་ཀྱི་མ་རེད། ལྷ་ཟེར་དུས་ལྷ་དང་ལྷ་མོ་གཉིས་ཀ་ལ་གོ་གི་རེད། མི་ཡིན་ཟེར་གྱི་དེ་མི་དང་ཨ་ནི་ག་ཟེར་དགོས་རེད། བུ་དང་བུ་མོ་གཉིས་ཀ་ལ་གོ་གི་རེད། ཀླུ་ཟེར་དུས་ཙམ་པ་ཀླུ་དང་ཀླུ་མོ་གཉིས་ཀ་ལ་གོ་གི་རེད། ད་ཡིན་ན་ཡང་། ཁོ་གཉིས་མཉམ་དུ་བེད་སྤྱོད་བྱས་པ་དེ་ཡི་ཚེ་སྔ་མ་ཨ་ནི་ཕོ་ལ་རང་བཞིན་གྱིས་གོ་འགྲོ་གི་རེད། དཔེར་ན་ཀླུ་དང་ཀླུ་མོ། ལྷ་དང་ལྷ་མོ། རེད་བ། མི་དང་མི་མོ། དེ་འདྲའི་ལབ་ཡོང་དུས་ཙམ་པ་ལ་དེ་འདྲ་བའི་གི་ལྷ་དང་དེ་འདྲ་བའི་ཀླུ་དེ་ཨ་ནི་ཕོ་ལ་གོ་འགྲོ་གི་རེད། ཕོ་ལ་གོ་ཡ་དེ་ཁོ་རང་རང་གི་ཚིག་གི་ནུས་པའི་གི་ཐོག་ནས་གོ་བ་གང་ཡང་མ་རེད། ཀླུ་མོ་ཞེས་པའི་གི་ཚིག་དེ་ཡོད་པ་ཡིན་ཙང་གང་གི་ཀླུ་དེ་མོ་ཕོ་ལ་གོ་འགྲོ་ཡ་དེ་ཡོང་གི་ཡོད་རེད་ཟེར་ནས། ད་དེ་རེད། དེ་ལས་སླ་པོ་ཞིག་རེད། དེ་འདྲའི་འདྲ་པོ་ཅིག་གིས་འབྲི་བ་བྱས་རེད་བ། འོ་ཡ། དེ་འདྲས་བྱས་ནས་ད་ནི་དགག་སྒྲ་ཚ་ཁ་ལ་མོ་དེ་ལ། ད་འདི་ལ་དགག་སྒྲ་ལ་ཕོ་འདི་མོ་རྟགས་ལབ་དགོས་ཡའི་རྒྱུ་མཚན་དེ་ཚོ་བཤད་ཚར་བ་དེ་ཡིན་ཙང་ལས་སླ་པོ་རེད། འདི་ཚ་ཁ་ལ་མོ་དེ་ལ་འདི་འདྲས་ལབ་ཡོད། འདིར། ཨ་ནི་མ་ཡིན་དགག་དང་མེད་དགག་གི་ཁྱད་པར་དང་། འདིར། འདིར་མ་ཡིན་དགག་དང་མེད་དགག་གི་ཁྱད་པར་དང་། མ་ཡིན་དགག་གི་དབྱེ་བ་14་དང་མེད་དགག་གི་དབྱེ་བ་11་ལ་སོགས་པ་ནི་མང་བར་འགྱུར་བས་མ་བྲིས་སོ། འོ་དེ་ལ་ཡོད། ད་འདི་གི་ལབ་འོང་དུས་ཙམ་པ་ལ་ད་མ་ཡིན་དགག་དང་མེད་དགག་གི་ཁྱད་པར་དེ་བཤད་དགོས་ཀྱི་ཡོད་རེད་ལ། ད་སྐད་ཆ་རྡོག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 ་མང་མགྱོགས་པོ་འགྲོ་ན་མ་གཞི་རེད་ས་མ་རེད། མ་ཡིན་དགག་དང་མེད་དགག་གི་ཁྱད་པར་དང་ཟེར་འོང་དུས་ཙམ་པ་ལ་ད་ང་ཚོ་དཔེ་ཆ་གི་ནང་ལོགས་ལ་མ་ཡིན་དགག་དང་མེད་དགག་ཟེར་དེ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་པ་ཡིན་དུས། ད་རང་གི་དགག་བྱ་བཀག་ཤུལ་དུ་དཔེ་དེ་ཆོས་གཞན་སྒྲུབ་པ་འཕེན་དང་མི་འཕེན་གྱི་ཐོག་ནས་མ་ཡིན་དགག་དང་མེད་དགག་གི་རྣམ་གཞག་དེ་བཤད། ད་དེ་ཚོ་གྲས་དེ་ཡང་བརྡ་སྤྲོད་ཀྱི་ནང་ལོགས་ལ་ག་འདྲས་བེད་སྤྱོད་བྱེད་ཀྱི་ཡོད་མེད་དེ་ཚོ་ཡང་ཁྱད་པར་དེ་གལ་ཆེན་པོ་ཡིན་པ་ཡིན་དུས། དེ་ནས་མ་ཡིན་དགག་14་ཟེར་ཡ་ཅིག་དང་མེད་དགག་11་ཟེར་ཡ་ཅིག་ཡོད་རེད། ད་དེའི་ག་བ་ནང་ལ་གསལ་བསྡད་ཡོད་རེད་ཟེར་ན་སྨྲ་བའི་སྒོ་མཚོན་བྱ་གི་ནང་ལོགས་ལ་གསལ་བསྡད་ཡོད་རེད། དེ་འདྲ་ཡིན་ཙང་ངས་སྐད་ཆ་རྡོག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 ་མགྱོགས་པོ་མགྱོགས་པོ་ཅིག་ལབ་ཡོང་གི་ཡིན། མེད་དགག་ཨ་ནི་འོ་དགོངས་དག་མ་ཡིན་དགག་14་ཟེར་བསྡད་ཡ་དེ་ག་འདྲ་རེད་ཟེར་དུས་ཙམ་པ་ལ་ཨ་ནི་སྨྲ་སྒོ་མཚོན་བྱ་གི་རྩ་བ་ནང་ལོགས་ལ། ད་ཁོ་འདི་ནང་ལོགས་ལ་ཁ་འཕང་མཛད་བཞག་འདུག་བ། མ་ཡིན་དགག་མང་བ་འགྱུར་འགྲོ་གི་འདུག་ཟེར་ལ་ནི། གཞན་དང་མི་མཐུན་གཉེན་པོ་དང་། ཆུང་དང་ཕྲ་དང་མྱོང་བ་དང་། ཡུན་ཐུང་ལྷག་མ་མེད་པ་དང་། མཐའ་དག་མིང་དང་བྲལ་བ་དང་། དམན་དང་གཞན་དང་ཞུམ་པ་དང་། འདྲ་བ་དག་ལས་དགག་པ་ནི། མ་ཡིན་དགག་པར་འདོད་པའོ་ལབ་དུས་མ་ཡིན་དགག་14་དེ་དེ་རེད། ད་མ་ཡིན་དགག་པ་14་དེ་ལས་སླ་པོ་ཞེ་པོ་རེད། དང་པོ་གཞན་དགག་པ་དེ་ནི་ད་གཞན་ཙམ་དགག་ཡ་ཡིན་ན་ཁོ་རྒྱལ་པོ་དེ་བྲམ་ཟེ་མ་རེད། རྒྱལ་པོ་བྲམ་ཟེ་མ་ཡིན་ལབ་ན་གཞན་དགག་པ་ཙམ་རེད། དེ་མ་ཡིན་དགག་ཡིན་པ་དེ་ང་ཚོས་ཚང་མས་ཧ་གོ་གི་རེད། དེ་ནི་མི་མཐུན་པ་དགག་པ་ཟེར་མཁན་དེ་དཔེར་ན་ཆ་བཞག་གི་ཡིན་ན་དགའ་བ་ཡིན་ན་དེ་གི་མི་མཐུན་པ་མི་དགའ་བ། རིག་པ་ཡིན་ན་དེ་གི་ཨ་ནི་ག་ཟེར་དགོས་རེད། མི་མཐུན་ཕྱོགས་འདྲ་པོ་དེ་ཨ་ནི་མི་རིག་མ་རིག་པ། འོ་ཡ་མི་འགྲོ་བ། འོ་དེ་ཚོ་ཆགས་བསྡད་ཀྱི་ཡོད་ཡིན་ཙང་ཨ་ནི་དེ་ལ་མི་མཐུན་པ་བྱེད། ད་གསུམ་པ་གཉེན་པོ་ལ་ཡང་མ་ཡིན་དགག་སྦྱར་ཡ་དེ་འདྲ་ཡོད་རེད། གསུམ་པ་གཉེན་པོ་ལ་མ་ཡིན་དགག་པ་སྦྱར་ཡ་དེ་ག་རེ་རེད་ཟེར་ན། སེར་སྣའི་གི་གཉེན་པོ་སེར་སྣ་མེད་པ་དང་། ཨ་ནི་ཁྲོ་བའི་གཉེན་པོ་མི་ཁྲོ་བ་དང་། ཨ་ནི་ག་ཟེར་རེད། རྨོངས་པའི་གི་གཉེན་པོ་མི་རྨོངས་པ་དང་། ག་ཟེར་རེད། ལེ་ལོ་གི་གཉེན་པོ་ལེ་ལོ་མེད་པ་ལྟ་བུ་ལ་སོགས་པ་དེ་གས་དེ་གཉེན་པོ་གི་ཆ་ནས་ཨ་ནི་མ་ཡིན་དགག་སྦྱར་བཞག་པ་རེད། གཅིག་བྱས། དེ་ནས་དེའི་གཞུག་གུ་དེ་ལ་བཞི་པ་དེ་ལ་ཡ་ཆུང་བ་ལ་ཨ་ནི་མ་ཡིན་དགག་སྦྱར་བཞག་པ་དེ་ད་ང་ཚོ་ཡོངས་གྲགས་རེད་བ། གཟུགས་པོ་ཆུང་ཆུང་དེ་འདྲ་དེ་ལ་ཡ་གཟུགས་མེད་ཟེར་ཡ་འདྲ་བོ་རེད་བ། གོ་གནས་ཆུང་ཆུང་དེ་འདྲ་ལ་གོ་གནས་མེད་ཟེར་ཡ་འདྲ་བོ་ཡོད་རེད་བ། ཨ་ནི་བློ་ཁོག་ཆུང་ཆུང་དེ་ཚོ་གྲས་ལ་ཡ་ཨ་ནི་བློ་ཁོག་མི་འདུག་ཟེར་ཡ་འདྲ་བོ་ཡོད་རེད་བ། འོ་དེ་འདྲ་གི་བཟོ་འདྲ་བོ་དེ་འདྲའི་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད་པས། ཆུང་ཆུང་ལ་ཡ་དགག་སྒྲ་སྦྱར་བཞག་པ་ཡོད་རེད་ཟེར། དེ་ང་ཚོ་ལེགས་བཤད་སྙིང་པོ་ནང་ལ་ཡོད། ལུས་མེད་བདག་པོ་མཐའ་ཀུན་ལྟོ་ལ་སོགས་ཟེར་ལབ་དེ། བདུད་དགའ་རབ་དབང་ཕྱུག་འདོད་པ་བ་དེ་ཚོ་གྲས་ལ་ལུས་མེད་ལུས་མེད་ཟེར་ལབ་དེ་ཡ་དེ་ཚོ་ལུས་ད་ཡོད་རེད་དེ། ཨ་ནི་གཟུགས་ཁམས་པའི་ལྷ་ལ་ལྟོས་ན་ལུས་ཤིན་ཏུ་ཆུང་བ་ཡིན་པའི་ཆ་ནས་ལུས་མེད་པ་ཟེར་ལབ་ཡ་འདྲ་བོ། དེ་ཚོ་གྲས་དེ་ཆུང་བ་ལ་དགག་སྒྲ་སྦྱར་བཞག་པ་བྱས། ལྔ་པ། ཨ་ནི་ཕྲ་བ་ལ་དགག་སྒྲ་སྦྱར་བཞག་པ། ཤིན་ཏུ་ཕྲ་བོ་ཡིན་པའི་ཆ་ནས་དགག་སྒྲ་སྦྱར་བཞག་པ་ལ་དཔེར་ན། འདུ་ཤེས་ཤིན་ཏུ་ཕྲ་བོ་ཡོད་པ་དེ་ཚོ་ལ་འདུ་ཤེས་མེད་པའི་སྙོམས་འཇུག་ཟེར་ཡ་འདྲ་བོ། འདུ་ཤེས་ཡོད་ཡ་ཡོད་རེད་བ། འདུ་ཤེས་ཡོད་པ་ཡིན་ནའི་འདུ་ཤེས་ཤིན་ཏུ་ཕྲ་བའི་ཆ་ནས་འདུ་ཤེས་མེད་པ་ཟེར་ཡ་འདྲ་བོ། བུ་མོ་དེ་ཚོ་གྲས་ལ་སྐྱེ་མེད་མ་ཟེར་ལབ་ཀྱི་ཡོད་རེད་བ། སྐྱེས་མ་སྐྱེས་པ་ཡོད་མ་རེད་ཟེར་ལབ་ཡ་དེ་ཚོ་གྲས་ལ་སྐྱེས་པ་ཤིན་ཏུ་ཕྲ་བའི་ཆ་ནས་སྐྱེས་པ་མེད་པ་ཟེར་ཡ་འདྲ་བོ། དེ་ཚོ་གྲས་དེ་ཨ་ནི་ཕྲ་བ་ལ་དགག་སྒྲ་སྦྱར་བ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཉུང་ཉུང་ལ་དགག་སྒྲ་སྦྱར་བཞག་པ་ཡོད་རེད་བ། ང་ཚོ་ལ་པེ་ཤག་ཉུང་ཉུང་ཞིག་མ་གཏོགས་མེད་པ་ཡིན་ན་པེ་ཤག་མེད་ཟེར་ཡ་འདྲ་བོ་རེད་བ། མི་ཉུང་ཉུང་ཞིག་མ་གཏོགས་མེད་པ་ཡིན་ན་མི་མི་འདུག་ཟེར་ཡ་འདྲ་བོ། དེ་ཚོ་གྲས་དེ་ཉུང་ཉུང་ལ་དགག་སྒྲ་སྦྱར་བཞག་པ་རེད། དེ་བྱས། ད་ནང་བཞིན་གྱི་ཐུང་ཐུང་ལ་དགག་སྒྲ་སྦྱར་བཞག་པ་ཡོད་རེད་པས་ཟེར་ན་ཡོད་རེད་བ། ཚེ་ཐུང་ཐུང་ལ་ཚེ་ཡོད་མ་རེད་ཟེར་ཡ་འདྲ་བོ། ད་ཚེ་ཁོ་ར་ཡོད་མ་རེད། ད་ད་ན་ཨ་ནི་ད་རྒྱུགས་སྤྲོད་ཀླད་ཀོར་ཀླད་ཀོར་མ་དེ་ལ་དུས་ཚོད་ཞེ་དྲག་མེད་པ་ཡིན་ན། དུས་ཚོད་ཐུང་ཐུང་དེ་ལས་མེད་པ་ཡིན་ན་ད་དུས་ཚོད་མི་འདུག་ཟེར་ཡ་འདྲ་བོ། དེ་ཚོ་གྲས་དེ་ཐུང་ཐུང་ལ་དགག་སྒྲ་སྦྱར་བཞག་པ་བྱས། དེ་ནས་བརྒྱད་པ། ལྷག་མ་མེད་པ་ལ་དགག་སྒྲ་སྦྱར་བཞག་པ་དེ་འདྲས་ཡོད་རེད་པས་ཟེར་ན་ཡོད་རེད་པས། མཐའ་མེད་པ་དེ་ལ་དགག་སྒྲ་སྦྱར་བཞག་པ་ག་འདྲས་ཡོད་རེད་ཟེར་ན། དཔེར་ན་ཧ་ཅང་མང་པོ་དེ་འདྲས་ལ་ཡ་ག་རེ་ལབ་ཀྱི་རེད་ཟེར་ན་གྲངས་མེད་པ་ལབ་ཀྱི་རེད་བ། བསྐལ་པ་གྲངས་མེད་པ་ཟེར་བ་དེ། བསྐལ་པ་མེད་པ་ལ་ད་ཟེར་གྱི་ཡོད་མ་རེད་བ། བསྐལ་པའི་གྲངས་མེད་པ་ལ་ཟེར་གྱི་ཡོད་མ་རེད་བ། བསྐལ་པ་དཔེ་ད་ལྷག་མ་མེད་པ་ཅིག་ལ་ཡ། གཏིང་རིང་པོ་ལ་གཏིང་མེད་པ་དང་། རྒྱ་མཚོ་ལ་མུ་མེད་པ་དང་། རྒྱ་མཚོ་ལ་མཐའ་མེད་པ་དང་། ཚེ་རིང་པོ་ལ་འཆི་བ་མེད་པ་ཟེར་གྱི་རེད་བ། འཆི་མེད་ཟེར་ནས། ལྷ་དེ་ཚོ་གྲས་ལ་འཆི་མེད་ལབ་ནས་འཆི་བ་ཡོད་རེད་དེ། ཡིན་ན་ཡང་འཆི་ཡ་དེ་དཔེ་ཐག་རིང་པོ་ཡིན་པ་ཡིན་ཙང་འཆི་བ་མེད་པ་ཟེར་ཡ་འདྲ་པོ། ཨ་ནི་དགུ་པ་མཐའ་དག་མིན་པ་ལ་ཡང་ཨ་ནི་སྦྱར་བཞག་པ་དེ་ལ་ག་རེ་ཟེར་ན། མཐའ་དག་མིན་པ་ཟེར་ཡ་དེ་ཡང་གལ་ཆེན་པོ་འདྲ་ཅིག་རེད། མཐའ་དག་མིན་པ་ཟེར་ཡ་དེ་གི་མ་ཡིན་དགག་ཡིན་པ་སྟོན་ཡ་དེ་ག་འདྲས་སྟོན་དགོས་རེད་ཟེར་ན། ད་ང་ཚོ་གི་དཔེར་ན་ཆ་བཞག་གི་ཡིན་ན་ཕ་གི་སློབ་གྲྭ་གཅིག་གི་ནང་ལོགས་ལ་ཡ་ཆང་འཐུང་མཁན་གཅིག་འཇུ་བ་ཆ་བཞག་ད་ཡིན་ན་སློབ་གྲྭ་ཕྲུ་གུ་ཆ་ཚང་ལ་ཆད་པ་རྒྱག་གྲབས་བྱེད་འོང་དུས་ཙམ་པ་ལ། ཆང་འཐུང་མཁན་སློབ་ཕྲུག་ཡོངས་རྫོགས་མ་རེད་ད་ལབ་འོང་དུས་ཙམ་པ་ལ། དེ་མཐའ་དག་མིན་པའི་གི་ཐོག་ནས་དགག་སྒྲ་སྦྱར་ནས། གང་ལྟར་ཡོད་ད་གཅིག་ཡོད་པ་གཅིག་ཤུགས་ལ་འཕེན་གི་ཡོད་རེད་དེ། ང་ཚོ་སློབ་ཕྲུག་ཚང་མ་ཆང་འཐུང་མཁན་མ་རེད་ད་ལབ་འོང་དུས། ཨ་ནི་དེ་འདྲས་ལབ་འོང་ལ་ཡ་ད། ཡང་གྲྭ་པ་ཚང་མ་ཤ་ཟ་མཁན་མ་རེད་ད་ལབ་འོང་དུས། ཡང་དེའི་རྒྱབ་ལོགས་ལ་ཡ་གཅིག་འཕེན་གི་ཡོད་པའི་བཟོ་འདྲ་བོ་ཅིག་དེ་དགུ་པ་མཐའ་དག་མིན་པ་ཟེར་ཡ་དེ་རེད། ད་10་པ་དེ་ལ་ཡང་བཏགས་བྲལ་ཟེར་ཡ་དེ་རེད། འདི་ནི་ངས་དེབ་འདི་ནང་འཁྲུག་བཞག་སྟེ། བཏགས་ཨ་ནི་ག་རེ་ཟེར་དགོས་རེད། བྲལ་བ་ཟེར་ཡ་དེ་རེད། བྲལ་བ་ཞེས་པ་དེ་ག་འདྲས་རེད་ཟེར་དུས་ཙམ་པ་ལ། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། མྱ་ངན་ལས་འདས་པ་ལ་མྱ་ངན་དང་བྲལ་བ་ཟེར་ཡ་འདྲ་པོ་ཡོད་རེད་བ། འོ་དེ་གས་དེ་བྱས། ད་འདི་ཚོ་གྲས་དེ། ཨ་ནི་མ་ཡིན་དགག་ཡིན་དང་མིན་དང་ཧ་མི་གོ་རེད་བ། མྱང་འདས་ཟེར་མཁན་དེ་མ་ཡིན་དགག་བཞག་དགོས་ཀྱི་ཡོད་རེད་པས། ཡོད་མ་རེད། ད་འདི་ཚོ་ཡང་དཔེ་ཆ་གི་ནང་ལོགས་ལ་ཕར་འགྲོ་ན། ཨ་ནི་ཡང་འདི་ཚོ་རྙོག་དྲ་ཚ་པོ་འདྲ་པོ་ཆགས་འགྲོ་རེད་བ། འོ་དེ་འདྲས་བྱས། ད་ག་ནང་བཞིན་གྱི་ད་ནི་དམན་པ་ལ་དགག་སྒྲ་སྦྱོར་བ་ཡོད་རེད་བ། དམན་པ་ལ་དགག་སྒྲ་སྦྱོར་བ་ག་འདྲ་ཡོད་རེད་ཟེར་ན། སྟོབས་ཤིན་ཏུ་དམན་པ་ལ་སྟོབས་མེད་པ་ཟེར་ཡ་འདྲ་པོ་ཡོད་རེད་བ། དཔེ་དེ་སྐྱོ་པོ་ཡིན་པ་དེ་ལ་ཨ་ནི་སྟོབས་དམན་པ་ཟེར་ཡ་འདྲ་པོ་ཡོད་རེད་བ། ད་ག་ནང་བཞིན་གྱི་ཞན་པ་ལ་ཡང་ཡོད་རེད་བ། འཇོན་ཐང་ཆུང་ཆུང་མ་གཏོགས་འཇོན་ཐང་ཞན་པོ་ཡོད་མཁན་དེ་ཚོ་ལ་འཇོན་ཐང་མེད་པ་ཟེར་ཡ་འདྲ་པོ། ད་ང་ཚོ་རྟགས་འཇུག་གི་ནང་ལོགས་ལ་ཡོད་བ། ཨ་ནི་ཚད་མེད་ཅེས་ཀྱང་བྱ་ཟེར་ལབ་འོང་དུས། ཨ་དེ་ལ་དཔེ་དེ་སྐད་ཤིན་ཏུ་ཆུང་ཆུང་ཡིན་པ་ཡིན་ཙང་། རྟགས་ཧ་ཅང་གི་ད་རྟགས་རྒྱག་ས་ཧ་ལམ་མེད་པའི་བཟོ་འདྲ་པོ་ཅིག་ཡོད་པ་ཡིན་ཙང་ཚད་མེད་ཟེར་ཡ་འདྲ་པོ། དེ་ཚོ་ཞན་པ་ལ་དགག་སྒྲ་སྦྱར་བ་རེད་བ། ཞན་པ་ལ་དགག་སྒྲ་སྦྱར་བ་བྱས། 14་པ་དེ་ཞུམ་པ་ལ་དགག་སྒྲ་སྦྱར་བ་དེ་ལ་ག་རེ་ཡོད་ཟེར་ན། བློ་ཁོག་མ་ཆུང་ཆུང་བྱས་ནས་དཔའ་ཞུམ་བསྡད་མཁན་དེ་ཚོ་ལ་དཔའ་ཡོད་མ་རེད་ཟེར་ཡ་འདྲ་པོ། འོ་དེ་འདྲས་དང་། ཐ་མ་14་པ་དེ་ལ་འགོག་པ་ལ་དགག་སྒྲ་སྦྱར་བ་དེ་ལ་རྣམ་པར་རིག་བྱེད་དང་འདྲ་བ་མ་ཡིན་པ་དང་། དེ་འདྲའི་བཟོ་འདྲ་པོ་ཅིག་ད་འདི་ཚོ་གྲས་སྨྲ་སྒོ་མཚོན་ཆ་གི་འགྲེལ་པ་ཁོ་རང་ནང་ལ་ཡོད་པའི་དཔེ་བརྗོད་གཅིག་རང་ཅིག་མར་བཀོད་ཤག་འོ་དེ་རེད། ད་དེ་གས་དེ་མ་ཡིན་དགག་པ་14་ཟེར་ཡ་དེ་རེད། ང་ཚོ་མང་ཆེ་ལས་སླ་པོ་རེད། འདི་ཚོ་ཧ་གོ་ཙི་གོ་ཙི་ཅིག་མ་གཏོགས་གོ་གི་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་འདི་ཤེས་དགོས་ཡ་ཅིག་ག་རེ་རེད་ཟེར་ན། ཕལ་ཆེར་ང་ཚོ་འགྲོ་བ་འདྲ་བོ་རིགས་ལྔ་དང་བཞི་དང་ལྔ་དང་དྲུག་དེ་འདྲ་བརྩི་འོང་དུས་ལྷ་མ་ཡིན་དེ་ཡང་ལྷ་ཡིན་ཟེར་ཡ་འདྲ་བོ་ཡོད་རེད་བ། ལྷ་མ་ཡིན་དེ་ཡང་ལྷ་ཡིན་ཟེར་ན་ཁོ་ག་འདྲས་ཡོང་གི་ཡོད་རེད། ལྷ་མ་ཡིན་ལབ་འདུག་བ། ལྷ་མ་རེད་བ་ཟེར་ལབ་དུས་ལྷ་མ་ཡིན་ལ་ལྷ་མ་ཡིན་ཟེར་ལབ་དེ་དེ་ཚོ་བྲིས་དུས་ལྷ་ལས་ཀྱང་ད་གང་ཅི་ཅིག་གི་སྟོབས་དང་རྫུ་འཕྲུལ་དང་ནུས་པ་དང་དེ་གས་དེ་ཆུང་བའི་ཆ་ནས་ཁོ་ལྷ་མ་རེད་ཟེར་བྱས་ནས་མིང་དེ་བཏགས་བཞག་པ་རེད་མ་གཏོགས་ལྷ་མ་ཡིན་ལྷ་རེད་དེ་ཡོད་རེད་བ། ང་ཚོ་ད་འོ་དེ་རེད། དེ་ཚོ་བྲིས་ཏེ་ང་ཚོ་མ་ཡིན་དགག་པ་14་གི་ཐོག་ནས་བསམ་བློ་བཏང་ཡོད་ན་ལྷ་མ་ཡིན་ལྷ་བཞག་ཆོག་ཡ་དེ་དཀའ་ངལ་གང་ཡང་ཡོད་མ་རེད་མ་གཏོགས་ཁོ་ཚིག་ཁོ་རང་ལ་བལྟ་འོང་དུས་ལྷ་མ་ཡིན་ལྷ་ཡིན་ལབ་འོང་དུས་ག་འདྲ་ཡིན་ན་བསམ་བསམ་འདྲ་ཅིག་ཡོད་རེད་བ། འོ་དེ་མ་ཡིན་དགག་པ་14་དེ་བྱས་བྱས། ད་མེད་དགག་ད་མ་ཡིན་དགག་པ་14་དེ་གས་དེ་ཡི་ནང་ལོགས་ལ་ད་སོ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 ་ལ་ཡང་ཡིན་པ་དང་མ་ཡིན་པ་ག་འདྲས་ག་འདྲས་ཡང་བསམ་བློ་བཏང་དགོས་ཡ་དེ་འདྲས་ཡོད་རྒྱུ་རེད་བསམ་གི་འདུག་ཡིན་ན་ཡང་འདི་པཎྜི་ཏ་མི་ཏི་ཛྙཱ་ན་ཀིརྟི་གིས་ཁོ་རང་གི་གསུང་གཞི་བཞག་བྱས་ནས་མ། ག་རེ་ཟེར་དགོས་རེད། རགས་པ་རེད་བ། ང་ཚོ་བརྡ་སྤྲོད་ཀྱི་གཞུང་དེ་གས་དེ་རགས་པ་རགས་པ་ཙམ་ཅིག་རེད། དེའི་ནང་ལོགས་ནས་ཡང་ཅིག་མྱ་ངན་ལས་འདས་པ་དེ་ཚོ་ནི་མ་ཡིན་དགག་ཡིན་མ་ཡིན་ཟེར་འདྲ་པོ་དང་ད་དེ་ཚོ་བྲིས་ཏེ་ཡང་བསམ་བཏང་གིན་བཏང་གིན་བྱེད་ཡ་རེད་བསམ་འདུག་ད་དེའི་གཞུག་གུ་དེ་ལ་མེད་དགག་11་དེ་རེད་བ། མེད་དགག་11་དེ་སྒང་ལ་བཤད་ཡོང་དུས་ཙམ་པ་ལ་ནི་ཏོག་ཙམ་དཀའ་ལས་ཡོད་རེད། ང་ཚོ་རང་ལུགས་གཞི་བཞག་བྱས་ནས་བཤད་དགོས་ཀྱི་ཡོད་ན། ཡིན་ན་ཡང་མེད་དགག་11་བཤད་པ་ལ། ད་འདི་རྩ་བ་དེ་མར་སྐྱོར་མི་དགོས་པ་བྱས། མེད་དགག་11་དེ་མདོར་བསྡུས་པ་ཡིན་ན་དང་པོ་བརྒྱད་ཅིག་ཡོད་རེད། ག་འདྲ་ཡོད་རེད་ཟེར་ན། ཨ་ནི་རྒྱུན་འདྲ་བ་དང་གཅིག་རང་བཞིན་བྱས། གནས་སྐབས་བྱས། རྟེན་བྱས། དེ་གས་དེ་སྔ་ན་མེད་པ་དང་ཞིག་ནས་མེད་པ་ཟེར་ནས། སྔ་ན་མེད་པ་ལ་བཞི། ཞིག་ནས་མེད་པ་ལ་བཞི་བྱས་ནས་སྦྱར་ནས་བརྒྱད་བྱས། དེའི་སྒང་ལ་གསུམ་གྱིས་བསྟན་པའི་རྒྱག་གི་རེད། ད་དཔེར་ན་ཆ་བཞག་གི་ཡིན་ན་རྒྱུན། ཨ་ནི་ག་རེ་ཟེར་དགོས་རེད། རྒྱུན་འདྲ་བ་མེད་པའི་གི་མེད་དགག་དེ་ལ་སེམས་ཅན་མ་སྐྱེས་པ། སེམས་ཅན་མ་འགགས་པ་ཟེར་ཡ་འདྲ་བོ་དེ་ཚོ་ཨ་ནི་རྒྱུན་ཨ་ནི་ག་རེ་ཟེར་དགོས་རེད། འདྲ་བ་མེད་པ་བྱས། སེམས་ཅན་ཨ་ནི་རང་བཞིན་ག་རེ་ཟེར་དགོས་རེད། ཨ་ནི་རང་བཞིན་སྔ་ན་མེད་པ་དེ་ལ་དཔེར་ན་ས་བོན་ལ་མྱུ་གུ་མེད་པ་ལྟ་བུ་བྱས། ད་གནས་སྐབས་སྔ་ན་མེད་པ་དེ་ལ་དཔེར་ན་ཆ་བཞག་གི་ཡིན་ན་གསེར་ལ་སྣ་རྐྱེན་ཡོད་མ་རེད་བ། གསེར་ལ་སྣ་རྐྱེན་ཡོད་མ་རེད་ཟེར་དུས་གསེར་དེ་བརྡུངས་ནས་སྣ་རྐྱེན་ཆགས་རེད་མ་གཏོགས་གསེར་ལ་སྣ་རྐྱེན་ཡོད་མ་རེད་བ། དཔེར་ན་ས་བོན་ལ་མྱུ་གུ་ཡོད་མ་རེད་བ། ད་དེ་འདྲ་ལབ་འོང་དུས་མ་ལ་བུ་མེད་ཨ། ད་དེ་འདྲ་ཆ་ག་འདྲ་ག་འདྲ་བསམ་བློ་བཏང་དགོས་ཡིན་ན། ད་གང་ཅི་དེའི་དུས་སུ་ལ་དེ་མེད་པ་འདྲ་བོ། གསེར་ལ་སྣ་རྐྱེན་མེད་པ་འདྲ་བོ་དེ་ཚོ་གནས་སྐབས་ཀྱི་ཆ་ནས་བསམ་བློ་བཏང་འོང་དུས་མེད་པ་འདྲ་བོ། འོ་དེ་འདྲས་ཅིག་རེད། རྟེན་སྔ་ན་མེད་པ་ཟེར་ཡ་དེ་སླེབས་འོང་དུས་ཙམ་པ་ལ་ས་ཕྱོགས་བུམ་པའི་གི་དག་པའི་ས་ཕྱོགས་ལ་བུམ་པ་མེད་པ་འདྲ་བོ། འོ་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྒྱུན་འདྲ་བ། རྒྱུན་སྔ་ན་མེད་པ། རང་བཞིན་སྔ་ན་མེད་པ། གནས་སྐབས་སྔ་ན་མེད་པ། རྟེན་སྔ་ན་མེད་པ་ཟེར་ནས་བཞི་བྱས། ད་རྒྱུན་དང་རང་བཞིན་དང་གནས་སྐབས་དང་རྟེན་དེ་གས་དེ་སྔ་ན་ཡོད་མེད་སྐད་ཆ་མ་ཡིན་པ། སྔ་ན་ཡོད་པ་བྱས་ཞིག་ནས་མེད་པ་ཆགས་འགྲོ་ཡ་ཡོད་རེད་བ། འོ་དེ་གས་དེ་རེད། རྒྱུན་འདྲ་བ་ཞིག་ནས་མེད་པ་ཆགས་པ། རང་བཞིན་ཞིག་ནས་མེད་པ་ཆགས་པ། གནས་སྐབས་ཞིག་ནས་མེད་པ་ཆགས་པ། རྟེན་ཞིག་ནས་མེད་པ་ཆགས་པ་ཟེར་ནས་བཞི་ཡོད་རེད། དེའི་ནང་ལོགས་ནས་དང་པོ་རྒྱུན་ཞིག་ནས་མེད་པ་ཆགས་པ་དེ་དཔེར་ན་སེམས་ཅན་ཤི་ནས་མེད་པ་ཟེར་ཡ་འདྲ་བོ་ཡིན་ན། ད་སྔ་མ་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་མེད་པ་བྱས་ནས་རྒྱུན་ཞིག་ནས་མེད་པ་ཆགས་འགྲོ་ཡ་དེ་འདྲ་བྱས། ད་འདི་གས་དེ་ང་ཚོ་ཞིག་ནས་མེད་པ་ཆགས་ཟེར་ཡ་དེ་ཚོ་བྲིས་ཏེ། ཡང་ང་ཚོ་བཞི་པ་ཁོ་རང་ལ་བཞག་པ་ཡིན་ན་ད་མེད་དགག་བཞག་ཐུབ་ཡ་ཁག་པོ་ཡོད་རེད་བ། འོ་དེ་འདྲའི་རང་མ་ཡིན་པ་བྱས་ནས་མེད་པ་ཞེས་པ་ད་ག་རང་ལ་བསམ་བློ་བཏང་ནས་འགྲོ་ཡ་ཡིན་རྒྱུ་རེད་བསམ་འདུག་རང་བཞིན་ཞིག་ནས་མེད་པ་ནི་མྱུ་གུ་ལ་ས་བོན་གྱི་རང་བཞིན་ཞིག་ནས་མེད་པ་ཟེར་ཡ་འདྲ་བོ། གནས་སྐབས་ཞིག་ནས་མེད་པ་ནི་གསེར་གྱི་སྣ་རྐྱེན་ཐོ་བས་བརྡུངས་རྗེས་གསེར་གྱི་སྣ་རྐྱེན་གྱི་རང་བཞིན་མེད་པ་འདྲ་བོ། རེད་བ། འོ་དེ་འདྲའི་འདྲ་བོ། རྟེན་ཞིག་ནས་མེད་པ་ཟེར་ཡ་འདྲ་བོ་དེ་ཚོ་ནི་བུམ་པ་ཡུལ་གཞན་དུ་འཕོས་ནས་མེད་པ་ལྟ་བུ། སྔས་མ་བུམ་པ་འདི་ཡོད་པ་ཅིག་བུམ་པ་ས་ཆ་གཞན་པ་ཅིག་ལ་གཡུགས་བཞག་པ་ཡིན་ན་ད་ས་ཆ་འདི་ལ་བུམ་པ་མེད་པ་དེ་སྔ་ན་མེད་པ་མ་རེད། སྔར་ཡོད། ད་ལྟ་ཞིག་ནས་མེད་པ་ཆགས་སོང་བ་ཡིན་ཙང་། འོ་དེ་གའི་བཞི་དེ་ཡར་བསྡོམས་ཡོང་དུས་ཙམ་པ་ལ་བརྒྱད་ཆགས་སོང་བ། དེ་གའི་བརྒྱད་ཀ་ཨ་ནི་མ་ཡིན་དགག་མེད་དགག་དེ་བྱས། དེའི་སྒང་ལ་ག་རེ་ག་རེ་ཡོད་རེད་ཟེར་ན། གཅིག་ལ་གཅིག་མེད་པ་དང་ཤིན་ཏུ་མེད་པ་དང་རང་བཞིན་ཤིན་ཏུ་མེད་པ་ཟེར་ནས་གསུམ་ཡོད་རེད། གཅིག་ལ་གཅིག་ཕན་ཚུན་གཅིག་ལ་གཅིག་མེད་པ་ཟེར་ཡ་དེ་ག་རེ་ཡོད་ཟེར་ན། བ་ལང་ལ། ག་རེ་ཟེར་དགོས་རེད། རྟ་ལ་བ་ལང་མེད་པ་རེད་བ། རྟ་ལ་བ་ལང་མེད་པ་ཟེར་ཡ་དེ་ཚོ་ཕན་ཚུན་གཅིག་ལ་གཅིག་ལ་མེད་པ་བྱས། ཨ་ནི་རྒྱུ་ཤིན་ཏུ་མེད་པ་ཟེར་ཡ་དེ་ཚོ་གྲས་ལ་ནམ་མཁའ་ལ་མེ་ཏོག་མེད་པ་ཟེར་ཡ་འདྲ་བོ། ཨ་ནི་རང་བཞིན་ཤིན་ཏུ་མེད་པ་ནི་ནམ་མཁའ་ལ་མེ་ཏོག་གི་རང་བཞིན་མེད་པ་ཟེར་ཡ། ད་དེ་ཚོ་གྲས་ལ་གཉིས་དབྱེ་བ་ཕྱེ་དགོས་ཡ་གཉིས། ཕྱེ་དགོས་ཡ་རྒྱུ་མཚན་ཤེས་མེད། འོ་ཡ། འོ་དེ་འདྲ་བྱེད་འོང་དུས་དེ་གས་དེ་མེད་དགག་11་དེ་ཆགས་ཡོད་རེད། རེད་བ། འོ་དེ་རེད། ད་འདི་གནད་འགག་འདྲ་བོ་ཆེན་པོ་གཅིག་རེད་ཤག་འོ་དེ་འདི་ནང་ལོགས་ལ་གསལ་མེད་པ་བྱས། ཨ་ནི་མ་ཡིན་དགག་14་དང་མེད་དགག་11་དེ་ཨ་འདྲ་བྱས་ནས་དབྱེ་བ་ཕྱེ་དགོས་རེད་ཟེར་ནས་ད་འདི་གསུངས་རེད་བ། འོ་དེ་རེད། ད་དེའི་སྒང་ལ་ང་ཚོ་དཔེ་ཆ་གི་ནང་ལོགས་ལ་ཡང་དགག་པ་ཟེར་དེ་ཡ་དེ་མང་པོ་ཡོད་ཡིན་ས། ད་འདི་ངས་མང་པོ་འདྲ་ཞིག་ཞུ་ཤེས་ས་མ་རེད། སྐད་ཆ་མདོར་བསྡུས་པ་ཡིན་ན་ནི་ག་རེ་ཟེར་དགོས་རེད། ཨ་ནི་དགག་པ་ཟེར་དེ་ཡ་དེ་ང་ཚོ་དོན་དུ་བློ་ལ་རྣམ་པར་ཤར་བའི་ཚེ་དགག་པའི་རྣམ་པ་ཅན་དུ་འཆར་བ་ཟེར་ཡ་ཅིག་ང་ཚོ་གི་རང་ལུགས་དེ་བཤད་དེ་རེད་བ། ཕལ་ཆེར་རྗེ་རིན་པོ་ཆེ་གི་གསུང་གི་ནང་ལོགས་ཕལ་ཆེར་ལེགས་བཤད་སྙིང་པོ་འདྲ་ཅིག་ནང་ལ་འདུག་ངས་ད་ནང་ཞོགས་ཀས་ཏིས་ཀློག་བསྡད་ཡ་ཅིག་ཨ་ནི་སྒྲས་བརྗོད་ཡོང་དུས་ཙམ་པ་ལ་ཨ་ནི་དགག་པའི་ཚིག་གིས་ཟིན་པའི་ཐོག་ནས་བསམ་བློ་བཏང་ཡ་གཅིག་དང་། དགག་བྱ་བཅད་པའི་ཐོག་ནས་བསམ་བློ་བཏང་ཡ་གི་གཉིས་ཡོད་རེད་ཟེར་ནས་གསུངས་ཡོང་དུས། ཁ་ཅིག་གིས་ཨ་ནི་ཚིག་གིས་ཟིན་མ་ཟིན་གྱི་ཐོག་ནས་བསམ་བློ་བཏང་ཡ་དང་། ཨ་ནི་ང་ཚོ་ཡིན་ན་ད་པཎ་ཆེན་རང་ལུགས་ལ་ཡིན་པ་ཡིན་ན་དགག་བྱ་ བློ་ལ་རྣམ་པ་ཤར་འོང་དུས་ཙམ་པ་ལ་དགག་བྱ་བཅད་པའི་རྣམ་པ་ཤར་མ་ཤར་གི་ཐོག་ནས་བསམ་བློ་བཏང་ཡ་འདྲ་བོ་དེ་འདྲའི་བྱས་ནས་ཡོད་པ་བྱས། འདི་ངས་མར་ཅིག་ལབ་བཞག་ན་ཡང་ཕལ་ཆེར་གཅིག་བྱས་ན་ཕན་གི་རེད་བསམ་གི་འདུག་ད་ཨ་ནི་མ་ཡིན་དགག་དེ་གས་དེ་ཨ་ནི་ང་ཚོ་བརྡ་སྤྲོད་པའི་གཞུང་ལུགས་ཀྱི་ནང་ལོགས་ལ་མ་ཡིན་དགག་པ་14་ཅིག་བཤད་ཡོད་རེད། ཡིན་ན་ཡང་ང་ཚོ་དཔེ་ཆ་གི་ནང་ལོགས་ལ་མ་ཡིན་དགག་པ་ཨ་ནི་འཕེན་སྟངས་དེ་ལ་ཡིན་ན་དགག་པ་འཕེན་སྟངས་འདྲ་པོ་དེ་ལ་ཡིན་ན་ཕལ་ཆེར་བཞི་འདྲ་བཞི་ཡོད་བ། དངོས་སུ་འཕེན་ཡ་དང་ཨ་ནི་ཤུགས་ལ་འཕེན་ཡ་དང་གཉིས་ཀ་ལ་འཕེན་ཡ་དང་སྐབས་ཐོབ་ཀྱིས་འཕེན་པ་ཟེར་ནས་བཞི་ཡོད་རེད་བ། ད་དཔེར་ན་ཆ་བཞག་གི་ན་དངོས་སུ་འཕེན་པ་ཟེར་ཡ་འདྲ་པོ་ཡིན་ན་བདག་མེད་པ་ཡོད་པ་ཟེར་ཡ་འདྲ་པོ་ཡིན་པ་ཡིན་ན་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཨ་ནི་དངོས་སུ་འཕེན་པ་བྱས། ཨ་ནི་ཤུགས་ལ་འཕེན་པ་འདྲ་པོ་ཅིག་ཡིན་ན་ཆོས་ཅན་ཚེམ་བུ་ཉིན་མོ་ཟས་མ་ཟ་བ་ཟེར་ཡ་འདྲ་པོ། ད་དེ་ཆོས་ཅན་ཚེམ་བུ་འདྲ་པོ་ཅིག་ལབ་དུས་དེ་ཚེམ་བུ་ཟེར་ཡ་དེ་ཚོ་ཧ་མ་གོ་ནས་དཀའ་ལས་འདྲ་ཅིག་ཡོད་རེད་བ། ཚེམ་བུ་ཟེར་ན་རྒྱགས་པ་འདྲ་པོ་ཅིག་ལ་ཟེར་གི་ཡོད་རེད་བ། ད་གང་ཅིའི་མདོར་བསྡུས་ན་གྲྭ་པ་རྒྱགས་པ་ཉིན་གུང་ཉི་མའི་གུང་ལ་ཨ་ནི་ཁ་ལག་མི་ཟ་བ་ཟེར་ཡ་འདྲ་པོ་ཡིན་པ་ཡིན་ན་ཤུགས་ལ་འཕེན་པ་དེ་བྱས། ཨ་ནི་གཉིས་ཀ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་དངོས་ཤུགས་གཉིས་ཀ་ལ་འཕེན་པ་འདྲ་པོ་ཅིག་ཡིན་པ་ཡིན་ན་གྲྭ་པ་རྒྱགས་པ་ཉིན་གུང་ཟས་མི་ཟ་བ་ད་དུང་སྐམ་པོ་མ་ཡིན་པ་ཁྱེད་ཀྱི་རྒྱགས་པ་སླེབས་བསྡད་ཡོད་རེད། སྐམ་པོ་མ་ཡིན་པ་ཡོད་ཟེར་ཡ་འདྲ་པོ། ཆོས་ཅན་ཚེམ་བུ་ཉིན་མོ་ཟས་མི་ཟ་བ་རིད་པ་མིན་པ་ཡོད་ཟེར་ཡ་དེ་རེད་བ། དེ་ཡིན་ན་གཉིས་ཀ་ལ་འཕེན་པ་བྱས། ད་སྐབས་ཐོབ་ཀྱིས་འཕེན་པ་ཟེར་བསྡད་ཡ་དེ་ཚོ་ག་རེ་རེད་ཟེར་ན་དངོས་སུ་ཁོ་རང་འདི་གི་འཕེན་མ་འཕེན་སྐད་ཆ་གཅིག་མ་ཡིན་པ། གཉིས་སུ་ཁ་ཚོན་གཅོད་ནས། ད་འདི་ལ་ལས་ཀ་བྱེད་མཁན་དེ་ཡང་མིན་ན་བློ་བཟང་རེད། ཡང་མིན་ན་བཀྲ་ཤིས་རེད་ཟེར་ནས་ཁ་ཚོན་གཅོད། ཨ་ནི་ད་བློ་བཟང་མ་རེད་ལབ་འོང་དུས་ཨ་ནི་ད་བཀྲ་ཤིས་ཡིན་པ་དེ་ཤུགས་ལ་འཕེན་གི་ཡོད་རེད་བ། འོ་དེ་འདྲས་བྱས་ནས་སླེབས་འོང་དུས་དེ་གས་དེ་ཡོངས་སུ་རྫོགས་པ་དེ་སྐབས་ཐོབ་ཀྱིས་འཕེན་པ་བྱས་ནས་ཡང་དེ་གས་དེ་ང་ཚོ་དཔེ་ཆ་དང་ཕར་སྦྱར་དགོས་ཡ་དེ་ཡང་གནད་འགག་ཆེན་པོ་རེད་བསམ་གི་འདུག་ད་དེ་འདྲས་ཡིན་པ་ཡིན་དུས། ད་གནད་འགག་འདི་ལ་ཡ་མ་ཡིན་དགག་དང་མེད་དགག་ཟེར་བསྡད་ཡ་དེ། མ་ཡིན་དགག་མེད་དགག་ཟེར་ལབ་འོང་དུས་ཁོ་ལ་ཚིག་གི་ཟུར་དེ་ལ་མ་ཡིན་ཟེར་ཡ་དང་མི་ཟེར་མཁན་དེ་ཡོད་པ་ཙམ་གཅིག་གིས་མ་ཡིན་དགག་ཆགས་འགྲོ་ཡ་ཡོད་མ་རེད་བ། ཨ་ནི་ཚིག་གི་ཟུར་དེ་ལ་མེད་ཟེར་ཡ་གི་ཚིག་དེ་ཡོད་པ་ཙམ་གཅིག་གིས་ཡང་མེད་དགག་ཆགས་འགྲོ་ཡ་ཡོད་མ་རེད། རེད་བ། དཔེར་ན་ངས་ད་དུས་ཚོད་ཞེ་དྲག་མི་འདུག་རྡོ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 ག་བྱས་ནས་ཏོག་ཙམ་ཅིག་ལབ་པ་ཡིན་ན། དཔེར་ན་ཆ་བཞག་གི་ཡིན་ན་ཚིག་གི་ཟུར་དེ་ལ་ཡང་མ་ཡོད་པ་ཙམ་གཅིག་གིས་མེད་དགག་མ་ཡིན་དགག་ཆགས་འགྲོ་ཡ་ཡོད་མ་རེད། དཔེར་ན་ཆ་བཞག་གི་ཡིན་ན། ང་ཚོ་དཔེ་རེད། ལེགས་བཤད་སྙིང་པོ་རེད་བས། དེ་ན་ཡོད་རེད་བ། གཞན་ལས་སྐྱེ་བ་མ་ཡིན་ཞེས་པ་ཅིག་ཡོད་རེད་བ། གཞན་ལས་སྐྱེ་བ་མ་ཡིན་ཟེར་ཡ་ཅིག་ཡོད་རེད་བ། གཞན་ལས་སྐྱེ་བ་མ་ཡིན་ཞེས་པ་དེ་ཚིག་གི་ཟུར་ལ་མ་ཞེས་པ་དེ་ཡོད་རེད་དེ། གཞན་ལས་སྐྱེ་བ་མ་ཡིན་པ་དེ་ཨ་ནི་མ་ཡིན་དགག་མ་རེད་བ། མེད་དགག་ཆགས་འགྲོ་རེད་བ། འོ་དེ་བྱས། ད་ནང་བཞིན་གྱི་ཚིག་གི་ཟུར་དེ་ལ་ཡང་མེད་ཞེས་པ་དེ་ཡོད་པ་ཡིན་ན་ཡང་ཨ་ནི་མེད་དགག་ཆགས་མ་ཡིན་པ་མ་ཡིན་དགག་ཆགས་འགྲོ་ཡ་ཡོད་རེད་བ། ཚེ་དཔག་ཏུ་མེད་པ་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཚེ་དཔག་ཏུ་མེད་པ་ཞེས་པ་དེ་གི་ཨ་ནི་ག་རེ་ཟེར་དགོས་རེད། ཡིན་རྒྱུ་ཨ་ནི་མ་འགྲེང་བུ་མེ་དང་མེ་ཡོད་པ་ཡིན་ན་ཡང་དེ་མེད་དགག་མ་ཆགས་པ་འདྲ་བོ། འོ་དེ་འདྲས་བྱས་ནས་ཡང་བསམ་བློ་བཏང་ས་ཡོད་རེད་བ། འོ་དེ་འདྲས་རེད། འོ་དེ་ནི་དེའི་སྒང་ལ་ད་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་གནས་ཚུལ་ཁ་ཤས་ཅིག་ཡོད་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན། ང་ཚོ་སྐྱེས་དམན་ལ་བུད་མེད་ཟེར་གྱི་རེད་བ། བུད་མེད་ཞེས་པ་དེ་དགག་སྒྲ་རེད་པས་མ་རེད་ཟེར་ནས་བསམ་བློ་ཞིག་བཏང་འོང་དུས། ཨ་ནི་ང་ཚོ་དགག་སྒྲ་ཟེར་མཁན་དེ་ལ་བསམ་བློ་བཏང་དགོས་ཡ་གནས་ཚུལ་གལ་ཆེན་པོ་འདྲ་ཁ་ཤས་ཡོད་རེད་བསམ་འདུག་ཚིག་ཁོ་རང་ལ་བལྟ་འོང་དུས་བུད་མེད་ཟེར། ད་བུད་མེད་ཟེར་ཡ་དེ་མིང་བཏགས་སྟངས་དེ་ལ་རྒྱུ་མཚན་འདྲ་མི་འདྲ་བཤད་རྒྱུ་ཡོད་རེད་བ། ཁ་ཤས་ཀྱིས་མཚན་མའི་གི་ཐོག་ནས་མིང་བཏགས་ཀྱི་ཡོད་རེད། ཁ་ཤས་སྒོ་ཕྱི་ལ་བུད་ཀྱི་མེད་ཡ་ཡིན་ཙང་བུད་མེད་ཟེར་ཡ་འདྲ་བོ་དེ་འདྲས་ལབ་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། གང་ཅི་བུད་མེད་ཟེར་འོང་དུས་ཙམ་པ་ལ་དེ་དགག་སྒྲ་རེད་པས་མ་རེད་ཟེར་ནས་བསམ་བློ་བཏང་འོང་དུས། དོན་དེ་བློ་ལ་རྣམ་པར་ཤར་བའི་ཚེ། བུད་མེད་ཞེས་པའི་གི་དོན་དེ་བློ་ལ་རྣམ་པར་ཤར་བའི་ཚེ། སྐྱེས་དམན་གྱི་མི་གཅིག་བློ་ཡུལ་དུ་ཚུར་ཤར་གྱི་ཡོད་རེད་མ་གཏོགས་བྱས་པས། ཨ་ནི་དགག་པའི་རྣམ་པ་ཅན་གྱི་རྩ་བ་ཉིད་ནས་ཤར་གྱི་མེད་པའི་བཟོ་འདྲ་བོ་ཅིག་དེ་འདྲས་བྱས་ནས་མ་ཤར་བ་ཡིན་ན་ནི་བུད་མེད་ཟེར་ཡ་དེ་དགག་སྒྲ་དགག་པ་ཨ་ཡིན་མ་ཡིན་འདྲ་བོ། དེ་འདྲས་བྱས་ནས་བསམ་བློ་བཏང་འོང་དུས་དཔེར་ན་ཆ་བཞག་གི་ཡིན་ན་མི་གཅིག་གི་མིང་ལ་ཡ་མཐའ་མེད་ཟེར་ཡ་འདྲ་བོ་ཅིག་ཡོད་ཡ་འདྲ་བོ། མཐའ་ཡས་ཟེར་ཡ་འདྲ་བོ་ཅིག་ཡ་ས་ཡས་མཐའ་ཡས་ཟེར་ཡ་འདྲ་བོ་ཅིག་མཐའ་མེད་པ་ཟེར་བ་རེད་བ། མཐའ་ཡས་མཐའ་ཡས་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན་མི་གཅིག་བློ་ཡུལ་ལ་ཤར་གྱི་ཡོད་པ་ཡིན་ན་དགག་སྒྲ་མ་རེད་བ། དགག་པའི་གི་རྣམ་པ་ཅན་དུ་ཆགས་ཀྱི་མེད་པ་བྱས་ནས་སྒྲུབ་པའི་རྣམ་པ། དོན་དེ་བློ་ལ་རྣམ་པར་ཤར་བའི་ཚེ་སྒྲུབ་པའི་རྣམ་པ་ཅན་དུ་ཤར་གྱི་ཡོད་རེད་མ་གཏོགས་དགག་པའི་རྣམ་པ་ཅན་དུ་མ་ཤར་བ་འདྲ་བོ། དེ་འདྲས་བྱས་ནས་བསམ་བློ་བཏང་འོང་དུས་དེ་དགག་སྒྲ་དགག་པ་མ་ཡིན་པ་འདྲ་བོ་ཡོད་རེད་བ། འོ་དེ་འདྲས་བྱས་ནས་ཡང་བསམ་བློ་བཏང་རྒྱུ་ཏན་ཏན་ཡོད་རེད་འདྲ་བོ་བསམ་གྱི་འདུག་དེ་འདྲས་ཡིན་ཙང་ང་ཚོ་ལེགས་བཤད་སྙིང་པོའི་གི་ཐ་མ་ཐ་མ་དེ་ལ་ཡ་ཨ་ནི་ག་འདྲས་ལབ་ཤོར། ཚེ་དཔག་ཏུ་མེད་པ་ལ་སོགས་པ་དེ་གས་དེ་ཡང་ཨ་ནི་ཡིན་གཅིག་མིན་གཅིག་དགག་སྒྲ་ལ་གོ་མི་དགོས་རེད་པ། ད་ཚེ་དཔག་མེད་ཟེར་ལབ་པ་ཡིན་ན་ཕལ་ཆེར་མ་ཡིན་དགག་ཡིན་རྒྱུ་རེད་བསམ་གྱི་འདུག་རེད། ཚེ་དཔག་མེད་ཟེར་དུས་ཙམ་པ་ལ་ཚེ་དཔག་ཏུ་མེད་པ་ཟེར་ལབ་འོང་དུས་ཨ་ནི་འདི་བྱས། ཚེ་དཔག་མེད་ལབ་པ་ཡིན་ན་མ་ཡིན་དགག་བྱས། ཚེ་དཔག་མེད་ཟེར་དུས་ལྷ་དེ་བློ་ཡུལ་ལ་ཤར་གྱི་ཡོད་པ་ཡིན་ན་དེ་དགག་པ་ཡིན་རྒྱུ་མ་རེད་བསམ་གྱི་འདུག་དེ་ཚེ་དཔག་མེད་ཟེར་ཡ་དེ་དང་འོད་དཔག་མེད་ཟེར་ཡ་འདྲ་པོ། ཨ་ནི་ཚེ་དཔག་མེད་དང་འོད་དཔག་མེད་བློ་ཡུལ་དུ་འཆར་འོང་དུས་ལྷ་གཅིག་རྣམ་པར་ཤར་གྱི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ཙང་དེ་དགག་སྒྲ་མ་རེད་བསམ་གྱི་འདུག་ཚེ་དཔག་མེད་ཟེར་ཡ་འདྲ་བོ་ཡིན་པ་ཡིན་ན་ཏན་ཏན་ཡང་ཅིག་མ་ཡིན་དགག་གི་རྣམ་པ་ལ་དགག་ད་མེད་དགག་ད་ཡིན་སྲིད་ཀྱི་མ་རེད་དེ། མ་ཡིན་དགག་གི་རྣམ་པ་ལ་སླེབས་ཆོག་ཡ་འདྲ་བོ་ཅིག་འོ་དེ་འདྲ་ཡིན་གྱི་རེད་བསམ། ད་དེ་ཚོ་ཁྲིད་དེ་ཡོངས་སུ་རྫོགས་པ་དེ་ཏོག་ཙམ་ཞིབ་ཚགས་པོ་དང་དཀའ་ལས་ཁག་པོ་ཡིན་པ་ཡིན་ཙང་ཞུ་ཤེས་ཀྱི་མི་འདུག་དེ་འདྲ་ཡིན་ཙང་ཨ་ནི་ངས་སྐད་ཆ་རྡོག་རྡོག་འདྲ་བོ་དེ་ག་རེ་ལབ་བསྡད་ཡོད་རེད་ཟེར་དུས་ཙམ་པ་ལ། མ་དང་མི་དང་དེ་གས་དེ་ཡོད་པ་ཡིན་ན་ཡང་བློ་ལ་རྣམ་པར་ཤར་འོང་དུས་སྒྲུབ་པའི་རྣམ་པར་ཤར་གྱི་ཡོད་པ་ཡིན་ན། དགག་པ་ཆགས་དགོས་ཀྱི་ཡོད་ས་མ་རེད་གཅིག་བྱས། མ་གི་གུ་མི་སླེབས་པ་ཡིན་ན་ཡང་མ་ཡིན་དགག་ཆགས་དགོས་ཡ་དང་མ་སླེབས་པ་ཡིན་ན་ཡང་མ་ཡིན་དགག་ཆགས་དགོས་ཡ་ཡོད་མ་རེད་ལ། ཨ་ནི་ག་རེ་ཟེར་དགོས་རེད། མེད་སླེབས་སོང་བ་ཡིན་ན་ཡང་མེད་དགག་ཆགས་དགོས་ཡ་ཡོད་མ་རེད་ཟེར་ཡ་འདྲ་པོ། ད་ནི་ད་ག་ནང་བཞིན་གྱི་ད་ང་ཚོ་འདི་ནང་ལོགས་ལ་ཡོད་མ་རེད། མ་གཞི་དཔེ་ཆ་ནང་ལོགས་ལ་ཡོད་རེད་པ། དོན་དེ་བློ་ལ་རྣམ་པར་ཤར་བའི་ཚེ་དགག་པའི་རྣམ་པ་ཅན་དུ་ཤར་ཡོང་བ་ཡིན་པ་ཡིན་ན་དགག་པ་ཆགས་འགྲོ་གི་རེད་མ་གཏོགས་དེའི་གི་ཚིག་གི་ཟུར་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཡིན་གཅིག་མིན་གཅིག་གི་ཨ་ནི་དགག་པའི་གི་སྒྲ་ཅིག་ཡོད་དགོས་ཀྱི་མ་རེད། དཔེར་ན་ཆོས་ཉིད་ལྟ་བུ་ཟེར་ཡ་འདྲ་བོ་ཡོད་རེད་པ། དཔེར་ན་རྟག་པ་དགག་པ་རེད་པ། ཡིན་ན་ཡང་དགག་པའི་གི་ཚིག་མེད་པ་འདྲ་པོ། འོ་དེ་ད་འདི་དགག་པ་དང་སྒྲུབ་པ་དེ་དཔེ་དཔེ་ཆ་གི་གནད་འགག་ཆེན་པོ་ཡིན་པ་ཡིན་ཙང་ངས་ཞེ་དྲག་ཞུ་ཤེས་ཀྱི་མི་འདུག་གང་ཅི་མདོར་བསྡུས་པ་ཡིན་ན་དེ་འདྲའི་སྒང་ལ་དགོངས་པ་བཞེས་ཡ་ཡོད་པ་རེད་བསམ། ད་གིན་ཁྱེད་གསུངས་པ་ནང་བཞིན་རེད་ཤག་ད་ཨ་ནི་སྐད་ཅིག་གཉིས་པ་ལ་མི་སྡོད་པ་ཟེར་ཡ་དེ་དང་རེད་པ། བུམ་པ་སྐད་ཅིག་གཉིས་པ་ལ་མ་བསྡད་པ་དང་ག་རེ། དབུ་མ་དགོངས་པ་རབ་གསལ་གྱི་ནང་ལོགས་ལ་བུམ་པ་སྐད་ཅིག་གཉིས་པ་ལ་མ་བསྡད་པ་དང་བུམ་པ་སྐད་ཅིག་གཉིས་པ་ལ་མི་སྡོད་པ་གཉིས་ཀ་རྒྱུ་ཡི་གཅིག་མི་གཅིག་མཚུངས་པའི་ཕྱིར་ཟེར་ཅིག་ལབ་ཡོད་རེད་པ། དེ་འདྲ་ལབ་འོང་དུས་བུམ་པ་སྐད་ཅིག་གཉིས་པ་ལ་མི་སྡོད་པ་དང་བུམ་པ་སྐད་ཅིག་གཉིས་པ་ལ་མ་བསྡད་པ་གཉིས་ཀ་དགག་པ་རེད་པས་མ་རེད་ལབ་འོང་དུས་ཨ་ནི་ཁ་ཅིག་གིས་འདི་ཟེར་འདུག་ཨ་ནི་བུམ་པ་སྐད་ཅིག་གཉིས་པ་ལ་མ་བསྡད་པ་དེ་ཨ་ནི་དགག་པ་རེད། ཡིན་ན་ཡང་བུམ་པ་སྐད་ཅིག་གཉིས་པ་ལ་མི་སྡོད་པ་དེ་ཨ་ནི་དགག་པ་མ་རེད། དེ་སྒྲུབ་པ་རེད། དེ་སྐད་ཅིག་མ་ཞེས་པའི་གི་དོན་དག་དེ་རེད་ཟེར་བྱས་ནས་ལབ་འོང་དུས་ད་དེ་འདྲའི་བྱས་ནས་བསམ་བློ་བཏང་འོང་ན་བུམ་པ་སྐད་ཅིག་གཉིས་པ་ལ་མི་སྡོད་པ་དེ་སྒྲུབ་པ་ཡིན། བུམ་པ་སྐད་ཅིག་གཉིས་པ་ལ་མ་བསྡད་པ་དེ་དགག་པ་ཡིན་ཟེར་ཡ་འདྲ་པོ། འོ་དེ་འདྲའི་ཡང་དགོངས་པ་བཞེས་ཡ་དེ་ཚོ་ག་འདྲས་ཡོད་ན་བསམ། ད་དེ་ཚོ་གྲས་དེ་ལ་དཔྱད་གཞི་གི་ཚུལ་དེ་ལ་མ་གཏོགས་ང་འདི་དགག་སྒྲ་བེད་སྤྱོད་བྱེད་སྟངས་སྐོར་ལ་ཡང་ཞིབ་ཚགས་པོ་འདྲ་པོ་གང་ཡང་ཞུ་ཤེས་ས་མ་རེད་བསམ་འདུག་དེ་རེད། ད་དེ་ཁྱེད་ཅག་མདོར་བསྡུས་པ་ཡིན་ན་དེ་གི་གནས་ཚུལ་དེ་དེ་འདྲས་ཅིག་གི་འདྲི་བ་བྱེད་ཀྱི་ཡིན། དགག་སྒྲ་གི་སྐབས་ལ་གལ་ཆེ་ཤོས་འདྲ་པོ་ཅིག་ག་རེ་མཁྱེན་དགོས་ཀྱི་ཡོད་རེད་ཟེར་ན། མ་འདས་པ་ལ་འཇུག་གི་ཡོད་པ་དང་མི་འདས་པ་ད་ལྟ་བ་དང་མ་འོངས་པ་ལ་འཇུག་གི་ཡོད་པ། མིན་དང་མེད་གཉིས་པོ་དེ་དུས་གསུམ་ཀ་ལ་འཇུག་གི་ཡོད་པ་དེ་མཁྱེན་དགོས་རེད། མ་མི་གཉིས་ཐོག་མ་ལ་འཇུག་གི་ཡོད་པ་དང་མིན་མེད་གཉིས་མཇུག་ལ་འཇུག་གི་ཡོད་པ་དེ་མཁྱེན་དགོས་རེད། ད་ག་རང་རེད། མ་ནི་བར་གྱི་ས་བཅད་ལའོ། མ་ནི་དཀྱིལ་མ་ལ་འཇུག་པ་ཡོད་རེད་བ། མ་ནི་བར་གྱི་ས་བཅད་ལ་འཇུག་པ་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ས་མ་འགྲོ་ཟེར་ཡ་འདྲ་པོ་ཡོད་རེད་བ། ས་མ་འགྲོ། རྒྱ་མ་བོད། ཡང་ནི་ཤི་མ་གསོན་ཟེར་ཡ་འདྲ་པོ་དེ་ཚོ་སླེབས་ཡོང་དུས་མ་ལས་བར་གྱི་ས་བཅད་ལ་ཡང་འཇུག་གི་རེད། ཤི་གསོན། ཤི་ལ་དང་གསོན་ལ་ཁད་དེ་ཚོ་གྲས་ལ་ཤི་མ་གསོན། རྒྱ་མ་བོད། ས་མ་འགྲོ་ཟེར་གི་རེད་བ། འོ་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་མ་བར་གྱི་ས་བཅད་ལ་འཇུག་པ་དེ་ཆགས་བསྡད་ཡོད་རེད། འོ་སྐད་ཆ་རྡོག་རྡོག་དེ་རེད། ཨ་ནི་མ་ཡིན་དགག་པ་14་དང་མེད་དགག་11་གི་རྣམ་གཞག་དེ་ཤེས་པ་བྱེད། དེ་གི་འདྲི་བ་བྱེད་ཀྱི་ཡིན། ལགས་སོ། ད་དེ་གི་འདྲི་བ་བྱས་ནས་དགག་པ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ཡིན་རྒྱུ་དངོས་གནས་བྱེད་ཀྱི་ན་གྲྭ་སྡེ་དགེ་བཤེས་རིན་ཆེན་དོན་གྲུབ་དོན་དམ་པའི་གི་པཎྜི་ཏ་སྐད་གྲགས་ཆེན་པོ་རེད། དགག་པའི་གི་སྐོར་དེ་ཞིབ་ཚགས་པོ་ཅིག་ཤེས་ཐུབ་ཡོད་པ་ཡིན་ན་དཔེ་ཕན་ས་རེད་བསམ་གི་འདུག་དེ་ཡིན་ན་ཡང་མ་ཤེས་པ་བྱེད། མི་དགོས་ཡ་དེ་སྒྲ་གི་སྐོར་དེ་ལ་ཤོག་གུ་33་ཡིན་ན་བཞི་ཙམ་ཡིན་ན་ཅིག་བཏང་ཤག་དེ་སྒྲ་དེ་ཞེ་པོ་ཞིག་གི་གནད་འགག་ཆེན་པོ་གང་ཡང་ཡོད་མ་རེད། མཚམས་མཚམས་ནས་གནད་འགག་ཆེན་པོ་དེ་གས་དེ་གཡུག་ནས་འགྲོ། ཡང་གནད་འགག་ཆུང་ཆུང་དེ་འདྲས་དེ་གླེང་བསྡད་པའི་བཟོ་འདྲ་ཞིག་ཚོར་སོང་། གང་ཅི་དགག་སྒྲ་གི་སྐོར་དེ་ཞིབ་ཚགས་པོ་བྱས་ནས་ང་ཚོ་ཅིག་བསམ་བློ་ཞིག་བཏང་པ་ཡིན་ན་དངོས་གནས་དྲང་གནས་ཕན་ཐོགས་ཡོད་ས་རེད་བསམ་འདུག་ལགས་སེ། ད་དགག་པ་དེ་ཚར་བ་བྱས་ནས་དྲུག་པ་ཐ་སྙད་ལ་སོགས་པའི་དོན་དགུ་ལ་འཇུག་པ་འཆད་པའི་ཕྱིར་ཟེར་ནས་ད་དེ་སྒྲ་གི་འཇུག་སྟངས་དེ་བཤད་ཡོད་རེད། ད་ཐ་མ་དེ་རེད། དེ་སྒྲ་གི་འཇུག་པ་དེ་བཤད་ཡོང་དུས་ཙམ་པ་ལ་མིང་གང་མིང་གིས་ནི་ཡང་མཐའ་རུ། གསུམ་པ་ལ་ནི་དབྱེ་བྱ་བ། ཐ་སྙད་དབང་དུ་གསུམ་ཡིན་ཏེ། དངོས་པོའི་དབང་གིས་བཞི་རུ་འགྱུར། དུས་ཀྱི་དབང་གིས་གཉིས་ཡིན་ནོ། དེ་རེད། ད་དང་པོ་ངས་ཚིག་འགྲེལ་རྡོག་རྡོག་ཅིག་ཕར་ཁ་ནས་མར་ལ་དེ་སྒྲ་གི་འཇུག་ཡུལ་དགུ་དེ་མར་ཅིག་ལབ་བཞག་གི་ཡིན། དེ་ནས་ལབ་བཞག་ན་དེ་གི་ཨ་ནི་རྗེས་ལ་རྩོད་པ་འདྲ་པོ་ཁ་ཤས་འདུག་དེ་ཚོ་སྤྲད་ཁ་ནས་མར་ལབ་བཞག་ན་ཡག་ས་རེད། མདོར་བསྡུས་པ་ཡིན་ན་ཐ་མ་དེ་སྒྲ་ཟེར་མཁན་དེ་འཇུག་ས་ག་ཚོད་ཡོད་རེད་ཟེར་ན་འཇུག་ས་དགུ་ཡོད་རེད་ཟེར་རེད། འཇུག་ས་དགུ་པོ་དེ་ས་བཅད་ག་ཚོད་ནང་ལ་ཕར་དྲངས་ཡོད་རེད་ཟེར་དུས་ཐ་སྙད་དབང་དུ་གསུམ། དངོས་པོའི་དབང་དུ་བཞི། དུས་ཀྱི་དབང་དུ་གཉིས་ཟེར་ནས་ས་ད་དོན་དག་མི་འདྲ་བ་སྡེ་ཚན་གསུམ་ནང་ལ་དྲངས་པ་རེད། དེའི་ནང་ལོགས་ནས་ཐ་སྙད་དབང་དུ་གསུམ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ཐ་སྙད་དེ་ལ་ཡ་ཐ་སྙད་འདས་མ་ཐག་པ་གཅིག་ཐ་སྙད་རྣམ་གྲངས་གཞན་ཅན་གཅིག་ཨ་ནི་ཐ་སྙད་ལྷག་བཅས་ཟེར་ནས་གསུམ་ཡོད་བཤད། ཨ་ནི་དངོས་པོ་ཟེར་མཁན་དེ་ལ་ཡ་དངོས་པོ་དེ་ལ་ཨ་ནི་བཞི། བདག་གི་དངོས་པོ། ཕ་རོལ་པོའི་དངོས་པོ། ཨ་ནི་གསང་བའི་དངོས་པོ། བདེན་པའི་དངོས་པོ་ཟེར་ནས་བཞི། དུས་དེ་ལ་ཡིན་ན་གཉིས། དུས་མ་འོངས་པ་དང་དུས་འདས་པ་ཟེར་ནས་གཉིས་བྱས་ནས་ད་དེ་སྒྲ་འཇུག་ཡུལ་མི་འདྲ་བ་དགུ་དེ་དེ་རེད། ད་དེའི་ནང་ལོགས་ནས་དེ་སྒྲ་འཇུག་ཡུལ་དགུ་ཡི་ནང་ལོགས་ནས་དང་པོ་ཐ་སྙད་འདས་མ་ཐག་པ་དེ་ངས་དཔེ་བརྗོད་ཞུ་གི་ཡིན། ད་འདི་ཨ་ལས་པྲ་ཏི་གི་དཔེ་བརྗོད་རེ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 ་མར་ལབ་བཞག་ན་ཨ་ནི་རྒྱུགས་སྤྲོད་ལ་ཕན་གི་རེད་བ། དཔེར་ན་པྲ་ཏི་གི་ནི་ཐ་སྙད་འདས་མ་ཐག་པ་ལ་དཔེར་ན་ཀ་བ་རིང་པོའོ། དེ་སྲ་བའོ། དེ་ལ་ཟུར་ཡོད་དོ་ཟེར་ཡ་འདྲ་པོ་ཅིག་ལབ་འདུག་བ་དཔེ་བརྗོད། འོ་དེ་རེད། ད་དཔེར་ན་ཆ་བཞག་གི་ཡིན་ན་ངས་བླ་མ་ཅིག་མཇལ་བྱུང་། དེ་ཨ་ནི་དཔེ་ད་འབྲས་སྤུངས་ནས་ཕེབས་པ་རེད་ཤག་དེ་དཔེ་ཆ་མཁས་པ་ཞེ་དྲག་རེད་ཤག་དེ་དཔེ་ད་སྐུ་ཤ་དཔེ་སྐམ་པོ་ཞེ་པོ་འདུག་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་ད་འདི་ཐ་སྙད་འདས་མ་ཐག་པ་རེད། དེ་ཅིག་ཐ་སྙད་འདས་མ་ཐག་པ་ཡིན་ཏེ། ཐ་སྙད་དེ་གི་མིང་དེ་ད་ཨ་ནི་བླ་མ་ཞིག་མཇལ་བྱུང་ཞེས་པ་དེ་གི་གནས་ཚུལ་དེ་མར་བརྗོད་ཚར་རེད། དེའི་གཞུག་གུ་དེ་ལ་ཡང་བསྐྱར་བླ་མ་བླ་མ་ཞེས་པའི་ཚིག་དེ་ཡང་བསྐྱར་ཡང་བསྐྱར་ལབ་མི་དགོས་པ་བྱས་ནས་དེ་དེ་ཞེས་སྨོས་པ་ཙམ་ཅིག་གིས་དེ་གི་དེ་སྒྲ་དེ་གོང་དུ་བཤད་བཞག་པའི་བླ་མ་དེ་ལ་གོ་འགྲོ་གི་ཡོད་པ་ཡིན་དུས་དེ་ལ་ཡང་ཐ་སྙད་འདས་མ་ཐག་པ་ཟེར་བ་རེད། འདས་མ་ཐག་པ་ཞེས་པ་དེ་དུས་ཚོད་འདས་པ་ཡིན་དགོས་མ་རེད། དུས་ཚོད་འདས་པ་ཡིན་མ་དགོས་པ་བྱས་ནས་ཚིག་འདས་པ་ཡིན་ན་འགྲིག་ཚར་རེད། དཔེར་ན་འདི་གི་དཔེ་བརྗོད་འདྲ་པོ་ངས་དུས་ཚོད་ཁ་ཤས་ཀྱི་དུས་ཚོད་འདས་པ་ལ་གོ་བསྡད་ཀྱི་འདུག་སྔོན་མ་ངས་ཅིག་མཐོང་སོང་། དེ་ཨ་ནི་དཔེ་དེ་ཅིག་རེད་ཤག་དེ་ཅིག་རེད་ཤག་ཟེར་ནས་ཡིན་གཅིག་མིན་གཅིག་དེ་ལབ་དགོས། དེ་ལབ་དགོས་མ་རེད། དཔེར་ན་ཆ་བཞག་གི་ཡིན་ན་ཨ་ནི་དཔེ་དེ་ཨ་ནི་ག་ཟེར་དགོས་རེད། དེ་ག་ཟེར་དགོས་རེད། ཨོ་ཡ། འདི་སྟོན་པ་འདི་ཡི་རྗེས་སུ་རྗེ་བཙུན་བྱམས་པ་མགོན་པོ་འཇིག་རྟེན་ལ་བྱོན་པར་འགྱུར་རོ། དེ་ནི་བདག་ཅག་རྣམས་ཀྱི་རྣམ་འདྲེན་བཞི་པ་ག་ཟེར་རེད། རྣམ་འདྲེན་ཡིན། དེ་ནི་བདག་ཅག་རྣམས་ཀྱི་འདྲེན་མཆོག་དམ་པ་ཡིན། ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན་ག་རེ་ཟེར་དགོས་རེད། ཨ་ནི་དེ་འདྲ་བའི་དེ་སྒྲ་དེ་རྗེ་བཙུན་བྱམས་མགོན་ལ་འཇུག་འགྲོ་གི་ཡོད་རེད་དེ། དེ་རྗེ་བཙུན་བྱམས་མགོན་དེ་དུས་འདས་པ་ལ་བྱོན་ཟེར་གི་ཡོད་མ་རེད། དེ་ཐ་སྙད་འདས་པ་འདས་མ་ཐག་པ་ཞེས་པ་འདས་དེ་ཚིག་བརྗོད་མ་ཐག་པ་ལ་ཟེར་གི་ཡོད་རེད། ད་ལྟ་ང་ཚོ་དཔེ་ཆ་ལས་སླ་བ་འདྲ་པོ་ཅིག་བརྗོད་བཞག་པ་ཡིན་ན་སང་ཉིན་ཨ་ནི་ཁྱེད་རང་ཚོ་ལ་རྒྱུགས་སྤྲོད་ཡོད་རེད། དེའི་སྐབས་ལ་ཨ་ནི་ག་ཟེར་དགོས་རེད། དེའི་ཆེད་དུ་གྲ་སྒྲིག་བྱེད་དགོས། དེའི་ཆེད་དུ་སྦྱོང་བརྡར་བྱེད་དགོས། དེའི་ཆེད་དུ་ཨ་ནི་ཁྱེད་རང་ཚོ་གི་ད་ལྟ་ནས་སེམས་ནང་ལོགས་ལ་ཡ་ཨ་ནི་བང་རིམ་ཡོད་པ་བྱེད་ཤོག་ལབ་འོང་དུས་ཨ་ནི་དེ་སྒྲ་དེ་སང་ཉིན་རྒྱུགས་སྤྲོད་ཀྱི་ཆེད་དུ་འཇུག་ཚར་རེད། དེ་ཐ་སྙད་འདས་མ་ཐག་པ་རེད་པས་ཟེར་ན་རེད། དུས་འདས་མ་ཐག་པ་རེད་པས་ཟེར་ན་མ་རེད། འོ་ཡ། ཐ་སྙད་འདས་མ་ཐག་པ་དང་དུས་འདས་པ་གཉིས་ཁ་ཁ་ཡོད་རེད། འོ་ཡ། དེ་ལ་ཐ་སྙད་འདས་མ་ཐག་པ་ཟེར་བྱས། ད་ང་ཚོ་དཔེ་ཆ་གི་ནང་ལོགས་ལ་མང་ཆེ་ཐ་སྙད་འདས་མ་ཐག་པ་རེད་བ། དེ་ནས་བཤད་པའི་ཀུན་བཏགས་ཡིན་ན་ཅི་ཟེར་དེ་ཚོ་ཐ་སྙད་འདས་མ་ཐག་པ་སྐད་ཆ་རྐྱང་རྐྱང་རེད། ད་རྣམ་གྲངས་གཞན་བརྗོད་ཟེར་དེ་དེ་ལ་དོགས་པ་ཡོད་རེད་དེ། སྒྲ་སྡེ་དགེ་བཤེས་ཀྱི་དཔེ་བརྗོད་ཀྱི་ནང་ལོགས་ལ་ག་རེ་བཞག་ཡོད་རེད་ཟེར་དུས་ཙམ་པ་ལ། རྣམ་གྲངས་གཞན་བརྗོད་པ་ཟེར་ལབ་རེད་བ། རྣམ་གྲངས། འདི་ནང་ལོགས་ལ་ཕལ་ཆེ་བ་གི་བསམ་བློ་བཏང་སྟངས་འདྲ་པོ་ཅིག་ལ་ཡ། རྣམ་གྲངས་ཞེས་པ་དེ་དོན་གཅིག་མིང་གི་རྣམ་གྲངས་ཡོད་རེད་བ། འོ་དེ་འདྲས་ཅིག་ལ་དགོངས་པ་བཞེས་པའི་བཟོ་འདྲ་པོ་ཅིག་ཡོད་རེད། ད་རྣམ་གྲངས་གཞན་བརྗོད་པ་ནི་འདི་ཚིག་ཅིག་ཀློག་བཞག་ན། བརྗོད་བྱ་སྟོན་རྒྱུ་གི་རང་མིང་དངོས་སུ་མ་སྨོས་པར་སྤྱི་ཁྱབ་ཀྱི་གང་ཞེས་པ་ལྟ་བུའི་བརྗོད་ནས་ཕྱིས་དེ་ཞེས་པའི་སྒྲ་གཉིས་བརྗོད་པ་ན་རྣམ་གྲངས་ཀྱི་དབྱེ་བ་དུ་མ་ཡོད་པ་གོ་སྟེ། དཔེར་ན། གདུང་འདེགས་པ་གང་དང་གང་ཡིན་པ་དེ་དང་དེ་ནི་ཀ་བའོ། གདུང་འདེགས་ཀྱི་དོན་བྱེད་ནུས་པ་གང་དང་གང་ཡིན་པ་དེ་དང་དེ་ནི་ཀ་བའོ་ལབ་ནས་ཧ་ལམ་ཅིག་གི་དེ་འདྲས་སྦྱར་དགོས་པའི་བཟོ་འདྲ་པོ་ཅིག་བཤད་ཡོད་རེད། རེད་བ། ལྷན་ཅིག་ཤེས་པ་གང་དང་གང་ཡིན་པ་དེ་དང་དེ་ནི་ཆུའོ། ཟེར་ཡ་འདྲ་པོ་དེ་ཚོ་དེ་རྣམ་གྲངས་གཞན་བརྗོད་རེད། གཅིག་བྱས། རྣམ་གྲངས་གཞན་བརྗོད་ཀྱི་དཔེ་གཞན་པ་ཅིག་ག་རེ་བཞག་ཡོད་རེད་ཟེར་ན། རྣམ་གྲངས་གཞན་བརྗོད་པ་ཟེར་མཁན་དེ་དོན་གཅིག་མིང་གི་རྣམ་གྲངས་དེ་འདྲ་བཀོད་པ། དཔེར་ན། མིང་གི་རྣམ་གྲངས་ལ་བཤད་པ་བཞིན་དོན་གཅིག་མིང་གི་རྣམ་གྲངས་དུ་མ་བརྗོད་པ། དཔེར་ན། འདིར་དང་། འདི་ནི་ཚངས་པ་སྟེ་གདུང་བཞི་པའང་གདུང་བཞི་པའང་དེ་ཡིན། མེས་པོའང་དེ་ཡིན་ལྟ་བུ། འོ་དེ་གས་དེ་ལབ་འོང་དུས་དེ་རྣམ་གྲངས་གཞན་བརྗོད་པ་རེད། དཔེར་ན་ཆ་བཞག་གི་ཡིན་ན་ཡང་ཅིག་ང་ཚོས་ལས་སླ་པོ་བྱས་ནས་ལབ་པ་ཡིན་ན། རྣམ་གྲངས་གཞན་བརྗོད་ཀྱི་དཔེ་གཉིས་འདུག་བ། དཔེ་དང་པོ་དེ་ལ་ལས་སླ་པོ་རེད་བ། དོན་བྱེད་ནུས་པ་གང་དང་གང་ཡིན་པ་དེ་དང་དེ་ནི་དངོས་པོའོ་ཟེར་ཡ་དེ་རེད། རྣམ་གྲངས་གཞན་བརྗོད་པ། རྣམ་གྲངས་གཞན་བརྗོད་པ་གཉིས་པ་དེ་ག་རེ་རེད་ཟེར་ན། དོན་གཅིག་མིང་གི་རྣམ་གྲངས་མང་པོ་ལབ་ཡ་དེ་རེད། ཨ་ནི་ག་ཟེར་དགོས་རེད། བདག་ཅག་རྣམས་ཀྱི་འདྲེན་མཆོག་བླ་ན་མ་མཆིས་པ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའོ། ཨ་ནི་སྐྱབས་མགོན་ཆེན་པོའོ། དེ་ནི་ཨ་ནི་ག་ཟེར་དགོས་རེད། ཨ་ནི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཡིན། དེ་ནི་ཡིད་བཞིན་ནོར་བུ་ཡིན། དེ་ནི་སྐྱབས་མགོན་རིན་པོ་ཆེ་ཡིན། དེ་ནི་ཏཱ་ལའི་བླ་མ་ཡིན། དེ་ནི་དཔེ་ད་བསྟན་འཛིན་རྒྱ་མཚོ་ཡིན་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་རྣམ་གྲངས་གཞན་བརྗོད་ཆགས་བསྡད་ཡོད་རེད། དེ་ཚར་བ་བྱས། ད་ནི་དེའི་གཞུག་གུ་དེ་ལྷག་བཅས་རེད། ལྷག་བཅས་ནི་ང་སྔོན་མ་ལྷག་བཅས་བཤད་པ་ད་ག་རང་རེད། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ཡ་དེ་རེད། ཡིན་ན་ཡང་འདི་ལ་ད་འགྲེང་བུ་དེ་མ་གཏོགས་འགྲོ་ས་ཡོད་མ་རེད་བ། དེ་སྒྲ་ཡིན་ཙང་། འོ་དེ་ཡིན་ཙང་དེ་དེ་རེད། ད་དངོས་པོ་ལ་འཇུག་པའི་དབང་དུ་བྱས་པ་ཡིན་ན། དངོས་པོ་ལ་འཇུག་པ་དེ་ལ་བཞི། བདེན་པ་དང་གསང་བ་དང་བདག་དང་ཕ་རོལ་པོ་ཟེར་ནས་བཞི་འདུག་བ། དངོས་པོ་ལ་འཇུག་པ་ནི་བཞི་སྟེ། བདེན་པ་དང་གསང་བ་དང་བདག་དང་ཕ་རོལ་པོ་དང་། ཨ་ནི་བདག་དང་ཕ་རོལ་པོའོ་ཟེར། ཨ་ནི་དང་པོ་བདེན་པ་ལ་འཇུག་པ་འདྲ་པོ་ཅིག་ཡིན་པ་ཡིན་ན་ནི་དེ་དང་དེ་དེ་དེ་བཞིན་ནོ། དེ་བཞིན་ཉིད་དོ། འོ་ཡ། དེ་དེ་བཞིན་དུ་ཟེར་ཡ་འདྲ་པོ་དེ་རེད། ད་འདི་ག་རེ་ཟེར་ན་བདེན་པ་ཡིན་པ་ད་ག་རང་རེད་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ད་ག་རང་རེད། དེ་དེ་བཞིན་ནོ་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་བདེན་པའི་དངོས་པོ་ལ་འཇུག་པ་བྱེད། ད་དེ་ཚོ་དཔེ་བརྗོད་ལས་སླ་པོ་རེད། གསང་བའི་དངོས་པོ་ལ་འཇུག་པ་ཟེར་ཡ་དེ་ཚོ་ནི་གསང་བ་ཞེས་པ་དེ་ནི་གནས་སྐབས་གནས་སྐབས་ལ་ལྟ་གི་ལྟ་གི་འགྲོ་ཡ་རེད་བ། འོ་དེ་མ་ཤེས་ཨ་ཟེར་ཡ་འདྲ་པོ། དེ་དེ་ལབ་མ་ཡོང་ཨ་ཟེར་ཡ་འདྲ་པོ་དེ་ཚོ་དེ་ལ་གསང་བ་ལ། ཁོ་ཕ་རོལ་དེ་ལ་གསང་བ་ཡོད་པ་ཡིན་ན་ནི་གསང་བ་ལ་ཏག་ཏག་གོ་འགྲོ་ཡ་འདྲ་པོ། ཨ་ནི་བདག་གི་དངོས་པོ་ལ་འཇུག་པ་ཟེར་ཡ་དེ་ཚོ་ལབ་དུས་བདག་གི་བ་ལ་འཇུག་པ་ཟེར་ལབ་དགོས་རེད། འདི་ལ་རེད་བ། བདག་གི་བ་ལ་འཇུག་པ་མ་གཏོགས་བདག་ལ་དེ་སྒྲ་འཇུག་གི་ཡོད་མ་རེད། རེད་བ། བདག་གི་བ་ལ་དེ་སྒྲ་འཇུག་གི་ཡོད་རེད། བདག་གི་བ་ལ། བདག་ལ་དེ་སྒྲ་མི་འཇུག་རེད། བདག་ལ་འདི་སྒྲ་མ་གཏོགས་འདི་སྒྲ་ད་འོག་ལ་སླེབས་ཀྱི་རེད། བདག་ཉིད་ལ་ནི་རབ་ཏུ་སྤངས་ཡིན་ན་ཅིག་ཟེར་ནས་བདག་ལ་དེ་སྒྲ་མི་འཇུག་རེད། བདག་གི་བ་ལ་དེ་སྒྲ་འཇུག་གི་ཡོད་རེད། བདག་གི་བ་ལ་དེ་སྒྲ་འཇུག་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། དཔེར་ན་ངའི་ཅ་ལག་དེ་ཨ་ནི་དེ་རིང་འབྱོར་སོང་ཟེར་ལབ་འོང་དུས་ཙམ་པ་ལ། ཅ་ལག་དེ་ཟེར་ལབ་འོང་དུས་ངའི་ཅ་ལག་དེ་ཟེར་ལབ་འོང་དུས་ཙམ་པ་ལ། ཨ་ནི་འཇུག་ས་གི་དེ་སྒྲ་དེ་ང་ལ་འཇུག་གི་ཡོད་མ་རེད་བ། ང་ཡི་བ། བདག་གི་བ་གི་ཅ་ལག་དེ་ལ་འཇུག་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་བདག་གི་བ་ལ་དེ་ལ་འཇུག་ཡ་དེ་བྱེད། དེ་ནས་ད་ག་ཟེར་དགོས་རེད། ཕ་རོལ་པོའི་དངོས་པོ་ལ་འཇུག་པ། ཕ་རོལ་པོའི་དངོས་པོ་ལ་འཇུག་པ་ཟེར་ཡ་དེ་མི་དེ་ལྷ་དེ་ཁྱི་དེ་ཟེར་འདྲེ་དེ་ཟེར་ཡ་འདྲ་པོ་དེ་ཚོ་བྲིས་ཏེ། ཨ་ནི་ཕ་རོལ་པོ་ལ་ཕ་རོལ་པོའི་དངོས་པོ་ལ་འཇུག་པ་བྱེད། འོ་དེའི་ཚར་བ་བྱེད། ད་འདི་ཚོ་ཡོངས་སུ་རྫོགས་པ་དེ་སྨྲ་སྒོ་མཚོན་ཆ་གི་ལུང་རྐྱང་རྐྱང་མར་དྲངས་བསྡད་པ་མ་གཏོགས་གཞན་གྱི་གཞུང་ལུགས་ནང་ལ་གསལ་པོ་མེད་པ་ཡིན་ཙང་སྨྲ་སྒོ་མཚོན་ཆ་གི་ལུང་དེ་དྲངས་ཡོད་རེད། ད་འདི་ཚོ་ལུང་དེ་མར་དྲངས་མི་དགོས་པ་བྱེད། བདེན་པ་དག་དང་ཟེར་ཡ་དེ་ཚོ་དེ་རེད། ད་དུས་ལ་འཇུག་པ་དེ་ལ་ཡིན་ན་དུས་དེ་ལ་མ་འོངས་པ་དང་ད་ལྟ་བ་གཉིས་རེད། རེད་བ། དུས་དེ་ད་ལྟ་བ་དང་མ་འོངས་པ་དེ་ལ་གཉིས་འཇུག་གི་ཡོད་པ་ཡིན་དུས། ད་ ད་ད་ལྟ་བ་དང་མ་འོངས་པ་གཉིས་ལ་མ་གཏོགས་མ་རེད། གང་ལྟར་མ་འོངས་པ་དང་འདས་པ་གཉིས་ལ་མ་གཏོགས་ད་ལྟ་བ་ལ་དེ་སྒྲ་དེ་འཇུག་གི་ཡོད་མ་རེད། ད་ལྟ་བ་ལ་འདི་སྒྲ་མ་གཏོགས་དེ་སྒྲ་དེ་རྩ་བ་ཉིད་ནས་འཇུག་གི་ཡོད་མ་རེད། དཔེར་ན་ད་ལྟ་འདི་ག་རེ་ཟེར་དགོས་རེད་ཟེར་ན། མ་འོངས་པ་དང་འདས་པ་ཟེར་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་ན། དུས་ཀྱི་ཆ་ནས་ཟེར་དགོས་རེད། ད་དུས་ཀྱི་ཆ་ནས། དཔེར་ན། སང་ཉིན་གྱི་ཉིན་མོ་དེ་ནི། ཨ་ནི་དཔེ་དེ་ང་ཚོ་དཔེ་དེ་དཔེ་ཁྲིད་འགོ་བཙུགས་ཡག་གི་དུས་ཚོད་རེད་ཟེར་ཡ་འདྲ་བོ། སང་ཉིན་གྱི་ཨ་ནི་ག་ཟེར་དགོས་རེད། ཁ་སང་གི་ཨ་ནི་ག་ཟེར་དགོས་རེད། ཁ་སང་གི་ཉིན་མོ་དེ་ནི་ང་རང་ཚོ་གི་དཔེ་དེ་སྐྱོར་སྦྱང་བྱེད་ཡག་གི་དུས་ཚོད་རེད་ཟེར་ཡ་འདྲ་བོ། ཁ་སང་གི་ཉིན་མོ་དེ་ག་ཟེར་དགོས་རེད། སང་ཉིན་གྱི་ཉིན་མོ་དེ་ཟེར་བྱས། དེ་རིང་གི་ཉིན་མོ་འདི་ནི་ཟེར་ལབ་ཀྱི་རེད་མ་གཏོགས་དེ་རིང་གི་ཉིན་མོ་དེ་ནི་ལབ་ཀྱི་མ་རེད་བ། འོ་དེ་འདྲའི་ཆ་དེ་དུས་ཁོ་རང་གི་ཆ་ནས་བསམ་བློ་བཏང་འོང་ན་དེ་ཆགས་འགྲོ་གི་ཡོད་རེད། འོ་དེ་རེད། འོ་ཡ། ད་ཕལ་ཆེར་དེ་རིང་ཚར་འགྲོ་ས་རེད་བ། དེ་ད་དེ་ཨ་ནི་དུས་ད་ལྟ་བ་ལ་འཇུག་གི་ཡོད་མ་རེད་ལབ་འོང་དུས་ཙམ་པ་ལ། ཨ་ནི། ད་ལྟ་བ་དང་མ་འོངས་པ་དང་འདས་པ་ཟེར་མཁན་དེ་ཚོ་གྲས་དེ་ཡང་དུས་སོ་བསྟུན་ཆོག་གི་རེད་བ། ཡིན་གཅིག་མིན་གཅིག་ཁ་སང་ལབ་དགོས་ཡ་ཡོད་མ་རེད། དེ་རིང་འདྲ་པོ་ཅིག་ལབ་པ་ཡིན་པ་ཡིན་ན་ཡང་། ཨ་ནི་ཆུ་ཚོད་1་གི་སྔོན་དེ་ནི། ཆུ་ཚོད་1་གི་སྔོན་དེ་ལ་ང་ལ་ཡི་གེ་འབྱོར་སོང་ཟེར་ལབ་འོང་དུས་ཡིན་རྒྱུ་དེ་རིང་གི་གནས་ཚུལ་རེད་དེ། ཡིན་ན་ཡང་དུས་སོ་བསྟུན་ཆོག་གི་བྱས་ནས་སླེབས་འོང་དུས་ད་ལྟ་ལ་ལྟོས་པའི་ཁོ་འདས་པ་ཆགས་འགྲོ་གི་ཡོད་རེད་བ། འོ་དེ་ཟེར་གི་བ། ད་དེ་ཚོ་ང་ཚོ་དཔེ་ཆ་ལྟ་མཁན་ལ་ཅིག་གང་ཅི་དཀའ་ངལ་གང་ཡོད་མ་རེད་བ། དུས་ད་ལྟ་བ་དང་མ་འོངས་པ་དང་འདས་པ་ཟེར་ཡིན་དེ་ཚོ་དུས་སོ་བསྟུན་ཆོག་གི་བྱས་ནས་འགྲོ་བཞག་ཡ་ཅིག་རེད་མ་གཏོགས་བྱས་པས་ནི་དེ་རིང་ཡིན་ན་ད་ལྟ་བ་ཡིན་དགོས་རེད་ཟེར་ཡ་འདྲ་བོ་དེ་འདྲའི་སྐད་ཆ་དེ་འདྲ་ཡོད་མ་རེད། འོ་དེ་རེད། ད་དེ་ང་ཚོ་ཚིག་དེ་ཀློག་མི་དགོས་པ་བྱས། དེ་ཡང་བསྐལ་པ་དང་ལོ་དང་ཟླ་བ་དང་ཟེར་བསྡད་ཞིག་འདུག་བ། འོ་དེ་ནི་མ་ལ། ག་རེ་ཟེར་དགོས་རེད། དུས་ཟེར་ཡ་དེ་དུས་སོ་བསྟུན་ཆོག་གི་བརྩི་ཡ་རེད་ཟེར་དེ་རེད། དཔེར་ན་དེ་རིང་གི་དུས་ད་ལྟ་བ་བཟུང་བའི་ཚེ་ཁ་སང་གི་དུས་དེ་ལ་ཁ་སང་ཡན་ཆད་ཀྱི་དུས་འདས་པ་ལ་འཇུག་ཡ་དང་། སང་གི་དུས་ཙམ་ན་དེ། ནི་སང་གི་དུས་དེ་ཙམ་ན་འདི་བྱས་ལྟ་བུ་དང་། སང་ཉིན་ཕན་ཆད་ཀྱི་མ་འོངས་པ་ལ་འཇུག་པ་དེ་ལྟ་བུའོ་ཟེར་ལབ་འོང་དུས་ད་དུས་སོ་བསྟུན་ཆོག་གི་དུས་སུ་འགྲོ་གི་རེད་ཟེར་ནས། ཡང་དུས་ལ་འཇུག་པ་གཉིས་ཡོད་རེད་ཟེར་དེ་ཡང་སྨྲ་སྒོ་མཚོན་ཆ་གི་ལུང་དྲང་གི་ཡོད་རེད་མ་གཏོགས་གཞུང་གཞན་པ་ན་གསལ་གི་ཡོད་མ་རེད། འདས་པ་དང་ནི་མ་འོངས་པའི་ཨ་ནི་དུས་ཉིད་ལ་ནི་འཇུག་པ་གཉིས་ཟེར་ནས་དེ་རེད། ད་མི་འཇུག་པ་ག་ཚོད་མི་འཇུག་པ་དེ་ད་འགྲེང་བུ་དེ་མི་འཇུག་པ་ག་བ་ལ་འཇུག་གི་ཡོད་མ་རེད་ཟེར་ན། དངོས་པོའི་གི་ནང་ལོགས་ནས་བདག་ལ་འཇུག་གི་ཡོད་མ་རེད་ཟེར། བདག་ལ་འཇུག་གི་ཡོད་མ་རེད། ད་གིན་ང་ཚོ་བདག་ཕ་གི་ཨ་ནི་དངོས་པོ་ལ་འཇུག་འོང་དུས་ཙམ་པ་ལ་བདེན་པའི་དངོས་པོ། གསང་བའི་དངོས་པོ། བདག་གི་བའི་དངོས་པོ། ཕ་རོལ་པོའི་དངོས་པོ་ཟེར་ནས་འགྲོ་དགོས་ཡོད་ས་རེད། མ་གཏོགས་བྱས་པའི་བདག་ལ་ཨ་ནི་དེ་སྒྲ་འཇུག་གི་ཡོད་མ་རེད། མ་འགྲོ་གི་མ་རེད་བ། རེད་བ། སོ་སོ་ལ་ཨ་ནི་དེ་སྒྲ་རྩ་བ་ཉིད་ནས་འཇུག་གི་མ་རེད། ཨ་ནི་དེ་བྱས། ཨ་ནི་ད་ལྟ་བ་ལ་ཨ་ནི་དེ་སྒྲ་རྩ་བ་ཉིད་ནས་འཇུག་གི་ཡོད་མ་རེད། དེ་རེད། ཨ་ནི་དེ་ཡིན་ཙང་སྨྲ་སྒོ་མཚོན་ཆ་གི་ནང་ལ་མི་འཇུག་པ་ནི་གཉིས་ཡིན་ཏེ། བདག་ཉིད་ད་ལྟ་ཉིད་ལ་སྤངས་ཟེར་ནས། བདག་ཉིད་ལ་འཇུག་ཡ་དེ་དང་ད་ལྟ་བ་ལ་འཇུག་ཡ་གཉིས་པོ་དེ་ལ་ཨ་ནི་ག་སོ་རེད། རྩ་བ་ཉིད་ནས་ད་ཡོད་མ་རེད་ཟེར་ནས་དེ་གསུངས་པ་རེད། ཨ་ཡ། ད་དེ་འདྲི་བ་བྱས་རེད་བ། ད་དེ་ནི་མ་ལ་ཁ་ཅིག་གི་འདོད་པ་འདི་འདྲའི་ཁ་ཤས་ཅིག་ཡོད་རེད། ད་འདི་ཚོ་ངས་ཁ་ཐུག་ཁ་ཐུག་མ་ཁ་ནས་མ་ལབ་བཞག་ན་འགྲིག་ས་རེད། མཁས་པ་ཁ་ཅིག་ཟེར་རེད། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ལ་བཞེད་དོ་ཟེར་མ་འདུག་བ། ད་འདི་ནི་མ་ལ་ཞྭ་ལུ་བ་ཆོས་ལེགས་ཀྱི་གསུང་ཡ་འདྲ་བོ་དང་དེ་འདྲའི་ཁ་ཤས་ཡོད་རེད། ད་ང་ཚོ་ཕ་གིའི་ཐ་སྙད་ལ་དབང་དུ་སོང་ཟེར་མཁན་ཡོད་ར། ཐ་སྙད་འདས་མ་ད་པ་རྣམ་གྲངས་གཞན་ཅན་ཐ་སྙད་ལྷག་བཅས་ཟེར་མཁན་གསུངས་ཡོད་རེད་བ། འོ་དེ་ཚོ་གྲས་ལ་མཁས་པ་ཁ་ཅིག་གིས་ཀུན་བརྟགས་དང་གཞན་དབང་དང་ཡོངས་གྲུབ་གསུམ་ལ་བཞག་བསྡད་མཁན་བཟོ་འདྲ་བོ། ཁ་ཤས་ཀྱིས་ལུས་ངག་ཡིད་གསུམ་ལ་ཕར་བཞག་བསྡད་པའི་བཟོ་འདྲ་བོ། ཁ་ཤས་ཀྱིས་ཆོས་ཆོས་ཅན་གཉིས་ཀ་མ་ཡིན་པའི་གི་ཐ་སྙད་ལ་བཞག་བསྡད་མཁན་བཟོ་འདྲ་བོ། ད་འདི་འདྲའི་བྱས་ནས་རྣམ་འདྲ་མི་འདྲ་དེ་འདྲ་བྱུང་ཤག་འོ་དེ་གས་དེ་ཆ་ཚང་ལ་འཐད་ཀྱི་མ་རེད་ཟེར་ཡ་འདྲ་བོ། ཡང་དངོས་པོ་དེ་ལ་བཞི་བཞག་འོང་དུས་རིགས་བྱ་བ་ཡོན་ཏན་རྫས་བཞི་ལ་བཞག་བསྡད་པའི་བཟོ་འདྲ་བོ་དེ་འདྲའི་ཡང་བྱུང་བསྡད་ཤག་དེ་ཚོ་འཐད་ཀྱི་མ་རེད་ཟེར་བྱས་ནས། ད་འདི་ཞྭ་ལུ་བ་ཆོས་ལེགས་ཀྱིས་བཤད་བཞག་པ་དེ་སི་ཏུ་པཎ་ཆེན་གྱིས་བཀག་ཡོད་རེད། གྲ་སྡེ་དགེ་བཤེས་ཀྱིས་བཀག་ཡོད་རེད། གཉིས་ཀ་གིས་བཀག་ཡོད་རེད། དེ་ཀློག་མི་དགོས་པ་བྱས་རེད་བ། འོ་དེ་ཞེ་པོ་ཞེ་པོ་གནད་འགག་ཆེན་པོ་གང་མ་རེད། འོ་དེ་འདྲའི་ཅིག་རེད་དེ་ཡོད་རེད། དེ་འདྲའི་ཡིན་ན་སི་ཏུ་པཎ་ཆེན་གྱིས་ཁོ་ལ་དགག་པ་སྤུས་དག་རྒྱག་ཡོད་རེད། ད་ཁྱོད་གསུམ་གསུམ་ཡོད་རྒྱུ་ཚང་མ་ལོ་ཐ་སྙད་ཨ་ནི་གསུམ་ནང་ལ་ཕར་བཞག་བཞི་བཞི་ཡོད་རྒྱུ་ཚང་མ་ལོ་དངོས་པོའི་དབང་དུ་བཞི་ལ་བཞག་དགོས་ཡོད་ན། ད་ཁྱེད་རང་དཔེ་གྲངས་རིག་གྲངས་ཚད་རེད། རྒྱལ་བ་རིགས་གསུམ་ད་ག་ཟེར་བ་རེད། ཨ་ནི་ག་ཟེར་བ་རེད། རིགས་གསུམ་ཟེར་དུས་ཙམ་པ་ལ་རིགས་གསུམ་མགོན་པོ་དེ་ཚོ་ཡང་བགྲངས་སླེབས། དེ་ནས་ལུས་ངག་ཡིད་གསུམ་དང་དཔེ་དེ་དཀོན་མཆོག་གསུམ་དང་དཔེ་ཆ་ཚང་ཁྱེད་རང་ཕར་བགྲང་གི་ཡིན་པས། རེད་བ། འོ་དེ་འདྲ་བྱས་ནས་དགག་པ་བརྒྱབ་ཤག་འོ་དེ་ཚོ་བྲིས་ཏེ་ཞེ་པོ་གནད་འགག་ཆེན་པོ་གང་མ་རེད། ད་འདི་གི་དེ་ནི་མ་ལ་ཡ་ཁོ་བོའི་གི་ཨ་ནི་དེས་ན་ཁོ་བོའི་གི་བཤད་པར་བྱ་སྟེ་ཟེར་ས་དེ་ནི་མ་ལ་ཡ་ཐ་སྙད་ཟེར་ཡ་དེ་དང་དངོས་པོ་ཟེར་ཡ་དེ་གི་དོན་དག་དེ་བཤད་ཡོད་རེད། ད་འདི་ཚོ་བྲིས་དཔེ་ཆ་རང་གཅིག་ལ་བརྡ་སྤྲོད་རིག་པ་རང་ལ་ཞེ་པོ་གནད་འགག་ཆེན་པོ་ཡོད་མ་རེད་དེ། དཔེ་ཆ་བ་གཅིག་ལ་དཔེ་གལ་ཆེན་པོ་ཡོད་རེད། ཐ་སྙད་ཟེར་ན་ག་འདྲས་ཅིག་ལ་ཟེར་གི་རེད་ཟེར་རེད། ད་འདི་ཀུན་དཀའ་ལས་ཁག་པོ་ད་ཞེ་པོ་འདུག་ཐ་སྙད་ཟེར་ན་ག་འདྲས་ཅིག་ལ་ཟེར་གི་རེད་ཟེར་ལབ་འོང་དུས། ང་ཚོ་ཐ་སྙད་ཟེར་མཁན་དེ་དཔེ་དཀའ་ལས་འདུག་ང་ཚོ་ཡོངས་གྲགས་ལ་ཐ་སྙད་ཟེར་དུས་ཙམ་པ་ལ་མིང་ལ་ཐ་སྙད་ཟེར་གི་རེད། བུམ་པའི་གི་ཐ་སྙད་ཟེར་ཡ་འདྲ་བོ། ཡང་ཡོངས་གྲགས་ཡང་སྤྱིར་བཏང་ཅིག་ལ་ཐ་སྙད་ཟེར་དུས་ཐ་སྙད་ཀྱི་རིག་གནས་དེ་ཚོ་འདྲ་ལ། འོ་ཁོ་ཐ་སྙད་ཐོག་ལ་མཁས་པ་ཡོད་རེད་ཟེར་ལབ་འོང་དུས་ཅིག་དེ་འདྲས་ཟེར་ཡ་ཅིག་ཡོད་རེད་བ། ཡང་ང་ཚོ་དཔེ་ཆ་གི་ནང་ལོགས་ལ་ཡ་ཐ་སྙད་བདེན་པ་ཟེར་ཡ་དང་ཅིག་ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་དོན་དམ་བདེན་པ་ཨ་ནི་ག་སོ་རེད། ཐབས་བྱུང་ཆོས་ཆགས་རེད་ཟེར་ཡ་གི་ཐ་སྙད་ཟེར་མཁན་དེ་ཚོ་ལ་ཡང་ཀུན་རྫོབ་ལ་ཡང་གོ་བསྡད་པའི་བཟོ་འདྲ་བོ། ཡང་ཅིག་ག་སོ་གི་རེད། གཞན་སྐྱེ་མེད་པ་ཨ་ནི་ག་རེ་ཟེར། སྟོང་ཉིད་མ་རེད་དེ། ཧ་ལམ་གཞན་སྐྱེ་མེད་པ་དེ་ཨ་ནི་འཇིག་རྟེན་པའི་ཐ་སྙད་པའི་ཚད་མས་གྲུབ་ཀྱི་མ་རེད་ཟེར་དུས། ད་ཡང་ཐ་སྙད་པའི་ཚད་མ་ཟེར་མཁན་དེ་ལོགས་ཀ་འདྲ་བོ། ཡང་ཅིག་ག་རེ་ཟེར་དགོས་རེད་པས། ཁ་ཟེར་དབུ་མ་རང་རྒྱུད་པ་ནང་བཞིན་ཐ་སྙད་འདོད་པའི་བློ་ཡིས་གཟུང་ཚོར་ལ་སོགས་པ་འཇོག་མི་ནུས་ཟེར་དུས་ཡང་ཐ་སྙད་འདོགས་པ་ཟེར་ཐ་སྙད་ཟེར་མཁན་དེ་ལོགས་ཀ་འགྲོ་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་སྒྲ་དེ་དགེ་བཤེས་ཀྱིས་འདི་ལ་ཐ་སྙད་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་རེད་ཟེར་ལབ་དུས། སྤྱིར་ཐ་སྙད་ལ་བློ་ཡི་ཐ་སྙད་དང་མིང་གི་ཐ་སྙད་གཉིས་ཡོད་པ་ལས། འདིར་མིང་ཚིག་གི་བརྗོད་པ་ལ་ཐ་སྙད་ཅེས་བྱའོ། རྡོག་རྡོག་དེ་རེད། རང་ལུགས་ཀྱི་ཁས་ལེན་རྒྱུ་དེ་ཐ་སྙད་དབང་དུ་སོང་ཡིན་ཏེ་ཞེས་པའི་ཐ་སྙད་དེ་ཨ་ནི་མིང་ཚིག་གི་ཐ་སྙད་དེ་ལ་ཟེར་གྱི་རེད། དོན་དག་རྡོག་རྡོག་དེ་འདྲའི་འདྲ་བ་ཅིག་ལ་གོ་ན་འགྲིག་གི་མེད་འགྲོ། མིང་ཚིག་གི་ཐ་སྙད་དེ། ཐ་སྙད་འདས་མ་ཐག་པ་ཟེར་དེ་ཚོ་དེ་ད་ག་རང་རེད། མིང་དེ་བརྗོད་ཚར་མ་ཐག་རེད་བ། དཔེར་ན། ཨོ་ང་འདི་བློ་བཟང་ཐུག་སོང་ད། དེ་དེང་སང་བདེ་པོ་ཡོད་ས་མ་རེད་ད་ཟེར་ལབ་འོང་དུས་ཙམ་པ་ལ། དེ་ཟེར་ཡ་དེ་བློ་བཟང་ལ་གོ་འགྲོ་ཡ་དེ་ཐ་སྙད་ཀྱི་ཆ་ནས་མིང་ཚིག་གི་ཆ་ནས་ཨོ་ནི་གོ་འགྲོ་གི་ཡོད་པ་ཡིན་དུས། ཐ་སྙད་དབང་དུ་སོང་ཡིན་ཏེ་ཞེས་པའི་ཐ་སྙད་དེ་ཨ་ནི་རྦད་དེ་མིང་ཚིག་གི་ཐ་སྙད་ལ་གོ་འགྲོ་གི་རེད་མ་གཏོགས་བློ་ཡི་ཐ་སྙད་དེ་ལ་གོ་གི་མ་རེད། འོ་དེ་འདྲས་བྱས་ནས་ད་དེ་འདྲས་སླེབས་འོང་དུས་ཙམ་པ་ལ་ངས་ཞུ་ཤེས་ཀྱི་མི་འདུག་མ་གཏོགས། ཨ་ནི་དཔེ་ཆ་གི་ནང་ལོགས་ལ་ཡོད་ཐ་སྙད་ཟེར་ཡས་ཀྱི་བསམ་བློ་བཏང་སྟངས་དེ་ལ་བེད་སྤྱོད་བཏང་སྟངས་མི་འདྲ་བ་མི་འདྲ་བ་ལ་བཏང་བཞག་བསམ་བསམ་འདྲ་ཞིག་འདུག་འོ་ཡ་དེ་རེད། ད་དེའི་གཞུག་གུ་དེ་ལ་དངོས་པོའི་དབང་དུ་བཞི་རེད་ཟེར་ཡས་དེ་དངོས་པོ་ཟེར་ན་ག་འདྲས་ཅིག་ཟེར་གྱི་རེད་ཟེར་ལ་ཡང་སྒྲ་དེ་གི་དཔྱད་པ་བྱས་ཡོད་རེད། དངོས་པོ་ཡང་ཟེར་འདི་གཅིག་ཀློག་བཞག་ན། དངོས་པོ་ཡང་དོན་བྱེད་ནུས་པ་ལ་མི་བྱེད་ཀྱི། དངོས་པོ་ཞེས་བཏགས་པ་ཙམ་ལ་བྱེད་དོ། དེ་ཡང་རྗོད་བྱེད་ཀྱི་དོན་ལ་དངོས་པོར་བཏགས་པ་དང་གཅིག་ཆོས་ཉིད་ལ་དངོས་པོར་བཏགས་པ་དང་གཉིས། དགག་བྱ་ལ་བཏགས་པ་སོགས་ཡོད་པ་ལས་འདིར་ནི་རྗོད་བྱེད་ཀྱི་དོན་ལ་བྱའོ། རྡོག་རྡོག་དེ་རེད་ད། དངོས་པོ་ཟེར་ཡ་དེ་གི་དོན་དག་དེ་ང་ཚོ་དཔེ་ཆ་ནང་ལོགས་ལ་མང་པོ་སྤེལ་ཡོད་རེད་བ། དང་པོ་དང་པོ་ཡོངས་གྲགས་ཀྱི་དངོས་པོ་ཟེར་དེ་ཡ་དེ་འཇིག་རྟེན་གྱི་ཁ་སྐད་ནང་ལོགས་ལ་དངོས་པོ་ཟེར་ཡ་དེ་ཚོ་ཅ་ལག་ལ་གོ་རེད་བ། དེ་འདྲ་ཡིན་ཙང་ང་ཚོ་ཨ་ནི་བདག་པོ་དང་དངོས་པོའི་འབྲེལ་བ་ཟེར་མཁན་ཅིག་བ། འབྲེལ་སྒྲ་སྐབས་ལ་སླེབས་འོང་དུས་དངོས་པོ་ཟེར་ཡ་དེ་ཅ་ལག་ལ་གོ་འགྲོ་གི་རེད་བ། འཇིག་རྟེན་ཡོངས་གྲགས་ལ་དངོས་པོ་ཟེར་ཡ་དེ་ཅ་ལག་ལ་གོ་འགྲོ་གི་རེད། ཨ་ནི་དཔེ་ཆ་གི་ནང་ལོགས་ལ་ང་ཚོ་ནི་ཁ་སོ་གི་རེད། རྣམ་འགྲེལ་ཡན་ཆད་ནས་བཟུང་སྟེ་བསམ་བློ་བཏང་འོང་དུས་དོན་བྱེད་ནུས་པ་ལ་དངོས་པོ་གོ་འགྲོ་གི་རེད་བ། ཡང་ང་ཚོ་ཡང་རྣམ་འགྲེལ་དུ་ཚིག་གི་ནང་ལོགས་ལ་ཅི་ག་རེ་ཟེར་དགོས་རེད། རིགས་མཐུན་གྱི་དངོས་པོ་དང་རིགས་མི་མཐུན་གྱི་དངོས་པོ་ཟེར་ཡ་གི་དངོས་པོ་དེ་སླེབས་འོང་དུས་ཆོས་ལ་ཡོད་པ་དང་དོན་གཅིག་པ་ལ་དངོས་པོ་གོ་འགྲོ་གི་རེད་མ་གཏོགས་དེ་དོན་བྱེད་ནུས་པ་ལ་ཡིན་གཅིག་མིན་གཅིག་གོ་དགོས་ཡ་གལ་ཡོད་མ་རེད། དེ་འདྲ་ཡིན་ཙང་ངས་སྔས་མ་སྔས་མ་དྲན་པ་འདྲ་གསོས་དུས། རྒྱལ་བ་རིན་པོ་ཆེ་གིས་བྱང་ས་གི་གསུང་ཆོས་གནང་འོང་དུས་དངོས་པོ་ལ་ཡིན་ན་གཉིས་ཏེ་རྟག་པ་དང་མི་རྟག་པའོ་འདྲ་ཞིག་ལབ་ཡ་འདྲ་ཞིག་བྱང་ས་ན་ཐོན་གྱི་འདུག་ད་དེ་ཧོན་འདྲ་ཞིག་འཐོར་སོང་། ད་དངོས་པོ་ལ་དབྱེ་ན་གཉིས་ཏེ་རྟག་པ་དང་མི་རྟག་པའོ་ཟེར་ལབ་ན་ག་རེ་ལབ་དགོས་རེད་ཟེར་དུས། བསམ་ཡ་འདྲ་ཞིག་འདུག་སྟེ་གཞུག་གུ་བལྟ་འོང་དུས་དངོས་པོ་ཞེས་པའི་སྐད་དོད་དེ་ལེགས་སྦྱར་གྱི་ནང་ལོགས་ལ་ཨ་ནི་ཚིག་གཅིག་ཆགས་བསྡད་ཡོད་པ་ཡིན་དུས་གང་ཡིན་བའོ་ཡིན་ན་གཅིག་ཟེར་གྱི་རེད་ས། འོ་དེ་འདྲའི་ལབ་འོང་དུས་ཡོད་པ་ལ་ཡོད་པ་ཐམས་ཅད་ལོགས་ལ་ཡང་དངོས་པོ་ཟེར་གྱི་རེད་ཟེར་ཡ་འདྲ་བོ་གཅིག་བྱས། ཡང་བརྗོད་བྱ་རང་ལ་བརྗོད་བྱ་ལ་དངོས་པོ་ཟེར་ཡ་དེ་འདྲ་ཡོད་ར། རྗོད་བྱེད་དངོས་པོ་ཟེར་ཡ་རེད་པ། རྗོད་བྱེད་དངོས་པོ་ཟེར་ལབ་འོང་དུས་དངོས་པོ་རང་དེ་བརྗོད་བྱ་ལ་གོ་འགྲོ་ཡ་གཅིག་ཡོང་གི་འདུག་ཨ་ནི་ད་ག་ནང་བཞིན་གྱི་ཡང་དངོས་པོ་ཟེར་དེ་ཡ་དེ་ག་འདྲ་ཞིག་ལ་གོ་འགྲོ་གི་འདུག་ཟེར་ན་ཆོས་ཉིད་ལ་དངོས་པོ་གོ་འགྲོ་ཡ་གཅིག་ཡོད་རེད་པ། ཆོས་ཉིད་ལ་དངོས་པོའི་གནས་ཚུལ་ཟེར་ཡ་གཅིག་རེད་པ། ད་དངོས་ཡོད་ཀྱི་གནས་ཚུལ་ཟེར་དེ་ཡ་དེ་ཚོ་དངོས་ཡོད་དངོས་པོའི་གནས་ཚུལ་ཟེར་དེ་ཡ་དེ་ཆོས་ཉིད་ལ་ཡང་དངོས་པོ་ཟེར་ཡ་གཅིག་གོ་འགྲོ་གི་རེད། ཡང་དགག་བྱ་བདེན་པར་གྲུབ་པ་ལ་དངོས་པོ་ཟེར་ཡ་གཅིག་གོ་འགྲོ་གི་རེད་པ། དངོས་འཛིན་ཟེར་ན་དངོས་པོར་འཛིན་པ། དངོས་པོར་འཛིན་པ་ཟེར་ཡ་དེ་སླེབས་འོང་དུས་དགག་བྱ་འཛིན་པ་འཛིན་པ་ལ་ཡང་དངོས་པོར་འཛིན་པ་གོ་འགྲོ་གི་རེད་པ། འོ་དེ་འདྲའི་བྱས་ནས་མང་པོ་ཡོད་པའི་ནང་ལོགས་ནས་འདི་ལ་དངོས་པོའི་དབང་དུ་བཞི་ཡིན་ཏེ་ཞེས་པའི་དངོས་པོ་དེ་ག་བ་ལ་འཇུག་གི་རེད་ཟེར་ན་བརྗོད་བྱ་གི་དོན་གྱི་དངོས་པོ་ལ་འཇུག་གི་རེད། ད་འདི་ང་ཚོ་ལ་དཔེ་ཆ་བ་ལ་གལ་ཆེན་པོ་རེད་ཤག་རེད་པ། འོ་དེའི་ཆེད་བརྗོད་བྱ་གི་དངོས་པོ་དེ་ལ་འཇུག་གི་རེད། ཕལ་ཆེར་ཕལ་ཆེར་དེ་གི་འགྲིག་ས་རེད་པ། ཨ་ནི་འདི་ནི་མ་ལ་ཨ་ནི་ཆུང་ཙག་ཆུང་ཙག་དེ་འདྲའི་གི་གནས་ཚུལ་ཡོད་རེད། དེ་རེད། ད་འདི་ནི་མ་ལ་དེ་འདྲའི་གི་ཆུང་ཙག་ཆུང་ཙག་རེད་ཤག་དེ་འདྲའི་ཡིན་ཙང་གནད་འགག་ཆེན་པོ་གང་ཡང་མ་རེད། ད་སི་ཏུ་པཎ་ཆེན་གྱི་འདོད་པ་ཅིག་ངས་ཅིག་ཞུས་བཞག་ན་ལས་སླ་ཆགས་རེད། འོ་ཡ། ད་སི་ཏུ་པཎ་ཆེན་གྱི་དགོངས་པ་ལ་བྱས་པ་ཡིན་ན་ཐ་སྙད་དབང་དུ་གསུམ། དངོས་པོའི་དབང་དུ་བཞི། དུས་ཀྱི་དབང་དུ་གཉིས་ཏེ་གཅིག་པ་གཅིག་རྐྱང་བྱས་ནས་འགྲོ་གི་རེད། མ་གཅིག་པ་གཅིག་རྐྱང་བྱས་ནས་འགྲོ་གི་རེད་དེ། ཡིན་ན་ཡང་དཔེ་བརྗོད་བཞག་སྟངས་འདྲ་གི་མ་རེད། ཐ་སྙད་འདས་མ་ཐག་པ་དེ་ཨོ་ཙི་རེད་དེ། ཐ་སྙད་རྣམ་གྲངས་གཞན་ཅན་དེ་འདྲ་མ་ལ་སླེབས་འོང་དུས་རྣམ་གྲངས་གཞན་ཅན་ཞེས་པའི་རྣམ་གྲངས་དེའི་རྣམ་པ་ལ་གོ། ད་དེ་ལ་རྙོག་དྲ་ཚ་པོ་འདྲ་བོ་ཞེ་པོ་བཤད་དེ་རེད། ཁོ་རང་རྙོག་དྲ་ཚ་པོ་ཞེ་པོ་ཅིག་བཤད་ནས་མདོར་བསྡུས་པ་ཡིན་ན། ཨ་ནི་ཧ་ལམ་ཅིག་གི་དེ་སྒྲ་ཐམས་ཅད་ཀྱི་འཇུག་ས་ཐམས་ཅད་ལོ། ཨ་ནི་ཐ་སྙད་འདས་མ་ཐག་པ་ནང་ལ་ཡང་འདུས་ཀྱི་ཡོད་པའི་བཟོ་འདྲ་པོ་ཅིག་འདྲ་བཤད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་འདྲའི་ཅིག་ལ་དགོངས་པ་བཞེས་པའི་ཐོག་ནས་སི་ཏུ་པཎ་ཆེན་གྱི་རྗེས་འབྲང་དངུལ་ཆུ་ཡབ་སྲས་དང་། ལྷག་པར་དུ་ཡང་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་ང་ཚོ་ལེགས་བཤད་ལྗོན་དབང་ནང་ལོགས་ལ་མར་བལྟས་འོང་དུས་དེ་སྒྲ་འཇུག་ཡུལ་དགུ་དེ་ཡོད་མ་རེད། ཨ་ནི་ག་སོ་རེད། ཨ་ནི་མིང་གི་ཐོག་མའི་དེ་སྒྲ་ནི་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་བརྗོད་གཉིས་ལ་འཇུག་གཉིས་མ་གཏོགས་གསུངས་ཡོད་མ་རེད། འཇུག་ས་དགུ་ཡོད་རེད་བ། ཡིན་ན་ཡང་སི་ཏུ་པཎ་ཆེན་གྱི་སི་ཏུ་འགྲེལ་བྱེད་ཀྱི་ནང་ལ་ཆ་ཚང་ཡང་བསྡུས་འོང་དུས་དེ་ནང་ལ་འདུས་འགྲོ་གི་འདུག་ཟེར་ཡ་དེ་གི་སྐད་ཆ་དེ་གི་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་བརྗོད་གཉིས་ལ་འཇུག་ཟེར་ཡ་དེ་མ་གཏོགས་གསུངས་ཡོད་མ་རེད་བ། འོ་དེ་ཡང་གནད་འགག་འདྲ་པོ་ཅིག་ཡིན་ས་རེད། ད་རྡོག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 ་མ་གཏོགས་ཡོང་གི་མི་འདུག་མ་གཏོགས་དེ་ཡང་ཅིག་དཔྱད་པ་མང་པོ་ཅིག་བྱས་ད་ཏན་ཏན་འདུག་རེད་བ། འོ་དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡང་ཨ་ནི་གནས་ཚུལ་འདྲ་པོ་ཅིག་ཞུ་དགོས་ཡ་འདྲ་པོ་ཅིག་ལ་ཡ། ཨ་ནི་དེ་སྒྲ་གི་རྩ་བ་བསྟན་ཡོང་དུས་ཙམ་པ་ལ་རྩ་བ་ནང་ལ་འདི་ལབ་སོང་བ་རེད། གང་མིང་གིས་ནི་ཡ་མཐའ་རུ་ལབ་སོང་བ། དངོས་གནས་བྱེད་ཀྱི་ཡིན་ན་དེ་སྒྲ་དེ་ཡ་མཐའ་ལ་རྩ་བ་ཉིད་ནས་བེད་སྤྱོད་བྱེད་ཀྱི་མ་རེད་བ། ག་དུས་ཡིན་ན་ཡང་ཅིག་དཔེར་ན་ངས་བུམ་པ་ཅིག་མཐོང་སོང་། ཨ་ནི་འདི་ཀ་བ་ནི་སྲ་བའོ། དེ་ལ་ཟུར་ཡོད། དེ་ལ་ཅི་ཡོད་ཟེར་ནས། མིང་དེ་ག་དུས་ཡིན་ནའི་དེ་སྒྲ་དེ་མིང་དེ་གི་མཐའ་མ་ལ་བེད་སྤྱོད་བྱེད་ཀྱི་རེད་མ་གཏོགས་ཡ་མཐའ་ལ་བེད་སྤྱོད་རྩ་བ་ཉིད་ནས་བྱེད་ཀྱི་མ་རེད་པ་ལབ་འོང་དུས་དེ་ལ་དོགས་པ་དེ་སྔོན་མ་ནས་བྱུང་ཤག་སྔོན་མ་ནས་བྱུང་ཡོད་པ་ཡིན་དུས་ཙམ་པ་ལ་སྒྲ་སྡེ་དགེ་བཤེས་ཀྱིས་འདི་ལ་ཁ་གསལ་མི་འདུག་མ་གཏོགས་སི་ཏུ་པཎ་ཆེན་གྱིས་སྤྱིར་དེ་སྒྲ་དེ་གས་དེ་མཇུག་ཚང་དེ་གས་དེ་འོག་ལ་འཇུག་པ་དེ་མང་པོ་ཡོད་རེད་དེ། ཡིན་ན་ཡང་གཙོ་ཆེ་བའི་དབང་དུ་བྱས་ནས་གསུངས་པ་རེད་ལབ་ཤག་ད་གཙོ་ཆེ་བ་ཟེར་ན་ག་རེ་ཟེར་དགོས་རེད། གཙོ་ཆེ་བ་ཟེར་མཁན་དེ་ལ་གོ་རྒྱུ་ཁ་ཤས་ཅིག་ཡོད་རེད་བ། མང་པོ་ལ་ཡང་གཙོ་ཆེ་བ་ཟེར་ཡ་གཅིག་གོ་ཡ་ཡོད་རེད། ཡང་མེད་ན་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་ནའི་འཇུག་ས་གཙོ་བོ་དེ་གནད་འགག་ཆེ་ཤོས་དེ་དེ་ལ་ཡིན་ན་གཙོ་བོ་ཟེར་ཡ་གཅིག་གོ་ཡ་ཡོད་རེད་བ། དེ་ལ་གཙོ་བོ་ཟེར་ཡ་དེ་གོ་རྒྱུ་ག་རེ་ཡོད་རེད། དེ་ཡང་བརྟག་དཔྱད་བྱེད་ཡ་ཅིག་རེད་ཤག་དེ་འདྲའི་གི་དཀའ་ངལ་ཆེན་པོ་ཅིག་ཡོད་པ་ཡིན་དུས་ཙམ་པ་ལ་དེ་སྒྲ་དེ་ག་དུས་ཡིན་ནའི་གཞུག་གུ་ལ་བེད་སྤྱོད་བྱེད་ཀྱི་རེད་ར། དཔེར་ན་ངས་གི་ཨ་ནི་བུམ་པ་ཅིག་མཐོང་སོང་། དེ་གོང་ཆེན་པོ་རེད་ཤག་དེ་ང་ཚོ་ཁྲོམ་ནས་ཉོ་ཡ་འདུག་དེ་དཔེ་མདོག་ཡག་པོ་ཞེ་དྲག་འདུག་ལབ་འོང་དུས་ག་དུས་ཡིན་ནའི་དེ་དེ་མིང་གཅིག་གི་མཐའ་མ་ལ་བེད་སྤྱོད་བྱེད་ཀྱི་རེད་མ་གཏོགས་མིང་གཅིག་གི་སྔོན་ལ་བེད་སྤྱོད་བྱེད་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་མིང་གི་ཐོག་མའི་ཡང་ག་མིང་གི་མིང་ཡ་མཐའ་རུ་ཟེར་དེ་དེ་ཡ་མཐའ་དེ་རེད་གི་མི་འདུག་ཟེར་ནས་དོགས་པ་བྱེད་ཀྱི་ཡོད་ས་རེད། དེ་འདྲ་ཡིན་པ་ཡིན་དུས་ཉན་ཤུལ་ཤེས་རབ་འོད་ཟེར་གྱིས་ཁོ་རང་གི་སུམ་ཅུ་པའི་འགྲེལ་པའི་ནང་ལོགས་ལ། ད་དེ་ཚོ་ད་མཁས་པ་ཆེན་པོ་གཅིག་གིས་གསུངས་རེད་དེ་ཧང་སང་ཡ་འདྲ་བ་ཞིག་ཁྱད་མཚར་ཞིག་གསུངས་ཡོད་རེད། ད་དོགས་པ་དེ་ཡོད་པ་དེ་གསལ་པོ་རེད་བ། དེ་འདྲ་ཡིན་པ་ཡིན་དུས་ཉན་ཤུལ་ཤེས་རབ་འོད་ཟེར་ག་རེ་གསུངས་པ་རེད་ཟེར་དུས་ཙམ་པ་ལ། ད་ཡ་མཐའ་རུ་ཟེར་དེ་ཡ་དེ་ཚོ་བྲིས་དེ་ཤར་རྒྱལ་མོ་རོང་པའི་གི་སྐད་ཀྱི་ནང་ལོགས་ལ་དེ་དེ་ཡ་མཐའ་ལ་བེད་སྤྱོད་བྱེད་ཡ་དེ་སྔོན་མ་འདི་འདུག་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་སྔོན་གྱི་མཁས་པ་དེ་ཚོ་བྲིས་ཀྱི་གནའ་སྔོན་མ་གི་ཨ་ནི་བོད་པ་དེ་ཚོ་གི་བེད་སྤྱོད་བྱེད་དུས་ཡ་མཐའ་ལ་བེད་སྤྱོད་བྱེད་ཀྱི་ཡོད་ས་རེད། ཨ་ནི་དཔེར་ན་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ང་ཚོ་ཡིན་ན་ཨོ་ཡ། ཇ་དེ་འཐུང་ཇ་འཐུང་ཟེར་ལབ་ཀྱི་རེད་བ། ཨ་ནི་ཡིན་ནའི་ཤར་རྒྱལ་མོ་རོང་པའི་གི་སྐད་ཆ་གི་ནང་ལོགས་ལ་དེ་ཇ་འཐུང་ཟེར་ཡ་འདྲ་པོ་དེ་འདྲས་བྱས་ནས་དེ་དེ་སྔོན་ལ་སྦྱར་སྦྱར་པ་རེད་ཤག་དེ་འདྲས་ཡིན་པ་ཡིན་དུས་གནའ་སྔོན་མའི་གི་བོད་པའི་གི་སྐད་ཆ་བཤད་སྟངས་གི་ནང་ལོགས་ལ་དེ་སྒྲ་དེ་སྔོན་ལ་སྦྱར་གི་ཡོད་ས་རེད་ཟེར་བྱས་ནས་ཁོས་གསུངས་རེད། ད་འདི་ད་ལྟ་བེད་སྤྱོད་ཡོད་མ་རེད་བ། ད་ལྟ་དེ་ཇ་འཐུང་འདྲ་བོ་ཞིག་ལབ་ན་ཁྱད་མཚར་འདྲ་ཞིག་འདུག་བ། འོ་དེ་རེད། ད་ཨ་ནི་ཁོང་གིས་དགོངས་པ་ག་རེ་བཞེས་ཡོད་རེད་ཟེར་དུས་ཙམ་པ་ལ་ཕལ་ཆེར་གཅིག་བྱས་ན་མིང་ཚིག་འདི་གས་དེ་པར་དག་མ་དག་གི་ཐོག་ནས་ཡིན་འགྲོ། དཔེར་ན་སི་ཏུ་པཎ་ཆེན་འདི་གིས་པར་དག་མ་དག་ལ་འགྱུར་བ་བཏང་ཡ་ལ་དཔེ་དགའ་བོ་ཡོད་རེད་བ། སི་ཏུ་པཎ་ཆེན་གྱིས་དཔེར་ན། རྟགས་འཇུག་གི་ནང་ལོགས་ལ་མ་ནིང་མཚན་མེད་ཅེས་ཀྱང་བྱ་ཟེར་ཡ་དེ་ལ་ཨ་ནི་མཚན་མེད་ཅེས་ཀྱང་བྱ་བཟོ་བཞག་རེད་བ་ཁོས། ག་རེ་ཟེར་ན། མ་ནིང་ཟེར་ཡ་དེ་དང་མ་དང་ཨ་གཉིས་འདྲ་པོ་འདུག་ནིང་དང་ནི་གཉིས་འདྲ་པོ་འདུག་དེ་འདྲ་ཡིན་ཙང་དངོས་གནས་བྱེད་ཀྱི་ཡིན་ན་མ་ནིང་རེད་མི་འདུག་ཨ་ནི་རེད་ཤག་ཟེར་ནས་ཁོས་བཟོ་རེད་བ། ད་བཟོ་རེད་བ། བཟོ་བཞག་པ་ཡིན་དུས་ད་ག་ནང་བཞིན་གྱི་རྟགས་འཇུག་གི་ནང་ལ་ཡང་བསྐྱར་བཟོ་ཡོད་རེད། མོ་ནི་བདག་དང་མ་འོངས་ཕྱིར་ཟེར་ཡ་དེ་ཚོ་ལ་མོ་ནི་བདག་དང་མ་འོངས་ཕྱིར་རེད་མི་འདུག་མོ་ནི་བདག་ད་མ་འོངས་ཕྱིར་རེད་ཤག་ང་དེ་ཡོད་ས་མ་རེད་ཟེར་ཡ་འདྲ་བོ་དེ་འདྲའི་བཟོ་བཅོས་མང་པོ་བརྒྱབ་ཡོད་རེད་བ། དེ་འདྲས་བྱས་ནས་བཟོ་བཅོས་བརྒྱབ་ཟེར། ད་ང་ཚོ་གི་བཟོ་བཅོས་བརྒྱབ་ཟེར་རེད། ཁོང་རྣམ་པ་ཚོ་གི་རྗེས་འབྲང་དེ་ཚོ་ག་རེ་ལབ་པ་རེད་ཟེར་ན་དེ་འདྲས་ཀྱི་དཔེ་དེ་ཞིབ་འཇུག་གནང་ཡོད་པ་ནང་བཞིན། ག་མིང་གི་ནི་ཡ་མཐའ་རུ་ཟེར་དེ་དེ་ཡང་དངོས་གནས་བྱེད་ཀྱི་ཡིན་ན་ག་མིང་གི་ནི་མ་མཐའ་རུ་ཡིན་ས་རེད། ཡ་དང་མ་གཉིས་པོ་དེ་ཡང་འདྲ་བོ་ཞེ་དྲག་ཡོད་རེད། ཡ་ཨ་འདྲས་ཡོད་རེད། མ་ཨ་འདྲས་ཡོད་དུས་ཙམ་པ་ལ་གང་ཅི་ཡ་དང་མ་གཉིས་དཔེ་འདྲ་བོ་ཡོད་རེད། འོ་དེ་འདྲས་ཡིན་དུས་ག་མིང་གི་ནི་ཡ་མཐའ་རུ་ཟེར་དེ་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ག་མིང་གི་ནི་མ་མཐའ་རུ་ཟེར་དེ་ཡིན་རྒྱུ་རེད་ཟེར་ནས་ད་ཁོ་རང་གི་དོགས་སློང་འདྲ་བོ་ཅིག་གནང་ཡོད་རེད། ད་ཡ་དང་མ་གཉིས་འདྲ་བོ་ཡོད་དེ་དངོས་གནས་གནས་ཚུལ་རེད་རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་ཡང་ག་མིང་གི་ནི་ང་ལ་དེ་རྒྱུ་མཚན་གང་བཤད་རྒྱུ་མེད། སྒྲ་སྡེ་དགེ་བཤེས་ཀྱིས་ནི་འདི་གསལ་པོ་གང་གསུངས་མི་འདུག་བ། ག་མིང་གི་ནི་ཡ་མཐའ་རུ་གསུང་ཡ་དེ་རྒྱུ་མཚན་ག་རེ་ཡིན་ན། དེ་སྒྲ་མང་ཆེ་བ་ག་མིང་གི་ནི་མ་མཐའ་ལ་མ་གཏོགས་ཡ་མཐའ་ལ་བེད་སྤྱོད་བྱེད་ཀྱི་མ་རེད་བ། འོ་དེ་འདྲའི་གི་བཟོ་འདྲ་བོ་བྱས་ནས་ཡང་དཔྱད་པ་བྱེད་ཡ་ཡོད་པ་འདྲ། འོ་ཡ་དེའི་ཆེད། ད་ནི་ད་འདི་ཐ་མ་ཐ་མ་དེ་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། འོ་ཡ། ད་ཐ་མ་ཐ་མ་དེ་ལ་ག་རེ་གསུངས་ཡོད་རེད་ཟེར་དུས་ཙམ་པ་ལ་ད་ཨ་ནི་དེ་སྒྲ་འཇུག་ས་དེ་དང་འདི་སྒྲ་འཇུག་ས་གཉིས་པོ་དེའི་ནང་ལོགས་ནས་རེད་བ། ཨ་ནི་དེའི་ནང་ལོགས་ནས་ཐག་ཉེ་བ་ལ་འདི་ཐག་རིང་བ་ལ་དེ་འགྲོ་གི་རེད་བ། དེ་ད་ང་ཚོ་ཡོངས་གྲགས་རེད། དཔེར་ན་ཆ་བཞག་གི་ཡིན་ན་ཨ་ནི་ངའི་ཁང་པ་འདི་ཟེར་ངའི་ཤག་འདི་ཡག་པོ་འདུག་བ། ཨ་ནི་གྲྭ་ཚང་གི་འདུ་ཁང་དེ་ཐག་རིང་པོ་ཞེ་དྲག་རེད་ཟེར་ལབ་འོང་དུས་ཨ་ནི་འདི་དང་དེ་གཉིས་པོ་དེ་ཐག་ཉེ་བ་ལ་འདི་དང་ཐག་རིང་བ་ལ་དེ་འགྲོ་གི་རེད་གཅིག་བྱས། ད་འདི་ནང་ལ་མ་གསལ་བ་ཡང་བསྐྱར་ག་རེ་ཡོད་རེད་ཟེར་དུས་རྩ་བ་ནང་ལ་མ་གསལ་བ་ཟེར་གི་ཡོད་རེད། ད་རྩ་བ་ནང་ལ་མ་གསལ་བ་ཅིག་ལ་ལྐོག་གྱུར་ལ་དེ་དང་མངོན་གྱུར་ལ་འདི་འགྲོ་གི་ཡོད་རེད་བ། དཔེར་ན་ཆ་བཞག་གི་ཡིན་ན་ད་ཆོས་ཉིད་ཟེར་རྒྱུ་དེ་ནི་དཀའ་ལས་ཁག་པོ་ཞེ་དྲག་རེད། རྟོགས་རྒྱུ་མི་རྟག་པ་ཟེར། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་རྒྱུ་དེ་ནི་རྟོགས་དཀའ་ལས་ཁག་པོ་ཞེ་དྲག་རེད་ལབ་འོང་དུས་ལྐོག་གྱུར། ལྐོག་གྱུར་དང་མངོན་གྱུར་ཟེར་ཡ་དེ་ཡང་ང་ཚོ་དཔེ་དེ་བསྒྲུབ་བྱ་ཡང་དག་ལ་བརྟེན་ནས་རྟོགས་མ་རྟོགས་ཟེར་དེ་དེ་འདྲའི་སྐད་ཆ་མ་ཡིན་པ། རང་ཉིད་ཀྱིས་མ་ཤེས་པ་ཡིན་ཙང་ཐམས་ཅད་ལྐོག་གྱུར་བ། རང་ཉིད་ཀྱིས་མངོན་སུམ་དུ་མཐོང་ཡ་ཡོད་པ་ཚང་མ་ལ་མངོན་གྱུར་བ་རང་ཉིད་ལ། ལྐོག་གྱུར་མངོན་གྱུར་ཟེར་དེ་ཡ་དེ་ཆོས་ཁོ་རང་གི་ཐོག་ནས་ལྐོག་གྱུར་མངོན་གྱུར་ཡིན་པའི་སྐད་ཆ་མ་ཡིན་པ། རང་ཉིད་ལ་ལྐོག་གྱུར་དང་རང་ཉིད་ལ་མངོན་གྱུར་ཡིན་པའི་གི་ཐོག་ནས་རང་ཉིད་ལ་ལྐོག་གྱུར་ཡིན་ན་ད་འགྲེང་བུ་དེ། རང་ཉིད་ལ་མངོན་གྱུར་ཡིན་ན་ཨའུ་ད་གི་གུ་འདི་འགྲོ་གི་རེད། འདི་བྲིས་ཚར། ད་ཕལ་ཆེར་ཕལ་ཆེར་འགྲིག་གི་མེད་འགྲོ། འོ་དེ་འདྲ་བྱས་ད་འདི་ཚིག་འདི་ནང་ལ་ཡོད་རེད་ད། མ་གོ་ཚན་ཆ་གི་ཚིག་དེ་ཚོ་དྲངས་འདུག་སྤང་བར་བྱ་བ་འདི་ལྟ་སྟེ། ལྐོག་ཏུ་གྱུར་དང་རིང་ལ་དེ་དག་ཉིད་བསྟན་པ་ཡིས། ད་འདི་ཕར་ཀློག་བཞག་ན་དོན་དག་རྡོག་རྡོག་དེ་རེད། འོ་ཡ། ད་དེའི་གཞུག་གུ་དེ་ལ་ཐ་མ་ཐ་མ་དེ་ལ་སྒྲ་སྡེ་གིས་པ་ཅིག་འགྲེལ་བཤད་འདྲ་བོ་རྒྱག་འགྲོ་འདྲ་བོ་བྱས་ཤག་ དང་ཞེས་པའི་སྒྲ་ནི་བརྗོད་བྱ་སྐབས་སུ་བབ་པ་བསྟན་པའི་ཕྲད་ཡིན་ཏེ། དུས་ད་ལྟ་བ་ལ་སྦྱོར་བ་ཡིན་གྱི་འདས་པའི་དུས་ལ་འཇུག་པ་མ་ཡིན་ནོ་ཟེར། ད་ནི་སྐབས་སུ་བབ་པའི་ཚིག་ད་ལྟ་འབྱུང་བ་སྦྱོར་བ་སྟེ། འདས་པའི་སྐབས་ལ་རྣམ་པར་སྤངས་ཟེར་ལབ་འདུག་ཐ་མ་ཐ་མ་དེ་ལ་འོ་དེ་རེད། ད་དེ་འདྲའི་སྐབས་ལ་སླེབས་འོང་དུས་ཙམ་པ་ལ། ཨ་ནི། དང་ཞེས་པའི་ཚིག་ཅིག་ཡོད་རེད་པ། ད་དེ་སྒྲ་ཟེར་ཡ་དེ་ཚར་ནས་དང་ཞེས་པའི་གི་ཚིག་དེ་ག་བ་ལ་འགྲོ་གི་རེད་ཟེར་ན། ད་སྐབས་སུ་བབ་པ་ད་ལྟ་བ་ལ་འཇུག་ཡ་དེ་ཆགས་འགྲོ་གི་རེད། ད་ང་ཚོ་གཅིག་འགྲོ་གི་མ་རེད་པས་ཟེར་ལབ་དུས་ཙམ་པ་ལ་ད་ལྟ་བ་ལ་གོ་འགྲོ་གི་རེད་ཟེར་ནས། ད་འདི་ནི་མ་ལ་འཕྲོས་པའི་སུམ་ཅུ་པའི་རྩ་བའི་ནང་ལོགས་ལ་དངོས་སུ་བསྟན་མེད་པ་གི་ཕྲད་མང་པོ་ཞེ་པོ་ཡོད་རེད་པ། དེ་ཚོ་ཕྲད་དེ་མང་པོ་ཅིག་ནི་སྨྲ་སྒོ་མཚོན་ཆ་གི་ནང་ལོགས་ལ་ཡོད་རེད། དེ་འདྲའི་གི་ཕྲད་མང་པོ་ཞེ་པོ་ཅིག་ད་ལྟ་ང་ཚོ་བེད་སྤྱོད་ཆེན་པོ་ཡོད་དེ་ཡ་དེ་འདྲའི་ང་ཚོ་ཡོད་རེད། ང་ཚོ་དཔེ་ཆ་བ་གཅིག་གི་སློབ་ཚན་གྱི་ནང་ལོགས་ལ་དངོས་གནས་བྱས་ན་སྨྲ་སྒོ་མཚོན་ཆ་བཞག་དགོས་ཡ་འདྲ་བོ་ཡོད་རེད། གཅིག་ནི་པཎྜི་ཏ་སྨྲི་ཏི་ཛྙཱ་ན་ཀིརྟི་གི་རྩོམ་རྒྱུ་རེད། གཉིས་ནི་འདི་བྲི་སྟངས་ཡོངས་སུ་རྫོགས་པ་དེ་དཔེ་ཆ་གི་བྲི་སྟངས་རྐྱང་རྐྱང་བྱས་ནས་བྲིས་ཡོད་རེད། ད་དཔེར་ན་ཆ་བཞག་གི་ཡིན་ན་འདི་ནང་ལ་ལས་ཅིག་ཁོ་ན་ཞེས་པའི་ཚིག་གི་འདི་གི་དོན་དག་ག་བ་ག་བ་ག་བ་ལ་འཇུག་གི་ཡོད་མེད། དང་ཞེས་པའི་ཚིག་དེ་ག་བ་ལ་ག་བ་ལ་འཇུག་གི་ཡོད་མེད། ཉིད་ཞེས་པའི་སྒྲ་དེ་ག་བ་ལ་ག་བ་ལ་འཇུག་གི་ཡོད་མེད་ཚང་མ་སྨྲ་སྒོ་མཚོན་ཆ་ནང་ལ་གསལ་པོ་ཡོད་པ་ཡིན་དུས། ད་འདི་ལ་དཔེ་མཚོན་ཙམ་ཞིག་བཞག་ནས་དང་ཞེས་པའི་སྒྲ་དེ་ཨ་ནི་ད་ལྟ་བ་ལ་འཇུག་གི་རེད་ཟེར་བྱས་ནས་འོ་དེ་གི་ཚར་བ་རེད། དེ་གི་སྟེང་ནས་ད་ནི་སྐབས་སུ་བབ་པའི་ཚིག་ཟེར་བྱས་ནས་གང་བྱས་འདིར་མདོར་བསྡུས་པ་ཡིན་ན། དེར་མ་བཤད་པ་ཤིན་ཏུ་མང་བར་སྣང་ཡང་གཞུང་མང་དུ་དོགས་ནས་མ་བྲིས་སོ་ཟེར་བྱས་ནས། ད་གང་བྱས་གཞུང་མང་པོ་ཆགས་ནས་མ་བྲིས་པ་རེད་མ་གཏོགས་དངོས་གནས་གནད་འགག་ཆེན་པོ་དེ་འདྲའི་དགེ་བཤེས་ཁོང་རྣམ་པ་ཚོ་གིས་བྲིས་ཡོད་ན་དཔེ་ཡག་པོ་ཡོད་ས་རེད་བ། དེ་ལྟར་ན་རྣམ་དབྱེ་ཚིག་ཕྲད་དང་བཅས་པའི་འཇུག་པ་བཤད་ཟིན་ཏོ་ཟེར་བྱས་ནས། འོ་ཡ། ད་མདོར་བསྡུས་ཤིག་ད་དེ་སྒྲ་གི་འཇུག་ཡུལ་དུ་བཤད་ནས་ཨ་ནི་གང་གི་ད་ང་ཚོ་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་དང་ཚིག་ཕྲད་རྐྱང་པ་བཤད་པ་ཟེར་ཡ་དེ་གཉིས་ཀ་ཚར་བ་རེད། དེའི་ནང་ལོགས་ནས་ད་ལྟ་དེ་སྒྲ་འཇུག་ཡུལ་དགུ་དེ་བློ་ལ་དགོས་རེད། ཐ་སྙད་དབང་དུ་གསུམ། དངོས་པོའི་དབང་དུ་བཞི། དུས་ཀྱི་དབང་དུ་གཉིས། ཐ་སྙད་དབང་དུ་གསུམ། ཐ་སྙད་འདས་མ་ཐག་པ་གི་དཔེར་བརྗོད། ཀ་བ་འདི་ནི་སྲ་བའོ། དེ་ལ་ཟུར་ཡོད་དོ། དེ་རིང་པོ། དེ་གཅིག་གཅིག་རེད་ཟེར་ཡ་འདྲ་བོ། ཨ་ནི་ཐ་སྙད་རྣམ་གྲངས་གཞན་བྱེད་དེ་ནི་དོན་བྱེད་ནུས་པ་གང་དང་གང་ཡིན་པ་དེ་ནི་ག་ཟེར་རེད། དངོས་པོའོ་ཟེར་ཡ་འདྲ་བོ། ཐ་སྙད་ལྷག་བཅས་དེ་ནི་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ཡ་འདྲ་བོ། ཨ་ནི་ག་ཟེར་དགོས་རེད། བདེན་པའི་དངོས་པོ་ནི་དེ་དེ་བཞིན་ནོ། དེ་དེ་བཞིན། ཨ་ནི་རིགས་ཀྱི་བུ་དེ་དེ་བཞིན་དུ་དེ་དེ་བཞིན་དུ་ཟེར་ཡ་འདྲ་བོ། ཨ་ནི་ག་ཟེར་དགོས་རེད། གསང་བའི་དངོས་པོ་དེ་ནི་དེ་མ་སྟོན་ཨ། དེ་བྱེད་མ་ཡོང་ཨ་ཟེར་ཡ་འདྲ་བོ། བདག་གི་བའི་དངོས་པོ་ཟེར་མཁན་དེ་ནི་ངའི་གི་ཅ་ལག་དེ་ཟེར་ཡ་འདྲ་བོ། ཕ་རོལ་པོ་ལ་འཇུག་པ་འདྲ་བོ་དེ་ཡིན་ན་ལྷ་དེ་མི་དེ། ཨ་ནི་ག་ཟེར་དགོས་རེད། བླ་མ་དེ་ཟེར་ཡ་འདྲ་བོ། འོ་ཡ། ཨ་ནི་དུས་ད་ལྟ་བ་ལ་འཇུག་པ། དུས་མ་འོངས་པ་ལ་འཇུག་པ་དེ་ནི་སང་ཉིན་གྱི་ཉིན་མོ་དེ་ནི་ཟེར་ཡ་འདྲ་བོ། དུས་འདས་པ་ལ་འཇུག་པ་དེ་ནི་ཁ་སང་གི་ཉིན་མོ་དེ་ནི་ཟེར་ཡ་འདྲ་བོ། འོ་དེ་གས་དེ་ཤེས་པ་ཡིན་ན་འགྲིག་ཚར་ད། འོ་ཡ་དེ་རེད། དེའི་སྒང་ལ་དུས་ཉེ་བ་ལ་འདི། རིང་བ་ལ་དེ། ཨ་ནི་ལྐོག་གྱུར་ལ་དེ། མངོན་གྱུར་ལ་འདི། འོ་དེ་ཤེས་ན་འགྲིག་ཚར་རེད། ཨ་ནི་འདི་བར་དུ་དེ་ལ་དཔྱད་པ་བྱེད་ཡ་དེ་འདྲ་ཡོད་རེད། ད་སོ་ཁྲིད་དེ་དྲང་པོ་དྲང་རྐྱང་བཤད་ན། ད་གཞུང་ལུགས་དཔེ་ཆ་རྗེས་མ་སོ་སོ་གི་བརྡ་སྤྲོད་ཁྲིད་མཁན་དེ་འདྲ་ཡིན་པ་ཡིན་ན་འདི་ཚོ་མ་ཤེས་ན་ཡང་ཅིག་མི་ལ་འགྲེལ་བཤད་རྒྱག་ཡ་དང་། ཉམས་བྱེད་ཡ་ལ་དཀའ་ལས་ཡོད་རེད་མ་གཏོགས་འདི་ཚོ་ཤེས་ན་ཡང་བེད་སྤྱོད་གང་ཡང་ཡོད་མ་རེད་ལ། མ་ཤེས་ན་ཡང་ཁྱད་པར་གང་ཡང་ཡོད་མ་རེད། རེད་བ། འོ་དེ་གས་དེ་དེ་འདྲའི་དེ་འདྲའི་འདྲ་བོ་ཅིག་རེད། ཡིན་ན་ཡང་འོ་ད་འདི་འདྲའི་ཅིག་ནི་ཞྭ་ལུ་ལོ་ཙཱ་བ་གིས་ཅིག་ཅིག་བཤད་ཡོད་རེད། སི་ཏུ་པཎ་ཆེན་གྱིས་ཅིག་ཅིག་བཤད་ཡོད་རེད་ཟེར་ཡ་འདྲ་བོ་དེ་ལ། འདི་ཚོ་རྗེས་མ་སོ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 ་ལ་བེད་སྤྱོད་ཞེ་དྲག་གང་ཡང་ཡོད་མ་རེད། ཤེས་ན་ཡང་བེད་སྤྱོད་ཡོད་མ་རེད། འདི་ཚོ་བྲིས་ཏེ་དེ་འདྲའི་འདྲ་བོ་ཅིག་རེད། འོ་ཡ་དེ་གི་ཚ་བ་བྱས། ད་ཨ་ནི་ད་འདི་བཤད་པའི་སྟེང་ནས་གཞུང་གི་དོན་གྱི་ནང་ལོགས་ནས་མཐའ་མ་དེ་རེད། གཞུང་གི་དོན་ཡོད་རེད་པ། ད་ང་ཚོ་དགོངས་དགོས་དེ་སླེབས་འོང་དུས་ཨ་ནི། མཚན་གྱི་དོན། གཞུང་གི་དོན། མཇུག་གི་དོན་ཟེར་ནས་ཡོད་རེད་པ། དེའི་ནང་ལོགས་ལ་གཞུང་གི་དོན་གྱི་མཐའ་མ་དེ་འདི་རེད། ཚིགས་བཅད་གྲོལ་བའི་མན་ངག་འཆད་པ་ཟེར་ལ། ཚིགས་བཅད་གྲོལ་བའི་མན་ངག་འཆད་པ་ཟེར་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ད། སུམ་ཅུ་པའི་གི་གཞུང་དེ་གས་དེ་སྦྱངས་པའི་གི་སྟེང་ནས་བེད་སྤྱོད་ག་རེ་ཡོད་རེད་ཟེར་ལབ་འོང་དུས། ད་རྗེས་མ་སོ་སོ་གི་རྩ་བ་དེ་འདྲ་མཐོང་སོང་ན་དེ་ལ་སོ་སོ་གི་ཚིགས་བཅད་དེ་གས་དེ་ལ་འགྲེལ་བཤད་རྒྱག་ཡ་ལ་མཁས་པ་ཆགས་ཀྱི་རེད། དེ་འགྲེལ་བཤད་རྒྱག་ཡ་ལ་མཁས་པ་ག་འདྲས་ཆགས་ཀྱི་རེད་ཟེར་ཡ་དེ་ལ་རྩ་བ་ནང་ལོགས་ལ། ཚིགས་སུ་བཅད་པའི་སྦྱོར་བ་རྣམས་ཅུང་ཟད་བསྡུས་པ་ཡོད་ན་ཡང་དེ་དང་དེ་བཞིན་སྦྱར་བར་བྱ། དེ་རེད། ད་དེ་ག་རེ་ལབ་ཡོད་རེད་ཟེར་ན། ད་སུམ་ཅུ་པའི་གི་གཞུང་དང་འདི་གས་ཀྱི་རྣམ་གཞག་དེ་ཡག་པོ་ཅིག་སྦྱངས་ཚར་བ་ཡིན་ན། སོ་སོའི་གི་མདོ་དང་བསྟན་བཅོས་ཀྱི་ཚིགས་སུ་བཅད་པའི་སྦྱོར་བ་ད་ན་མཁྲེགས་པོ་དེ་འདྲ་ཡོད་རེད་པ། ད་ང་ཚོ་རྩ་བ་ཤེས་རབ་འདྲ་བོ་དེ་འདྲ་མཐོང་སོང་ན་སུམ་རྟགས་ཀྱི་ག་གི་ཅིག་ཕན་གི་མི་འདུག་ར། མ་གཏོགས་སྤྱོད་འཇུག་འདྲ་བོ་ཡིན་ན་ཞོར་རིང་པོ་ཕན་ས་རེད་པ། རྩ་བ་ཤེས་རབ་ཡིན་ན་ཕན་ཁོ་ར་མི་འདུག་འགྲོ་བ་དང་འགྲོ་བ་འགྲོ་བ་མི་འགྲོ་བ་ཡིན་ཟེར། ཆེ་དུས་སོ་སོ་རྣམ་དཔྱོད་དང་རིགས་ལམ་གྱིས་འགྲོ་དགོས་ཡ་ཅིག་རེད་མ་གཏོགས་སུམ་རྟགས་ཤེས་ཡ་དེ་གི་ཕན་ཐོགས་ཡ་གི། ད་ཏོག་ཙམ་ཡོད་རྒྱུ་རེད་མ་གཏོགས་ཞེ་དྲག་ཞེ་དྲག་གང་ཡང་མི་འདུག་རེད་པ། ཚིགས་སུ་བཅད་པའི་སྦྱོར་བ་དེ་ཚོ་གྲས་ལ་སུམ་རྟགས་ཤེས་མཁན་དེ་འདྲས་ཅིག་གི་ཡིན་པ་ཡིན་ན། ཚིགས་སུ་བཅད་པའི་སྦྱོར་བ་ཅིག་ཕ་གིར་ཡོད་པ་ཡིན་ན། ཚིགས་བཅད་དེ་འདྲས་ཤོ་ལོ་ཀ་ཁ་ཤས་ཅིག་ཡོད་པ་ཡིན་ན། ཞེ་པོ་བསྡུས་བྱས་ནས་ཡོད་རེད་པ། ཚིགས་བཅད་མང་ཆེ་བ་བསྡུས་བསྡད་ནས་ཡོད་རེད་པ། ཞེ་པོ་བསྡུས་བྱས་ནས་ཡོད་པ་ཡིན་ན་ཡང་དེ་ལ་འབྲེལ་སྒྲ་བྱེད་སྒྲ་དང་བའི་ཚིག་འགྲེལ་བརྒྱབ་པའི་སྟེང་ནས་དེ་གི་གོ་བ་དེ་ཇི་མ་ཇི་བཞིན་གྱིས་ལོན་ཐུབ་ཀྱི་རེད། དེ་དང་དེ་བཞིན་སྦྱར་བར་བྱ། ད་དེ་སུམ་རྟགས་ཤེས་པའི་གི་ཕན་ཡོན་དེ་དེ་རེད། ཚིགས་བཅད་གྲོལ་བའི་མན་ངག་ད་དེ་དངོས་ཡོད་གནས་ཚུལ་ཡིན་པ་འདྲ་པོ་ཅིག་ཡོད་རེད། སོ་སོ་གི་སུམ་རྟགས་ཤེས་མཁན་གཅིག་སུམ་རྟགས་མ་ཤེས་མཁན་གཅིག་ད་དཔེ་ཆ་དེ་ཚོ་འདྲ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 ་ཡིན་མཁན་གྱི་མི་གཉིས་ཀྱིས་ དཔེ་ཆ་རྩ་བ་ཉིད་ནས་ལྟ་མ་མྱོང་གི་དཔེ་ཆ་གཅིག་ཨ་ནི་འདི་མདུན་ལ་བཞག་ནས་ཕྱི་གཅིག་ཀློག་པ་ཡིན་ན། ཕལ་ཆེར་ཨ་ནི་སུམ་རྟགས་ཤེས་དེ་ངས་དེ་གི་ཨ་ནི་ཚིག་གི་གོ་བ་རག་ཡ་དང་མགྱོགས་པོ་རག་ཡ་ལས་སླ་བ་འདྲ་པོ་ཅིག་ད་དེའི་སྒང་ལ་རིགས་ལམ་ཤེས་མཁན་ཅིག་ཡིན་པ་ཡིན་ན་ཡང་དེ་ལས་མང་བ་རག་པ་འདྲ་པོ། ད་དེ་ཚོ་ཁྲིད་དེ་ཁོ་རང་ཚོ་གཏིང་ཟབ་རུ་ཟབ་རུ། དེའི་སྒང་ལ་ཉམས་མྱོང་ཡོད་མཁན་ཅིག་ཡིན་ན་དེ་ལས་ཟབ་རུ་འགྲོ་ཡ་འདྲ་པོ་དེ་ཚོ་ཁྲིད་དེ་ཡོད་ཡོད་རེད་པ། འོ་ཡ། དེའི་སྒང་ཙང་ཚིགས་བཅད་འགྲོལ་བའི་མན་ངག་ཟེར་ཡ་དེ་དེ་ཡིན་པ་བྱས། དེ་བྱས། ད་ཐ་མ་ཐ་མ་དེ་ལ་མཇུག་གི་དོན་རེད། ད་འདི་ནི་མ་ལ་ཨ་ནི་ཚིགས་བཅད་ཁ་ཤས་མ་གཏོགས་ཡོད་མ་རེད། དེ་ཚོ་ལས་སླ་པོ་རེད་བ། མཇུག་གི་དོན་ཟེར་བ། ད་ང་མཚན་གྱི་དོན། གཞུང་གི་དོན། མཇུག་གི་དོན་རེད། ད་མཇུག་གི་དོན་དེ་ལ་སླེབས་འོང་དུས་ཙམ་པ་ལ་དོན་ཚན་མི་འདྲ་བ་ཨ་ནི་ཕལ་ཆེར་ཁ་ཤས་ཅིག་ཡོད་རེད། ད་ལྔ་ཡོད་རེད་བ། རྗེས་འཇུག་གི་སྦྱོར་བ་ལ་བསླབ་དགོས་པའི་རྒྱུ་མཚན་དང་གཅིག་བྱས། དེ་ལྟར་མཁས་པ་བསླབས་ནས་ཇི་ལྟར་བྱ་བ་དང་གཉིས་བྱས། མཁས་པར་བྱ་བའི་ཐབས་བསྟན་པ་དང་གསུམ་བྱས། སླར་ཡང་དུས་དེ་དུས་གདམས་པ་དང་བཞི་བྱས། གཞུང་འདི་ཉིད་འདོམས་པ་དང་མི་འདོམས་པའི་ཡུལ་ངོས་བཟུང་བ་དང་ལྔ་བྱས། དེ་རེད། དེའི་ནང་ལོགས་ནས་གཅིག་གཉིས་མ་གཏོགས་གལ་ཆེན་པོ་མ་རེད། དང་པོ་དེ། རྗེས་འཇུག་གི་སྦྱོར་བ་ལ་བསླབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་རྗེས་འཇུག་གི་སྦྱོར་བ་ལ་བསླབ་དགོས་པའི་རྒྱུ་མཚན་དེ། རྗེས་འཇུག་གི་སྦྱོར་བ་ལ་བསླབ་དགོས་པའི་རྒྱུ་མཚན་ཟེར་ཡ་དེ་ཚོ་ག་རེ་ལབ་ཟེར་ན། རིག་གནས་ལ་བསླབ་དགོས་པའི་རྒྱུ་མཚན་ཟེར་དགོས་རེད་ད། མ་གཏོགས་ཨ་ནི་ག་རེ་ཟེར་དགོས་རེད་པས་ནི། རྗེས་འཇུག་བཅུ་པོ་དེ་གིས་ཤེས་མ་ཤེས་ཟེར་དགོས་པ་མ་རེད། རྗེས་འཇུག་བཅུ་ཡི་སྦྱོར་བ་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། རྗེས་འཇུག་གི་སྦྱོར་བ་ཟེར་ན་རིག་གནས། རྗེས་འཇུག་གི་སྦྱོར་བ་རྐྱང་རྐྱང་རེད་བ། རྗེས་འཇུག་མ་ཞུགས་པ་ཡིན་ན་མིང་མ་ཆགས། མིང་མ་ཆགས་པ་ཡིན་ན་རྗེས་འཇུག་དེ་ལ་ལྟོས་པའི་ཕྲད་རྒྱག་སྟངས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རྗེས་འཇུག་གི་བཅུ་ཡི་སྦྱོར་བ་དེ་ཡག་པོ་ཅིག་ཤེས་སོང་ན། ཨ་ནི་ཁེ་བཟང་འདྲ་པོ་ཅིག་ག་རེ་ཡོད་རེད། བསླབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྔོན་འཇུག་ཡོད་དང་མེད་ཀྱང་རུང་། མིང་གཞི་ཡི་གེ་གང་ཡིན་ལ། གཉིས་འབྲེལ་ཡོད་དང་གསུམ་འབྲེལ་ཡོད། ཨཱ་ལི་བཞི་ལས་གང་དེ་ཡང་། རྗེས་འཇུག་བཅུ་པོ་མ་ཞུགས་ན། མིང་གཞིའི་སྦྱོར་བ་ཡོད་མི་སྲིད། དེ་ཁ་སང་སྔོན་མ་ང་ཚོ་འགྲོ་ཚར་བ་དེ་རེད། ག་འདྲའི་ཡི་གེ་ག་འདྲའི་ཅིག་མོ་གི་ག་འདྲའི་ཅིག་ཡོད་པ་ཡིན་ན། གཉིས་གསུམ་ཡ་ཙ་མ་ཙ་ག་རེ་ཡོད་པ་ཡིན་ན་ཡང་། རྗེས་འཇུག་བཅུ་པོ་གང་ཡང་རུང་བ་ཅིག་མ་ཞུགས་པ་ཡིན་ན་མིང་ཁོ་རང་ཆགས་ཀྱི་མ་རེད། མིང་མ་ཆགས་ན་ཚིག་མེད། ཚིག་མེད་ན་དོན་མེད་རེད་བ། དེ་རེད། རྒྱུ་མཚན་དེ་འདྲ་ཡིན་པའི་ཆ་ནས། གོང་གི་རྒྱུ་མཚན་ཕྱི་མ་སྟོན་ཡག་གི་ཆེད་དུ་ལ། རྗེས་འཇུག་བཅུ་པོའི་དོན་ཤེས་ན། འབྲི་དང་ཀློག་དང་འཆད་རྣམས་ཀྱི། མཚམས་སྦྱོར་སྒྲ་ལ་ཐོགས་མེད་ཅིང་། འགྲེལ་བ་སྨྲ་བའི་མཆོག་ཏུ་འགྱུར། གཞན་ཡང་རྗེས་འཇུག་དེའི་བར་དུ་དུམ་བུ་གཅིག་འགྲོ་ན། རྗེས་འཇུག་བཅུ་ཡི་སྦྱོར་བའམ་རིག་གནས་ཀྱི་རྣམ་གཞག་དེ་ཡག་པོ་ཅིག་ཤེས་སོང་ན་ག་རེ་ཡོད་རེད་ཟེར་ན། སོ་སོ་གི་དེ་ནས་གཞུང་ལུགས་འདྲ་བོ་ཅིག་མར་བྲི་དགོས་ཡིན་ནའི་རེད། ཨ་རེད། ད་དཔེར་ན་རྒྱུགས་སྤྲོད་འདྲ་བོ་ཅིག་སྐབས་ལ་སོ་སོ་ཆ་ཚང་ཤེས་བསྡད་ཀྱི་ཡོད་པ་བྱས། ཡིན་ན་ཡང་མར་བྲི་མ་ཤེས་ཡ་དེ་འདྲའི་དཀའ་ངལ་ཡོད་ན། ད་མར་སྟོན་ཐུབ་ཡ་མེད་པ་བཟོ་འདྲ་བོ་ཅིག་དཔའ་བོ་ལག་རྡུམ་བཟོ་འདྲ་བོ་ཆགས་འགྲོ་གི་རེད་བ། ཨ་ནི་སོ་སོ་མི་གཞན་པ་གིས་བྲིས་བཞག་རྒྱུ་དེ་འདྲ་ཀློག་པ་ཡིན་ན་ཡང་། རིག་གནས་ཤེས་མཁན་གྱི་ཀློག་སྟངས་དང་རིག་གནས་མ་ཤེས་མཁན་གྱི་ཀློག་སྟངས་གཉིས་ཁྱད་པར་ཞེ་དྲག་ཡོད་རེད་བ། རིག་གནས་ཤེས་མཁན་ཅིག་གིས་ཡིན་ན་ཀློག་འོང་དུས་ཙམ་པ་ལ་གཅོད་མཚམས། ད་ང་ཚོ་ཕར་ཕྱིན་མཐའ་དཔྱོད། སྤྱི་དོན་མཐའ་དཔྱོད་འདྲ་བོ་ཅིག་ཡིན་ན་ད་ཕར་ཀློག་ཡ་ཏོག་ཙམ་གོམས་ཚར་རེད་དེ། གསེར་ཕྲེང་འདྲ་བོ་ཅིག་དེ་འདྲའི་ཅིག་ནི་མར་ལམ་རིམ་འདྲ་བོ་ཅིག་མར་ཀློག་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། དངོས་གནས་རིག་གནས་ཤེས་མཁན་ཅིག་གིས་མར་ཀློག་ཡོང་དུས་གཅོད་མཚམས་ཁོ་རང་གི་ཐོག་ནས་གོ་བ་ལེན་སྟངས་ལ་མི་འདྲ་བ་ཆགས་འགྲོ་གི་རེད། འབྲི་དང་ཀློག་དང་། འཆད་རྣམས་ཀྱི་ཟེར་བ་དེ་ཙམ་པ་ལ། ད་རིག་གནས་ཤེས་མཁན། རིག་གནས་རྗེས་འཇུག་བཅུ་ཡི་སྦྱོར་བ་ཡག་པོ་ཅིག་སྦྱངས་ཡོད་པ་ཡིན་ན། གཞུང་ལུགས་ཀྱི་དོན་དག་དེ་རང་ཉིད་ཀྱིས་མི་གཞན་པ་ལ་མར་བཤད་པ་དེ་ཡི་ཚེ་ན་ཡང་འཆད་སྟངས་ཡིན་ན་ཡང་འཆད་སྟངས་མཁས་པོ་ཆགས་འགྲོ་གི་རེད། འབྲི་དང་ཀློག་དང་འཆད་རྣམས་ཀྱི། དེ་གིས་མཚོན་པའི་འཆད་པ་དང་རྩོད་པ་དང་རྩོམ་པ། འོ་ཐམས་ཅད་ལོ་ལ་ཡང་རིག་གནས་ཤེས་པ་དེ་གིས་ཕན་གི་རེད། རིག་གནས་རྐྱང་པ་ལ་དབྱིངས་ཁོ་ཤོར་ཤོར་ན་ཨ་ནི་ཡང་མི་ངན་ཆགས་འགྲོ་གི་རེད་ཟེར་བ། མཚམས་སྦྱོར་སྒྲ་ལ་ཐོགས་མེད་ཅིང་། འགྲེལ་བ་སྨྲ་བའི་མཆོག་ཏུ་འགྱུར་ཟེར་དུས། མཚམས་སྦྱོར་ཟེར་ཡ་དེ་ག་རེ་ཟེར་དགོས་པ་རེད་ཟེར་དུས། ད་རིག་གནས་ཤེས་མཁན་དང་རྗེས་འཇུག་བཅུ་ཡི་སྦྱོར་བ་ཡག་པོ་ཤེས་མཁན་ཅིག་ཡིན་པ་ཡིན་ན། ཨ་ནི་གཞུང་དེ་གའི་དེ་མར་ཀློག་ཡོང་དུས་ཙམ་པ་ལ་སྔ་མ་དང་ཕྱི་མ་གཉིས་མཚམས་སྦྱོར་བྱེད་སྟངས་དེ་ཡང་མཁས་པོ་ཆགས་འགྲོ་གི་རེད། ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། དོན་དག་ཕར་ཚུར་འབྲེལ་བ་བཏགས་དགོས་ས་དེ་འདྲ་ཡོད་རེད་བ། འདིའི་ནང་ལ་གསུངས་ཡ་དེ་དང་ཕར་ཕྱོགས་ནས་གསུངས་པ་གཉིས་ཕར་ཚུར་འབྲེལ་བ་བཏགས་དགོས་ས། གུང་སྒྲིག་དགོས་ས་དེ་ཚོ་གྲས་དེ་ཡང་གུང་སྒྲིག་སྟངས་མཁས་པོ་ཆགས་འགྲོ་གི་རེད། གཞན་མ་གཏོགས་ང་ཚོ་རྩོད་པ་རྐྱང་རྐྱང་རྩོད་བསྡད་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། ཅིག་དེ་སྒང་ལ་རྩོད་ན་རྩོད་ཡ་ཡིན་ངེས། དེ་ག་བ་ནས་འཕྲོས་རེད། དེ་ག་རེ་བྱས་ནས་བཤད་ཀྱི་ཡོད་རེད། དེའི་རྒྱབ་ལྗོངས་ཀྱི་གནས་ཚུལ་ག་རེ་རེད་ཟེར་ལབ་འོང་དུས་གལ་མེད་བསྡད་པའི་བཟོ་འདྲ་བོ་ཆགས་པ་ཡིན་ན། ཡང་ཅིག་གཞུང་གི་ཁོག་ལེན་ཡ་ལ་ཁག་པོ་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་རྗེས་འཇུག་བཅུ་ཡི་སྦྱོར་བ་དེ་ཤེས་ན། འབྲི་དང་ཀློག་དང་འཆད་རྣམས་ཀྱི། མཚམས་སྦྱོར་སྒྲ་ལ་ཐོགས་མེད་ཅིང་། འགྲེལ་བ་སྨྲ་བའི་མཆོག་ཏུ་འགྱུར། དེ་བྱས། ད་རྗེས་འཇུག་བཅུ་ཡི་སྦྱོར་བ་དེ་ཤེས་སོང་ན་ཁེ་བཟང་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། གཞན་ཡང་། རྗེས་འཇུག་ཤེས་པ་ཡིས། དོན་གྱི་སྦྱོར་བ་མ་མཐོང་ཡང་། དོན་དང་མཐུན་པའི་སྦྱོར་བ་ཤེས། དེ་ག་རེ་ལབ་བསྡད་ཡོད་རེད་ཟེར་ན། ད་རྗེས་འཇུག་བཅུ་ཡི་སྦྱོར་བའམ་རིག་གནས་ཀྱི་རྣམ་གཞག་དེ་ཡག་པོ་ཅིག་ཤེས་པ་ཡིན་ན། དོན་གྱི་སྦྱོར་བ་མ་མཐོང་ཡང་། འདི་ག་ལ་སྦྱོར་བ་ཟེར་ཡ་དེ་འགྲེལ་པ་ལ་གོ་ཡོད་ས་རེད། ད་དཔེར་ན་ཅིག་ག་རེ་ཟེར་དགོས་རེད། གཞུང་ལུགས་ཅིག་ཡོད་པ་བྱས་ཤག་དཔེར་ན་ང་ཚོ་ད་ང་ཚོ་ཞེ་དྲག་ནམ་རྒྱུན་ཞེ་དྲག་མ་ཀློག་པ་འདྲ་བོ་ཅིག་གི་གཞུང་ལུགས་ཅིག་དཔེར་ན་ཤེས་རབ་སྡོང་པོ་འདྲ་བོ་ཅིག་ཡང་མིན་ན་ཅིག་བཤེས་སྤྲིང་སོགས་འདྲ་བོ་ཅིག་ཡོད་པ་ཡིན་ན། དེ་འདྲའི་དོན་གྱི་སྦྱོར་བ་མ་མཐོང་ཡང་། དེ་ལ་འགྲེལ་པ་འདྲ་བོ་དེ་མི་གཞན་པ་གིས་རྒྱག་བཞག་རྒྱུ་གི་འགྲེལ་པ་དེ་འདྲ་གས་མ་མཐོང་པ་ཡིན་ན་ཡང་། སོ་སོས་སོ་སོ་གི་ཚོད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 ་ཀྱི་ཕར་རྒྱག་འོང་དུས། རིག་གནས་ཤེས་པའི་སྐུ་དྲིན་ལ་བརྟེན་ནས་དོན་གྱི་དོན་དང་དོན་དང་མཐུན་པའི་སྦྱོར་བ་དེ་རྒྱག་ཐུབ་ཀྱི་རེད། དེ་རེད། རེད་པ། ད་དེ་གནད་འགག་ཆེན་པོ་རེད་དེ་ཤག་ང་ཚོ་དཔེ་ག་ཟེར་དགོས་རེད། རིག་གནས་ཤེས་མཁན་ཅིག་གིས་མི་གི་ཨ་ནི་རྩ་བ་དེ་འདྲ་ལ་ལྟ་འོང་དུས་ཙམ་པ་ལ་གོ་བ་གང་ལ་གང་འཚམ་ཅིག་རག་གི་འདུག་བ། ད་ཨ་ལས་དང་པོ་ཆ་ཚང་མ་རག་ན་དེ་ག་རེ་སྐོར་ལ་བཤད་ཀྱི་ཡོད་མེད་ཅིག་ད་རག་འགྲོ་གི་འདུག་བ། འོ་དེ་འདྲས་ཅིག་རག་འགྲོ་ཡ་གི་རེ་བ་ཡོད་རེད། དེ་རེད། ད་འདི་འོ་དེ་ལ་ཚིག་འདི་གལ་ཆེན་པོ་རེད། ད་ཐུགས་ཁ་འཇགས་ཡ། ཨ་ནི་རིག་གནས་རྐྱང་པ་སྦྱངས་ན་ནི་འགྲིག་ནི་འགྲིག་རེད་བ། དེ་ནས་དཔེ་གཅིག་གི་རྩོད་པ་རྩོད་དགོས་མ་རེད་བ། ཨ་ནི་རྒན་ས་ནས་དཔེ་ཁྲིད་ཡ་འགྲོ་དགོས་མ་རེད་བ། ཨ་ནི་དེ་འདྲའི་རེད་བ་ཟེར་ལབ་ན་དེ་འདྲའི་རྩ་བ་ཉིད་ནས་མ་རེད། ད་འདི་ཞུ་དགོས་དེ་རེད་ད། རྗེས་འཇུག་སྦྱོར་བ་མཁས་པ་ན། ལུང་གི་དོན་དང་སྦྱོར་བ་དང་། བླ་མའི་མན་ངག་གསུམ་སྦྱར་ནས། དོན་གྱི་ཐོག་ཏུ་དབབ་པར་བྱ་ཟེར་དེ་རེད། འདི་ག་འདྲ་རེད་ཟེར་དགོས་པ་རེད་ཟེར་དུས་ཙམ་པ་ལ། རྗེས་འཇུག་10་པོ་དེ་གི་སྦྱོར་བ་དེ་ཡག་པོ་ཅིག་མཁས་པ་ཆགས་ཚར་བའི་གཞུག་གུ་དེ་ལ་ཟེར། མཁས་པ་ན། ཡང་མིན་ན་རྒྱུ་མཚན་རེད། ཡང་མིན་ན་ཚེ་སྐབས་རེད་འདི། རྗེས་འཇུག་10་ཡི་སྦྱོར་བ་རིག་གནས་ཡག་པོ་ཅིག་སྦྱངས་ཚར་བའི་གཞུག་གུ་དེ་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ལུང་གི་དོན། སྦྱོར་བ། འགྲེལ་པ། བླ་མའི་མན་ངག་དཔེ་དེ་རྩ་བ་ཡིན་ན་རྩ་བ་ཁོ་རང་གི་དོན་དག་སོ་སོ་ཨ་གོ་ལྟ། དེ་མ་གོ་བ་ཡིན་ན་ག་རེ་བྱེད་དགོས་རེད། སྦྱོར་བ་འགྲེལ་པ་ལ་ལྟ། འགྲེལ་པ་ལ་ལྟ་ནས་ཨ་གོ་ལྟ། འགྲེལ་པ་ལ་ལྟ་ནས་མ་གོ་ན་ག་རེ་བྱེད་དགོས་རེད། བླ་མའི་མན་ངག་བླ་མའི་མན་ངག་ཉན། བླ་མའི་མན་ངག་གསུམ་སྦྱར་བའི་སྟེང་ནས་ཨ་ནི་དོན་གྱི་ཐོག་ཏུ་དབབ་དགོས་རེད། ད་འདི་ང་ཚོ་སློབ་སྦྱོང་བྱེད་སྟངས་ཀྱི་རིམ་པ་དེ་འདི་རེད་དོ། དང་པོ་དང་པོ་ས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 ོ་གི་རིག་གནས་དང་པའི་ཡི་གེ་འགྲོ་སྟངས་ཡག་པོ་ཅིག་སྦྱང་། ཡི་གེ་འགྲོ་སྟངས་ཡག་པོ་ཅིག་སྦྱངས་ཚར་བའི་གཞུག་གུ་དེ་ལ་ཨ་ནི་རྩ་བ་དེ་ཀློག་རྩ་བ་དེ་ཀློག་ཚར་བའི་གཞུག་གུ་དེ་ལ་རྩ་བ་དེ་གི་གོ་བ་མ་རག་པ་ཡིན་ན་འགྲེལ་པ་དེ་ཀློག་འགྲེལ་པ་དེ་གི་གོ་བ་མ་རག་པ་ཡིན་ན་བླ་མའི་མན་ངག་ལ་ཉན། འོ་དེ་འདྲས་བྱས་ནས་དོན་གྱི་ཐོག་ཏུ་གཏན་ལ་དབབ་དགོས་ཀྱི་རེད་ཟེར་ནས། ད་སློབ་སྦྱོང་བྱེད་པའི་རིམ་པ་འདྲ་པོ་དེ་དེ་ཡིན་ས་རེད། འོ་དེ་རེད། དེ་ཡིན་ཙང་ད་ང་ཚོ་ལ་སྐྱོན་ཆེན་པོ་གཅིག་ག་རེ་ཆགས་བསྡད་རེད་ཟེར་ན། སྔས་མ་ང་ཚོ་ཆུང་ཆུང་སྐབས་ལ་ཡིན་པ་ཡིན་ན། རིག་གནས་འདྲ་པོ་ཅིག་ཞེ་དྲག་མ་སྦྱངས། ཡི་གེ་ཀློག་སྟངས་དེ་ཤེས་ཚར་བ་དང་ལམ་སང་གཅིག་གི་རྩོད་པ་ཞིག་རྩོད་ཁ་ཐུག་ཕར་འགྲོ་བཞག་ཡ་དེ་གིས་ང་ཚོ་དུས་ཚོད་འཕྲོ་བརླག་དཔེ་བཏང་གི་ཡོད་རེད་བ། རིག་གནས་ཅིག་སྦྱངས་བཞག་པ་ཡིན་ན། དཔེར་ན་ཤོག་གུ་གཅིག་ཀློག་ཡོང་དུས་ཙམ་པ་ལ་རིག་གནས་མ་སྦྱངས་མཁན་གྱི་མི་གཅིག་གིས་རིག་པ་ཡག་པོ་ཡོད་པ་གཅིག་པ་རེད་ད། རིག་གནས་མ་སྦྱངས་མཁན་གྱི་ཡིན་པ་ཡིན་ན་ཡང་ཤོག་གུ་གཅིག་ཀློག་ཡ་དེ་གི་དོན་དག་ཡག་པོ་ཅིག་རག་ཡ་དེ་ལ་སྐར་མ་20་ཙམ་འགོར་གི་ཡོད་པ་ཡིན་ན། རིག་གནས་ཡག་པོ་ཤེས་བསྡད་མཁན་གཅིག་གིས་ད་རིག་པ་གཅིག་པ་གཅིག་རྐྱང་ཡོད་མཁན་དགོས་རེད་མ་གཏོགས། ཡང་དེ་ལ་རིག་པ་ཡག་ཏུ་འགྲོ་ཡ་ཁྱད་པར་ཡོད་ཡ་ཡིན་རེད་བ། རིག་གནས་ཡག་པོ་ཤེས་བསྡད་མཁན་གཅིག་གིས་ཀློག་ཡོང་དུས་ཙམ་པ་ལ་སྐར་མ་5་ཙམ་10་ཙམ་གཅིག་གི་ནང་ལོགས་ལ་གོ་བ་རག་བསྡད་ཡ་ཡིན་ཙང་། དུས་ཚོད་མང་པོ་ཞེ་པོ་ཅིག་བསྲི་ཚགས་ཆགས་འགྲོ་ཡ། ང་ཚོ་དགེ་བཤེས་ཐུབ་བསྟན་ཆོས་འཕེལ་གྱིས་དེ་གསུང་གི་འདུག་བ། དུས་ཚོད་ཞེ་པོ་ཅིག་བསྲི་ཚགས་ཆགས་འགྲོ་ཡ་དེ་རེ་བ་ཆེན་པོ་ཡོད་རེད་ཟེར་ནས། འོ་དེ་དང་པོ་རྗེས་འཇུག་སྦྱོར་བ་མཁས། ཨ་ནི་ལུང་གི་དོན་སྦྱང་། སྦྱོར་བ་སྦྱང་། བླ་མའི་མན་ངག་གསུམ་ལ་སྦྱར་ནས་དོན་གྱི་ཐོག་ཏུ་དབབ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ད་གསུམ་པ་མཁས་པར་བྱ་བའི་ཐབས་བསྟན་དགོས་རེད། ད་མཁས་པར་བྱ་བའི་ཐབས་དེ་འདི་འདྲ་རེད་ཟེར་ལ། ད་འདི་ལས་སླ་པོ་རེད། བསླབ་ལ་བརྩོན་པའི་གང་ཟག་གིས། དང་པོ་ང་རོ་རྣམས་ལ་སྦྱང་། སྔོན་འཇུག་མིང་གཞི་རྗེས་འཇུག་རྣམས། སྔོན་འཇུག་མིང་གཞི་རྗེས་འཇུག་རྣམས། ཀློག་གི་ཆེད་དུ་བསླབ་པ་ཡིན། རྗེས་འཇུག་བཞི་ཡི་སྦྱོར་བ་ནི། ངེས་སམ་བརྟན་པའི་ཆེད་དུ་སྦྱར། ཡན་ལག་དེ་དག་མཐུ་ཡིས་ནི། འབྲས་བུའི་ཆེད་དུ་གཏན་ལ་དབབ་ཟེར་དེ་རེད། ད་ད་ག་ནང་གཅིག་རེད། དེ་འདྲ་བྱས་ནས་བསླབ་པ་སློབ་གཉེར་བྱེད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། བསླབ་ལ་བརྩོན་པའི་གང་ཟག་དེ་གིས་དང་པོ་ག་རེ་ག་རེ་བྱེད་དགོས་རེད་ལབ་ན། དང་པོ་ང་རོ་སྦྱང་དགོས་རེད་ཟེར། འདི་ངས་གལ་ཆེན་པོ་ཞེ་པོ་རེད་ཤག་ང་ཚོ་ཕར་ཡར་སླེབས་འོང་དུས་ཙམ་པ་ལ་ད་དུང་མི་ཁ་ཤས་ཁ་ཤས་ཀྱིས་ཀློག་མ་ཤེས་ཡས་ཀྱི་དཀའ་ངལ་དེ་འདུག་བ། ཀློག་མ་ཤེས་ཟེར་ཏེ་ཡི་གེ་ཀ་ཁ་ག་ང་ངོ་ཤེས་ཀྱི་རེད་དེ། གཅོད་མཚམས་མ་ཤེས་ཡས་ཀྱི་དཀའ་ངལ་དེ་འདྲས་ཡོད་དེ། དེ་ཚོ་དང་པོ་ཆུང་ཆུང་སྐབས་ནས་ང་རོ་ཡག་པོ་མ་སྦྱང་ཡ། ཡི་གེ་ཀློག་སྟངས་ཡག་པོ་ཅིག་མ་སྦྱང་ཡ་དེ་གི་སྐྱོན་རེད་ཤག་དེ་འདྲས་ཡིན་པ་ཡིན་ཙང་འདི་ལ་ཐོན་མི་གིས་ག་རེ་གསུངས་པ་རེད། དང་པོ་ང་རོ་རྣམས་ལ་སྦྱང་། གཅིག་བྱས། དེའི་གཞུག་གུ་དེ་ལ་ག་རེ། སྔོན་འཇུག་མིང་གཞི་རྗེས་འཇུག་རྣམས་ཀློག་གི་ཆེད་དུ་བསླབ་པ་ཡིན། ད་སྔོན་འཇུག་འདི་སྦྱར་བ་ཡིན་ན་ག་འདྲ་ཀློག་དགོས་རེད། རྗེས་འཇུག་འདི་སྦྱར་བ་ཡིན་ན་ག་རེ་ཀློག་དགོས། སྔོན་འཇུག་འདི་སྦྱར་བ་ཡིན་ན་དོན་དག་ག་རེ་སྟོན་དགོས་རེད། རྗེས་འཇུག་འདི་སྦྱར་བ་ཡིན་ན་དོན་དག་ག་རེ་སྟོན་དགོས་རེད་ཟེར་ནས། གཅིག་གི་བའོ་ཀ་ཀ་ཟེར་ན་དོན་དག་ག་རེ་རེད། དའོ་ཀ་ཀ་ཟེར་ན་དོན་དག་ག་རེ་རེད། རེད་བ། ཀ་ཟེར་ན་དོན་དག་ག་རེ་རེད་ཟེར་ལབ་འོང་དུས་ཙམ་པ་ལ། དེ་ནི་ཀ་ཟེར་ན་ཨ་ནི་དཔེ་དེ་ཡི་གེ་དང་པོ་དེ་རེད། ཨ་ནི་དེ་གི་ནང་བཞིན་གྱི་དེའི་ཚིག་དེ་མཉམ་དུ་སྦྱར་བ་ནི་ཀ་དག་ཟེར་མཁན་དེ་ཆགས་རེད། ཀ་དག་ཟེར་ན་སྟོང་ཉིད་ལ་ཟེར་གྱི་ཡོད་རེད། ཨ་ནི་བའོ་ཀ་ཀ་ཟེར་མཁན་དེ་སྦྱར་འོང་ན་རྒྱལ་བའི་བཀའ་ལ་ཟེར་གྱི་ཡོད་རེད། དའོ་ཀ་ཀ་ཟེར་ན་དཀའ་ལས་ཟེར་ཡས་དེ་སྦྱར་གྱི་ཡོད་རེད་ཟེར་ནས། དེ་འདྲའི་བྱས་ནས་སྔོན་འཇུག་མིང་གཞི་རྗེས་འཇུག་སྦྱར་བ་ཙམ་དུ་མ་ཟད། དེ་གི་དག་ཆ་དེ་ཚོ་ཡག་པོ་ཅིག་སླེབས་པ་ཡིན་ན། དེ་ནི་ཡི་གེ་ཀློག་ཡོང་དུས་ཙམ་པ་ལ་དཔེ་སྟབས་བདེ་པོ་ཆགས་འགྲོ་ཡ་དེ་ཡོད་རེད། གཅིག་བྱས། ཀློག་གི་ཆེད་དུ་བསླབ་པ། རྗེས་འཇུག་བཞི་ཡི་སྦྱོར་བ་ཟེར་དུས་ཙམ་པ་ལ། རྗེས་འཇུག་བཞི་ཡི་སྦྱོར་བ་ཟེར་མཁན་དེ་རྟགས་འཇུག་གི་སྐད་ཆ་དེ་རེད་བ། གང་གིས་འཇུག་པར་བྱེད་པ། གང་ལ་འཇུག་པར་བྱེད་པ། ཇི་ལྟར་འཇུག་པར་བྱེད་པ། ཅི་ཕྱིར་འཇུག་པར་བྱེད་པ་ཟེར་སྦྱོར་བ། གང་ལ་གང་གིས་ཇི་ལྟར་ཅི་ཕྱིར་ཟེར་ཏེ། འོ་དེ་གི་རྗེས་ཀྱི་སྦྱོར་བ་དེ་གས་དེ་ངེས་སམ་བརྟན་པའི་ཆེད་དུ་སྦྱངས། ད་གཞུང་ལུགས་ག་རེ་ཟེར་དགོས་རེད། ཐོས་བསམ་ཟེར་དགོས་རེད། ངེས་སམ་ཟེར་དེ་དེ་ཐོས་བསམ་རེད། ཐོས་བསམ་བརྟན་པའི་གི་ཆེད་དུ་སྦྱངས་པ་རེད། སྦྱང་དགོས་ཀྱི་རེད། ད་འདི་ཚོ་ཚང་མ་ལ་སྦྱངས་ཚར་དུས་ག་རེ་བྱེད་དགོས་རེད་ཟེར་ན། ཡན་ལག་འདི་དག་མཐུ་ཡིས་ནི། ཐུབ་པའི་ཁ་སོར་གོང་དང་། ཡན་ལག་དེ་དག་མཐུ་ཡིས་ནི། ཨ་ནི་འབྲས་བུའི་ཆེད་དུ་གཏན་ལ་དབབ་ཟེར། དེ་འདྲའི་སྦྱངས་ཚར་དུས་ཙམ་པ་ལ་ད་ང་ཚོ་ད་འདི་ནང་པའི་གཞི་བཞག་བྱས་ནས་དཔེ་འདི་ནང་ཆོས་སྦྱང་མཁན་གཞི་བཞག་བྱས་ནས་སོང་ཡོད་རེད་བ། དེ་འདྲ་ཡིན་ཙང་འདི་ཚོ་ཆ་ཚང་སྦྱངས་ཚར་བའི་གཞུག་གུ་དེ་ལ་སོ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 ་གི་མི་ཚེ་གི་ནང་ལོགས་ལ་དམིགས་ཡུལ་ག་རེ། ཐར་པ་ཐམས་ཅད་མཁྱེན་པ། ངེས་འབྱུང་། ཡང་མིན་ན་འཇིག་རྟེན་ཕལ་པའི་དབང་དུ་བྱས་པ་ཡིན་ན་ཅིག་རྩོམ་པ་པོ། དཔྱད་བརྗོད་པ། ཨ་ནི་སྒྲུང་འབྲི་མཁན། གསར་འགོད་པ། ག་རེ་བྱ་ཡ་ཡིན་ན་དེ་གི་ཆེད་དུ་ཏག་ཏག་སྤུངས་ཐུབ་མཁན་ཞིག་བཟོ་དགོས་རེད། གང་ཡིན་ཟེར་ན། ཐ་སྙད་ཀྱི་རིག་གནས་དེ་ཐུན་མོང་བའི་རིག་གནས་རེད་བ། ཐམས་ཅད་ལོ་ལ་གི་ཆེད་དུ་ཕར་སྦྱང་ཡ་རེད། ད་ལྟ་དཔེ་ཆ་བ་གཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་འབྲས་བུ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་གི་ཆེད་དུ་གཏན་ལ་འབབ་དགོས་རེད། འོ་དེ་སློབ་སྦྱོང་བྱེད་པའི་རིམ་པ་དེ་སྟོན་གྱི་ཡོད་ས་རེད་བ། འདི་ངས་དཔེ་ཚིག་དེ་གལ་ཆེན་པོ་འདྲ་པོ་མཐོང་གི་ཡོད། སྦྱང་སྟངས་འདྲ་པོ་དེ་ཡི་གེ་ཀློག་སྟངས་ཡག་པོ་སྦྱང་། དེ་ནས་དེའི་གཞུག་གུ་དེ་ལ་དག་ཆ་དེ་ཚོ་ཡག་པོ་སྦྱང་། དེའི་གཞུག་གུ་དེ་ལ་སུམ་རྟགས་དེ་ཚོ་ཡག་པོ་སྦྱང་། དེའི་གཞུག་གུ་དེ་ལ་ཚིག་སྦྱོར་དེ་ཚོ་ཡག་པོ་སྦྱང་ནས་འདི་འདྲའི་བྱས་ནས་རིམ་པས་བྱས་ནས་ཕར་འགྲོ་བ་ཡིན་ན། ད་རྗེས་མ་མི་གཞན་པ་ཅིག་ལ་ཡ་བཤད་དགོས་ཀྱི་ཡོད་ན་ཡང་བཤད་སྟངས་ཐམས་ཅད་ལ་ཁྱད་པར་འགྲོ་གི་འདུག། ཨ་ནི་རྩོད་པ་ཡིན་ན་ཡང་ད་རྩོད་པ་ཡིན་ན་རྩོད་སྟངས་ལ་ཁྱད་པར་ཏན་ཏན་འགྲོ་གི་ཡོད་ཀྱི་རེད་པ། འགྲོ་གི་ང་ནི་ཞེ་དྲག་མགོ་ཚོས་མེད། དེ་རེད། དེའི་གཞུག་གུ་དེ་ལ་ཡིན་ན་རྩོམ་པ་ཡིན་ན་ཡང་རྩོམ་སྟངས་ལ་ཡང་ཁྱད་པར་ཞེ་དྲག་འགྲོ་གི་ཡོད་རེད་ཟེར་ནས། འོ་དེ་རེད། རྩོད་པ་ཡིན་ན་རྩོད་སྟངས་ལ་ཁྱད་པར་ཏོག་ཙམ་འགྲོ་ཡ་དེ་ཏན་ཏན་གཅིག་ཨ་འདྲས་ཡོད་ས་རེད་བསམ་འདུག་ང་ཚོ་རིག་གནས་མ་ཤེས་པ་ཡིན་ན་ཨ་ནི་རྩོད་ཡོང་དུས་ཙམ་པ་ལ་ཆོ་མེད་རྒྱུ་དེ་འདྲ་ལ་རྩོད་པ་བརྒྱབ་ནས་ཆུ་ཚོད་གཅིག་གཉིས་སྐྱེལ་བཞག་ཡ་དེ་འདྲ་ཡོང་གི་འདུག་འོ་དེ་འདྲའི་དེ་ཚོ་དེ་ཞེ་དྲག་མེད་མཁན་ཆགས་འགྲོ་ར། ཁ་སང་ག་རེ་ཟེར་དེ་དེང་སང་ང་ཚོ་སྔོན་མ་ཡིན་ན་ཨ་ནི་ཆོས་ར་ནང་ལོགས་ལ་དགོང་དག་ཆུ་ཚོད་2་པ་3་པ་བར་དུ་རྩོད་པ་རྩོད་ནས་བསྡད་ཀྱི་རེད། དེང་སང་ཆོས་ར་ནང་ལ་རྩོད་པ་རྩོད་མཁན་དེ་འདྲ་ཞེ་དྲག་མི་འདུག་འདི་ག་རེ་ཡིན་ན། ད་ང་ཚོ་ཉམས་ཆག་ཞེ་དྲག་འགྲོ། འདི་ནི་ཉམས་ཆག་སྐད་ཆ་མ་རེད། སྔོན་མ་བྱེ་བྲག་འབྲེལ་སྒྲ་ཤེས་ཀྱི་ཡོད་མ་རེད་བ། འདི་རྒྱུན་རིང་པོ་འགོར་འགྲོ་རེད། དེང་སང་བྱེ་བྲག་འབྲེལ་སྒྲ་སྦྱངས་ཏེ་འདི་ནི་ཞེ་དྲག་ཐག་ཆོད་འགྲོ་གི་རེད། དེ་འདྲ་ལབ་རེད་ས། ད་དེ་འདྲའི་རང་ད་མ་རེད་ཡ། ཨ་ནི་ཡིན་ན་ཡང་ཏོག་ཙམ་ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ན་ཆོ་མེད་ཆོ་གི་རྩོད་པ་དེ་ཞེ་དྲག་མ་རྩོད་ངེས། ཁོ་གང་ཡིན་ཟེར་ན་ཕ་གིའི་ཡི་གེ་མ་གཏོགས་མཚམས་མཚམས་སྡོམ་པ་ནི་གདམས་ངག་སྟེ་ཟེར་ན་སྡོམ་པ་ཡིན་ན་གདམས་ངག་ཡིན་པས་ཁྱབ་ད། ཨ་ནི་དགེ་སློང་སྡོམ་པ་ཆོས་ཅན་གདམས་ངག་ཡིན་པར་ཐལ་འདྲ་བོ་ཞིག་རྩོད་བསྡད་ཡ་འདྲ་བོ་དེ་ཚོ་སྤྲད་དེ་ད་དཀོན་མཆོག་ད་ནི་ད་དེ་འདྲ་བོ་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་ཞེ་དྲག་རྩོད་མི་དགོས་ངེས། གནད་འགག་སྒང་ལ་མར་རྩོད་དེ་ངས་ཆགས་ཡག་གི་རེ་བ་ཡོད་རེད་བ། ད་རྩོད་མཁན་ཅིག་ཡིན་ན་ད་ཡིན་ན་ཡང་ད་དཀའ་ངལ་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་རྗེས་འཇུག་བཞི་ཡི་སྦྱོར་བ་དེ་ཤེས་ཚར་བའི་གཞུག་གུ་དེ་ལ་ཨ་ནི་རྩོད་ཡ་དེ་མ་དགོས་པ་ཅིག་ས་ཆ་གཞན་པ་ཞིག་ལ་འཁྱུག་འགྲོ་ཡ་དེ་ད་ང་ཚོ་དཔེ་ཨ་ནི་མང་པོ་ཡོད་དེ་ཡ་ཡིན་དེ་ད་དེ་དཀའ་ངལ་དེ་ཡོད་དེ་རེད་བ། ད་ག་དུས་ཡིན་ནའི་མཐའ་གཉིས་སུ་མ་ལྷུང་བ་དེ་གལ་ཆེན་པོ་ཡིན་གྱི་རེད་བ། འོ་དེ་འདྲས་ཅིག་ཡིན་རེད་ཤག་འོ་ཡ། ད་དེའི་གཞུག་གུ་དེ་ལ་དེ་འདྲའི་ག་འདྲས་ད་དེ་བྱས་ན་ཁེ་བཟང་ག་རེ་ཡོད་རེད་ཟེར་ལབ་དུས། བསླབ་པའི་རིམ་པ་འདི་ཡིས་ནི། གང་ཞིག་འབད་པ་ཆུང་ངུས་ཀྱང་། ཤེས་རབ་ཉིད་དུ་གྲོལ་བར་འགྱུར་ཟེར་དེ་རེད། ད་དེ་ཚིག་འགྲེལ་ལས་སླ་པོ་རེད་དོ། བསླབ་པའི་རིམ་པ་ཟེར་དུས་བསླབ་པའི་རིམ་པ་ད་གོང་ལ་བཤད་སོང་། དང་པོ་ཡི་གེ་ཀློག་སྟངས་སྦྱང་། དག་ཆ་སྦྱང་། སུམ་རྟགས་སྦྱང་། ཚིག་སྦྱོར་སྦྱང་། རྩོམ་རིག་སྦྱང་། ཨ་ནི་དཔེ་ཆ་སྦྱང་། འབྲས་བུའི་ཆེད་དུ་གཏན་ལ་ཕབ། དེ་འདྲའི་བྱས་ནས་འགྲོ་བ་ཡིན་ན་ཟེར། བསླབ་པའི་རིམ་པ་འདི་ཡིས་ནི། གང་ཞིག་འབད་པ་ཆུང་ངུས་ཀྱང་། ཤེས་རབ་ཉིད་དུ་གྲོལ་བར་འགྱུར། ད་ང་ཚིག་དགའ་ཤོས་འདི་ཡིན། གང་ཞིག་འབད་པ་ཆུང་ངུས་ཀྱང་། ཤེས་རབ་ཉིད་དུ་གྲོལ་བར་འགྱུར་ཟེར་ནས། ད་བསླབ་པའི་རིམ་པ་དངོས་གནས་རིམ་པ་ཨ་འདྲས་བྱས་ནས་སྦྱངས་ནས་འགྲོ་ཡོད་པ་ཡིན་ན། འབད་བརྩོན་ཆུང་ཆུང་ཞིག་མ་གཏོགས་མ་བྱས་པ་ཡིན་ན་ཡང་ལམ་སང་ཤེས་བསྡད་མཁན་ཅིག་ཆགས་ཀྱི་རེད། མ་གཏོགས་མི་དེ་ཚོ་དཀའ་ལས་ཤེས་མ་ཤེས་ཤིག་བརྒྱབ། ཤེས་ཡོང་ཡ་ཆེ་མེད་རྒྱུ་ཆགས་འགྲོ་ཡ་དེ་ཚོ་བྲིས་ཏེ་བསླབ་པའི་རིམ་པ་ནོར་ཚར་རེད། བསླབ་པའི་རིམ་པ་ཡག་པོ་བྱས་ནས་སྦྱངས་པ་ཡིན་ན་ཨ་ནི་གང་ཞིག་འབད་པ་ཆུང་ངུས་ཀྱང་། འབད་བརྩོན་ཆུང་ངུ་ཞིག་མ་གཏོགས་མ་བྱས་པ་ཡིན་ན་ཡང་ལམ་སང་ཤེས་མཁན་ཞིག་ཆགས་ཀྱི་རེད། འོ་དེ་རེད་ཤག་ད་སླར་ཡང་དོན་བསྡུས་ཏེ་གདམས་པ་དེ་ཡང་བསྐྱར་དཔེ་ནན་ཏན་བྱས་ནས་ཡང་བསྐྱར་ཅིག་རེད། དེ་ཕྱིར་དང་པོ་འདི་ཉིད་བསླབ། དེ་འདྲ་ཡིན་པ་ཡིན་ཙང་དང་པོ་སུམ་རྟགས་དེ་ཡག་པོ་ཅིག་སྦྱང་ཤོག་དེ་ནས་རྒྱས་པའང་མཉན་བྱས་ནས། དེ་ནས་རྒྱས་པའང་མཉན་བྱས་ཏེ་ཟེར་ན། ཨ་ནི་སུམ་རྟགས་དེ་ཡག་པོ་སྦྱངས་ཚར་དུས་སུམ་རྟགས་འདི་གཅིག་པོ་གིས་ཕན་གྱི་ཡོད་མ་རེད། དྲང་པོ་བཤད་ན། ང་ཚོ་གཅིག་གང་ཅིག་ཕན་གྱི་ཡོད་མ་རེད། དེའི་སྒང་དེ་ལ་ད་དཔེ་དེ་སྒྲ་གི་བསྟན་བཅོས་གཞན་པ་དེ་འདྲ་སྦྱང་གི་ཡིན་ན་འདྲ་འདུག་ད་ང་ཚོ་སྨྲ་སྒོ་མཚོན་ཆ་ལ་སོགས་པའི་དེ་འདྲའི་གཞུང་ལུགས་གཞན་པ་དེ་འདྲ་སྦྱང་གི་ཡིན་ན་འདྲ་འདུག་མིང་ཚིག་གྲུབ་སྟངས་དེ་གས་དེ་སྦྱང་ཐུབ་ན་དཔེ་ཡག་པོ་ཡོད་རེད་བསམ་འདུག་ང་ཚོ་སུམ་རྟགས་གཉིས་ཀ་ནང་ལ་མིང་ཚིག་གྲུབ་སྟངས་ཡོད་མ་རེད། དཔེར་ན་མྱང་འདས་ལ་ཡིན་ན་མིང་ག་འདྲས་བྱས་ནས་གྲུབ་པ་རེད། དགྲ་བཅོམ་ལབ་ན་མིང་ག་འདྲས་བྱས་ནས་གྲུབ་པ་རེད་ཟེར་ཆོག་ར། མིང་གྲུབ་སྟངས་ཡན་ཆད་ནས་དོ་སྣང་བྱས་ནས་སྦྱངས་པ། དེ་ཚེ་བྱས་ནས་རྒྱས་པའང་མཉན་བྱས་ནས། བསླབ་པ་གང་ལ་དད་པ་ཡི། གཞུང་ཉིད་བླ་མ་དག་ལས་མཉན་ཟེར་དུས་ནས་སོ་སོ་ད་སོ་སོ་ག་རེ་སྦྱང་ཡ་ཡིན་ན་དབུ་མའི་སྐོར་ལ་སྦྱང་ཡ་ཡིན་ན་བསླབ་པ་གང་ལ་དད་པ་ཡོད་ས་གི་གཞུང་ག་རེ་ཡིན་ན་ཡང་གཙོ་བོ་དེ་བླ་མ་སོ་སོ་ས་ནས་འགྲོ་ནས་སྦྱང་དགོས་རེད། དེ་གལ་ཆེན་པོ་རེད་དོ། བླ་མ་དག་རྣམས་ལས་ཉན། ཀློག་ནས་ཤེས་ཐུབ་ཡ་ཡོད་མ་རེད་བ། ད་གིན་གོང་ལ་བཤད་དེ་ཀློག་ནས་རོབ་རོབ་ཅིག་ཤེས་ཀྱི་ཡོད་རེད་དེ། ཡིན་ནའི་གནད་འགག་ཆེན་པོ་སྒང་ལ་སླེབས་ཡོང་དུས་བླ་མའི་མན་ངག་ཉན་ན་མ་གཏོགས་ཡོང་གི་མ་རེད། བསླབ་པ་གང་ལ་དད་པ་ཡི། གཞུང་ཉིད་བླ་མ་དག་ལས་མཉན་ཟེར་ནས་བླ་མ་དག་ལས་ཉན་དགོས་རེད་ཟེར་ནས་དེ་བཤད་དེ་གི་ཚར། ད་ཐ་མ་ཐ་མ་དེ་ལ་ཡ་ཨ་ནི་ཁྱད་མཚར་ཞུ་བ་རེད། སུམ་རྟགས་དེ་སུ་ལ་བཤད་དང་མི་བཤད་ཀྱི་སྣོད་ཀྱི་གང་ཟག་ངོས་བཟུང་ཡ་དེ་ཐ་མ་ཐ་མ་དེ་ལ་བཤད་ཡོད་རེད་ད། ང་ཚོ་ཡིན་ན་གཞུང་དེ་ཡིན་ན་ཅིག་གི་སྣོད་ལྡན་ཉན་པར་བསྐུལ་བ་ཟེར་ཡ་འདྲ་བོ་ཅིག་ཡིན་ན་སྣོད་དེ་ག་རེ་ཡོད་མེད་དེ་སྔོན་ལ་བཤད་ཀྱི་རེད་བ། ད་འདི་ཐ་མ་ཐ་མ་དེ་ལ་བཤད་རེད། ད་འདི་བཤད་ཚར་དུས་ཙམ་པ་ལ་ཨ་ནི་ཉན་ཚར་མཁན་ཅིག་ཡིན་ན་ཚར་ཚར་རེད་ད་གོ། ད་དེ་རེད། ད་ཐ་མ་ཐ་མ་དེ་ལ་ག་རེ་བཤད་རེད་ཟེར་ན། ལྔ་པ་གཞུང་འདི་ཉིད་འདོམས་པ་དང་མི་འདོམས་པའི་ཡུལ་གྱི་གང་ཟག་ངོས་བཟུང་བ་བསྟན་པའི་ཕྱིར་ཟེར། ཡུལ་གྱི་གང་ཟག་དེ་ག་འདྲས་ཅིག་ལ་འདོམས་དགོས་རེད། ག་འདྲས་ཅིག་ལ་བཤད་ཀྱི་ཡོད་མ་རེད་ཟེར་ལབ་པ་ཡིན་ན། སློབ་དཔོན་དེ་ཉིད་དུ་འཛིན་ཅིང་། ལེ་ལོ་གཡེང་བ་རྣམ་པར་སྤངས། ཟོལ་བཟང་དད་པ་ལ་ལྡན་པ། སྐྱེས་བུ་དེ་ནི་གཉིད་སྟོར་ཏེ། དེ་ལ་དུས་སུ་གདམས་པར་བྱ། ཅིག་ཤོས་དེ་ནི་ཅིག་ཤོས་དེ་ལས་ལྡོག་པའོ་ཟེར་ལབ་རེད་བ། དེ་འདྲ་ལབ་འོང་དུས་ད་འདི་སུ་ལ་བཤད་དགོས་རེད་ཟེར་ལབ་འོང་དུས་སུ་ལ་བཤད་ན་ཕན་ཐོགས་ཡོད་པ་དང་བེད་སྤྱོད་ཡོད་རེད་ལབ་པ་ཡིན་ན། སློབ་དཔོན་ལ་སློབ་དཔོན་ཡིན་པ་ཧ་གོ་འདུག་ངས་བླ་མ་ལ་བླ་མ་ཡིན་པ། དགེ་རྒན་ལ་དགེ་རྒན་ཡིན་པ་བརྩི་ཤེས་མཁན་དེ་གཅིག་བྱས། ཨ་ནི་ལེ་ལོ་གཡེང་བ་གཅིག་ག་རེ་ཟེར་དགོས་རེད། བདག་ཉིད་ལ་བརྙས་པ་དང་བྱ་བ་ངན་ཞེན་དང་། སྒྱིད་ལུག་པའི་ལེ་ལོ་ལ་སོགས་པའི་ད་ལེ་ལོ་གི་གཡེང་བ་ཡོངས་སུ་རྫོགས་པ་དེ་སྤང་ཐུབ་སྤང་མཁན། བཟོ་བཟང་པོ་ཟ་ན་རོ་བཟོ་ཟེར་དེ་རང་བཞིན་བཟང་པོ་ལ་ཟེར་ཡིན་ས་རེད། རང་བཞིན་བཟང་པོ་ཡིན་དེ་ངས་དཀོན་མཆོག་གསུམ་ལ་དད་པ་བརྟན་པོ་ཡོད་དེ་ངས་དེ་འདྲའི་གི་སྐྱེས་བུ་དེ་ལ་ཨ་ནི་རྦད་དེ་སུམ་རྟགས་ཀྱི་གཞུང་དེ་དང་འདིས་མཚོན་པའི་ཨ་ནི་གཞུང་ལུགས་དེ་གས་དེ་བསྟན་དགོས་རེད། སྐྱེས་བུ་དེ་ལ་བསྟན་པ་ཡིན་ནའི་སྐྱེས་བུ་དེ་གིས་མྱུར་དུ་རྟོགས་ཀྱི་རེད། ཨ་ནི་དེ་ལ་དུས་སུ་འདོམས་པར་བྱ། དེ་ལ་དུས་ཚོད་དང་ཏག་ཏག་ཅིག་འདོམས། འ་འོག་ད་ན་རོ་འདོ་མ་ས་འདོམས་ཞེས་པ་དེ་ནི་ཕན་པའི་ཆེད་དུ་སྟོན་པ་ལ་འདོམས་པ་ཟེར་བ། འ་འ་ད་རོ་འདོ་མ་ས་འདོམ་དང་ག་འོ་གདམ་མ་ས་ཅིག་གདམ་གཉིས་འདས་མ་འོངས་ཅིག་མ་གཏོགས་གཅིག་པ་རེད་བ། འོ་ཡ་འདོམ་པར་བྱ། ཅིག་ཤོས་དེ་ལས་ལྡོག་པའོ། ཅིག་ཤོས་དེ་ལས་ལྡོག་པ་ཟེར་དེ་སློབ་དཔོན་སློབ་དཔོན་ཡིན་པ་ཧ་མ་གོ་མཁན་ལེ་ལོའི་དབང་དུ་འགྲོ་བསྡད་མཁན་རང་བཞིན་བཟང་པོ་མ་ཡིན་མཁན་དད་པ་མེད་བསྡད་མཁན་དེ་གས་དེ་ལ་འདི་བསྟན་པ་ཡིན་ན་ཡང་ཕན་ཐོགས་ཡོད་མ་རེད་ཟེར་ནས་ཅིག་ཤོས་དེ་ལས་ལྡོག་པའོ། འོ་དེ་རེད། དེ་གི་ཐོག་ནས་ང་ཚོ་སུམ་ཅུ་པའི་གི་གཞུང་རྡོག་རྡོག་འདི་ཚར་བ་རེད། ད་འདི་གི་སྦྱར་ལུགས་འདི་ལ་ཨ་འདྲ་ཅིག་ཡོད་རེད། འདི་ར་གི་འདི་ངས་འདི་ཤོག་གྲངས་61གི་རྟིང་མ་དེ་ལ། འགྲེལ་པ་བསྟན་པའི་སྒྲོན་མེར་ཟེར་ཞིག་འདུག་འདི་གི་འོག་ནས་བརྩིས་པའི་གི་འདི་ཡིག་ཕྲེང་ཕལ་ཆེར་བདུན་བརྒྱད་ཅིག་ད་འདི་ཚིག་འདི་གལ་ཆེན་པོ་རེད། ཡིན་ནའི་སྒྲ་འདི་གི་འགྲེལ་བཤད་ཞེ་དྲག་རྒྱག་ཡོད་མ་རེད་མ་གཏོགས་སི་ཏུ་གིས་ཡང་འགྲེལ་བཤད་རྒྱག་ཡོད་མ་རེད། འགྲེལ་པ་བསྟན་པའི་སྒྲོན་མེ་ཟེར་དུས་ཨ་ནི་ལོ་ཆེན་ནམ་མཁའ་བཟང་པོ་གི་གསུང་ཡིན་ས་རེད། འགྲེལ་པ་བསྟན་པའི་སྒྲོན་མེ་གི་ནང་ལོགས་ལ་ཞྭ་དཀར་ར་ཎི་གི་རྩ་བ་རྒྱས་པ་ལས་ཀུན་ཏུ་བཟང་པོའི་ཞྭ་དཀར་ར་ཎི་གི་དང་པོའི་སྐབས་ཏེ་ལྔ་པའོ། ད་སུམ་ཅུ་པའི་གི་ཐ་མ་ཐ་མ་དེ་ལ་ཚིག་འདི་ལབ་ཡོད་རེད་བ། ང་ཚོ་རེ་རེ་རེ་ཚར་ཚར་དུས་དབུ་མ་འཇུག་པ་སེམས་བསྐྱེད་དྲུག་པའོ་ཟེར་ཡ་ཡོད་རེད་བ། དེ་གི་འདྲ་བ་ཅིག་ལ་སུམ་ཅུ་པའི་མཇུག་དེ་ལ་འདི་བྲིས་ཡོད་རེད། ཞྭ་དཀར་ར་ཎི་གི་རྩ་བ་རྒྱས་པ་ལས་སམ། ཀུན་ཏུ་བཟང་པོའི་གི་ཞྭ་དཀར་ར་ཎི་དང་པོའི་སྐབས་ཏེ་ལྔ་པའོ་ལབ་བཞག་རེད། ད་དེ་ལབ་འོང་དུས་ག་རེ་ཟེར་དགོས་རེད། ད་དེ་ལ་འགྲེལ་བཤད་འདྲ་མི་འདྲ་རེད། དེ་འདྲ་ཡིན་ཙང་། ནི་གྲ་མ་རེད། ཐོན་མི་སམ་བྷོ་ཊ་གི་བསྟན་བཅོས་བརྒྱད་བརྩམས་ཡོད་རེད་ཟེར་གི་བ་རེད། བསྟན་བཅོས་བརྒྱད་ཀྱི་ཚད་གི་བ་མ་རེད། བསྟན་བཅོས་བརྒྱད་ཀྱི་ནང་ལོགས་ལ་ཡང་ནང་གསེས་ཀྱི་དཔེ་དང་པོ་གཉིས་པ་གསུམ་པ་བཞི་པ་བྱས་ནས་འགྲོ་གི་ཡོད་པ་ཡིན་དུས། རྟགས་འཇུག་ལ་ཐ་མ་དེ་ལ་འདི་ལབ་ཡོད། ཞྭ་དཀར་ར་ཎི་གི་རྩ་བ་རྒྱས་པ་ལས་ཀུན་ཏུ་བཟང་པོའི་སྐབས་ནི་དང་པོའི་སྐབས་ཏེ་དྲུག་པའོ་འདྲ་བོ་ཅིག་དེ་འདྲ་ལབ་ཡོད་ན། ད་ནི་སུམ་ཅུ་པ་སྐབས་ལ་ལྔ་པའོ་ལབ་འདུག་ད་དེ་འདྲ་ཡོད་པ་ཡིན་ན་དང་པོའི་ཁོ་རང་གི་ནི་སྐབས་ནི་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བར་དུ་ཡོད་ན། དེ་ནི་གཞན་པ་གཞན་པ་ལ་ག་ཚོད་ཡོད་རྒྱུ་རེད། འོ་དེ་འདྲའི་ཆེད་ལས་ལབ་འོང་དུས་ཡང་མང་པོ་ཆགས་འགྲོ་ཡ་འདྲ་པོ་ཅིག་ཡོད་རེད་པ། འོ་དེ་གས་དེ་དོགས་པ་ཅིག་རེད་མ་གཏོགས་ཨ་ནི་གསལ་པོ་ཅིག་སུ་གཅིག་ལ་ལབ་ཡ་ཡོད་མ་རེད། གང་ཞེ་ན་དེབ་ཁོ་རང་ཡོད་མ་རེད་པ། འོ་དེ་འདྲའི་གི་ཚིག་ཅིག་རེད། དེ་གི་ཚར་བ་བྱས། ཨ་ནི་ཐ་མ་དེ་ལ་སྨྲས་པ། ད་འདི་ལ་བྱུང་ན་ད་དེ་ལ་དུས་ཚོད་མི་འདུག་མ་གཏོགས་ཚིག་འགྲེལ་ཡག་པོ་ཅིག་འགྲོ་ཐུབ་ན། ང་ཚོ་དཔེ་ཆ་དེ་འདྲའི་ལྟ་བའི་སྐབས་དེ་ལ་ཡིན་ན་འདི་གི་འོག་གི་མཇུག་བྱང་དང་། སྒང་གི་མཆོད་བརྗོད་དང་བར་སྐབས་ཀྱི་ཚིགས་སུ་བཅད་པ་དེ་ཚོར་སྦྱངས་པའི་ཐོག་ནས་ཁོ་རང་སྙན་ངག་ཤེས་འགྲོ་ཡ་ཡོད་རེད། དེ་འདྲ་ཡིན་ཙང་འདི་འོག་གི་ཚིགས་བཅད་དེ་ཧ་ལས་པའི་སྙན་པོ་ཡོད་རེད་པ། གང་ཕྱིར་བརྡ་དག་སྙིང་པོའི་གངྒཱ་མ། རྣམ་དཔྱོད་རལ་པའི་ཀློང་དུ་སིམ་གྱུར་པ། སླར་ཡང་། བློ་གསལ་སྐལ་ལྡན་ཤིང་རྟའི་ཆེད། རྣམ་དག་རིག་པའི་འབབ་མིག་མངོན་པར་བཙིར། ཟེར་བྱས་ནས་ད་ཆུ་མོ་གངྒཱ་ལ་དཔེ་སྦྱར་ནས་བཤད་ཡོད་རེད། ཆུ་མོ་གངྒཱ་དེ་ལྷ་ཡུལ་ནས་མི་ཡུལ་ལ་བབས་ཡ་དེ་སྐལ་ལྡན་ཤིང་རྟའི་གི་ཆེད་དུ་ཕེབས་པ་རེད་པ། འོ་བབས་པ་རེད་པ། དེ་འདྲའི་བབས་ཡ་དེ་ད་རལ་པའི་ཀློང་ལ་མར་སིམ་བསྡད་པ་དེ་ཨ་ནི་མར་བཙིར་བ་ཡིན། ད་ཆུ་མོ་གངྒཱ་སྔོན་གྱི་གངྒཱ་དེ་མ་ཡིན་པའི་རྒྱུ་མཚན་འདི་བཤད་ཡོད་རེད། འགལ་འཁྲུལ་ལ་འགལ་བ་དང་འཁྲུལ་བ། འགལ་འཁྲུལ་ར་རིའི་དྲི་མ་ཀུན་བཀྲུས་ཏེ། ཐུབ་བསྟན་རྒྱ་མཚོའི་འཇུག་ངོགས་གསལ་བྱེད་ཅིང་། སྔོན་མེད་དགོངས་དོན་བདུད་རྩིའི་འབུམ་འཛག་པའི། ཀུན་ཏུ་གྲགས་པའི་གངྒཱ་འདི་མ་ཡིན། ད་འདི་རྫིག་པོ་ཞེ་པོ་ཅིག་རེད། ད་དུས་ཚོད་ཡོད་མ་རེད། ཨེ་མ། སྔོན་བྱོན་ད་འདིའི་ཚིགས་བཅད་འདི་སྙན་པོ་ཞེ་པོ་ཡོད་རེད། ཨེ་མ། སྔོན་བྱོན་བསིལ་ལྡན་མཁས་རྣམས་ཀྱིས། རྒྱལ་བསྟན་རྩ་བ་བརྡ་སྤྲོད་གཞུང་ལུགས་འདི། མཐར་ཐུག་དགོངས་པའི་དཀའ་གནད་ནོར་བུའི་ཚོགས། ཁོ་བོའི་བགོ་སྐལ་ཉིད་དུ་བཞག་གམ་སྙམ། བྱས་ནས་བྱས་ནས། ཨེ་མ། བོད་གངས་ཅན་ལྗོངས་ལ་བྱོན་བཞག་པའི་མཁས་པ་སྔ་མ་མང་པོ་ཞེ་པོ་ཅིག་བྱུང་ཡོད་པ་རེད། དེ་ཚོ་ཚང་མ་ལོག་གི་སངས་རྒྱས་ཀྱི་བསྟན་པ་རྒྱལ་བའི་གི་བསྟན་པ་དེ་གི་རྩ་བ་དེ་ག་བ་ལ་ཐུག་གི་ཡོད་རེད་ཟེར་ན་བརྡ་སྤྲོད་པའི་གཞུང་ལུགས་ལ་ཐུག་གི་ཡོད་རེད། བརྡ་སྤྲོད་པའི་གཞུང་ལུགས་ལ་ཐུག་གི་ཡོད་རེད་དེ། གཞུང་ལུགས་འདི་གི་མཐར་ཐུག་པའི་དགོངས་པའི་གི་དཀའ་གནད་ནོར་བུའི་གི་ཚོགས་འདྲ་བོ་དེ། ཁོ་ཚོ་སུ་གཅིག་གིས་འགྲེལ་བཤད་ཡག་པོ་ཞིག་རྒྱབ་མ་ཐུབ་ནས་ལྷག་བཞག་རྐང་བཙུགས་ནས་གཅིག་བྱས་ན་རྒྱབ་མ་ཐུབ་པ་ཡིན་རྒྱུ་མ་རེད། ཨ་ནི། དེ་གི་ནོར་བུ་གི་ཚོགས་དེ་ངེད་ཀྱི་སྐལ་བ་བཟོ་འདྲ་བོ་བྱས་ནས་ཕལ་ཆེར་བཞག་པ་ཡིན་རྒྱུ་རེད། དེ་རེད་ཤག་གྲངས་མེད་དཔའ་བོའི་དཔུང་དང་མི་ལྡན་ཞིང་། སྟོང་གསུམ་དབང་ཕྱུག་ཐོབ་པར་མ་གྱུར་པར། སྲིད་གསུམ་ནོར་གྱིས་མི་ཉམས་དགོངས་པ་དངོས། རྙེད་འདི་ཁོ་བོའི་བསོད་ནམས་ཨེ་མ་མཚར། དེ་འདྲ་བྱས་ནས་གྲངས་མེད་པའི་དཔུང་དཔའ་བོའི་གི་དཔུང་དང་ཡང་ལྡན་གྱི་མེད་ལ། སྟོང་གསུམ་དབང་ཕྱུག་ཐོབ་པ་ཡང་བྱུང་མེད། ཡིན་ན་ཡང་སྲིད་གསུམ་གྱི་ནོར་གྱིས་སྲིད་གསུམ་ནོར་གྱིས་བཀང་ནས་ཕུལ་བ་ཡིན་ན་ཡང་དེ་གི་མི་ཉམས་ཡིན་དགོངས་པ་དངོས་དཔེ་དང་རྙེད་དཀའ་བ་འདི་འདྲས་ཅིག་ཁོ་བོའི་གི་རྙེད་སོང་། འདི་ཁོ་བོའི་གི་བསོད་ནམས་ཨེ་མ་མཚར། ཞེས་པ་འདི་ཡང་བདག་གི་མཁན་རིན་པོ་ཆེ་བློ་བཟང་སྦྱིན་པའི་ཞལ་སྔ་ནས་དང་། གཞན་ཡང་དོན་གཉེར་གྱི་དུ་མས་ནན་གྱིས་བསྐུལ་བ་ལ་བརྟེན་ནས་བཀའ་བཅུ་པའི་མིང་ཅན་རཏྣ་ཨ་ཏ་སིདྡྷི་ཡིས་བགྱིས་པའོ། ཅེས་ནས་ད་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་བརྩམས་པའི་སུམ་ཅུ་པའི་འགྲེལ་པ་ཀུན་བཟང་དགོངས་རྒྱན་དེ་ད་མདོར་བསྡུས་ཤིག་འོ་དེ་འདྲས་ཅིག་ཚར་བ་རེད། ད་ང་ཚོ་དུས་ཚོད་མང་པོ་མེད་རེད་མ་གཏོགས་དེ་གའི་དེ་ལ་ཚིག་འགྲེལ་ཞིག་ཞུ་ཐུབ་ན་དཔེ་འོས་ཟེར་བ། འོ་ཡ་དེ་གི་ཐོག་ནས་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་བརྩམས་པའི་སུམ་ཅུ་པའི་འགྲེལ་པ་ཀུན་བཟང་དགོངས་རྒྱན་དེ་ཞུས་ཚར་བ་བྱས། ད་ང་ཚོ་སྡོམ་འདྲ་བོ་ཅིག་ཕལ་ཆེར་རྒྱག་ཐུབ་ཀྱི་རེད་འདྲ་བསམ་འདུག་དེ་འདྲ་ཡིན་ཙང་ཐེངས་རྗེས་མ་འདྲ་བོ་ཅིག་ལ་ཡ། ངས་ནི་གཞུང་ཀློག་མི་དགོས་པ་བྱས་ནས་རོ། ད་མགོ་ནས་མར་ལ་ཨ་ནི་སྐར་མ་50ཞིག་གི་ནང་ལོགས་ལ་ད། ད་འདི་གའི་དེ་ངས་སྤྲེལ་སྤྲེལ་མང་པོ་ཞེ་པོ་བཏང་དགོས་བྱུང་སོང་། འདོད་ཚུལ་མི་འདྲ་བ་བཤད། ད་འདོད་ཚུལ་ཕྱེ་ནས་བཤད་མི་དགོས་པ་བྱས་ནས་སྐར་མ་50གི་ནང་ལོགས་རྡོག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 ་ཚིག་འགྲེལ་རྡོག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 ་རྒྱག་ནས་ཕ་གིར་རྒྱག་བཞག་པ་ཡིན་ན་ཕ་གིར་ཕལ་ཆེར་ཆ་ཚང་འདྲ་ཅིག་ཚུར་སྤུངས་ཐུབ་ཡ་རེ་བ་བྱེད་ཀྱི་རོ། འོ་ལགས་སོ། དེ་འདྲའི་ཞིག་གི་འབྲེལ་བ་བྱེད་ཡིན། ཐུགས་རྗེ་ཆེ།